སོ། མ་གྱུར་འགྲོ་བ་རྣམས་ཀྱི་མཐའ་དང་མཉམ་པའི་སེམས་ཅན་ཐམས་ཅད་རྣམ་མཁྱེན་བླ་ན་མེད་པ་ཡང་དག་པར་རྫོགས་པའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ལ་ཅི་ནས་ཀྱང་འགོད་པར་བྱ། དེའི་དོན་དུ་ཆོས་ཟབ་མོ་འདི་ཉིད་གསན་ནས་ཀྱང་ཉམས་སུ་བླང་བར་བགྱིའོ་སྙམ་པའི་ཐུགས་བསྐྱེད་པ་དང་བཅས་ཏེ་གསན་འཚལ། གང་གསན་པར་བྱ་བའི་ཆོས་ཀྱི་རིམ་པ་ནི། ཟབ་གསང་མཁའ་འགྲོ་སྙིང་ཐིག་གི་སྔོན་འགྲོའི་ཁྲིད་རིམ་ཐར་ལམ་སྣང་སྒྲོན་ཞེས་བྱ་བ་འདི་ཉིད་འཆད་པར་བྱེད་པ་ལ། ཐོག་མར་དགེ་བ་ཀླད་ཀྱི་དོན། བར་དུ་དགེ་བ་གཞུང་གི་དོན། ཐ་མར་དགེ་བ་མཇུག་གི་དོན་དང་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ཐོག་མར་དགེ་བ་ཀླད་ཀྱི་དོན། འཁོར་དུ་ཞུ་དྲུག་སྟེ། བར་དུ་དགེ་བ་གཞུང་གི་དོན། བར་དུ་དགེ་བ་གཞུང་གི་དོན་ལ་གང་ཞིག་གསན་པར་བྱ་བའི་གི་གདམས་པ་འདི་ལ། སྤྱི་དོན་རྣམ་པ་གཉིས་ཀྱི་སྒོ་ནས་སྟོན་ཏེ། ལམ་གྱི་རྩ་བ་བཤེས་གཉེན་བསྟེན་པའི་ཚུལ་དང་། དེ་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུ་དྲུག་སྟེ། ས་བཅད་གཉིས་པ། ས་བཅད་གཉིས་པ་དེ་ནས་ལམ་ལ་ཇི་ལྟར་འཇུག་པའི་རིམ་པ་ལ་གཉིས། རྒྱུད་སྣོད་རུང་དུ་བྱེད་པ་ཐུན་བཞིའི་སྔོན་འགྲོ་དང་། རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་དང་། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་གོང་དུ་ཞུ་དྲུག་སྟེ། ས་བཅད་གཉིས་པ། ས་བཅད་གཉིས་པ་ལ་རིམ་གཉིས་ཀྱི་རྣལ་འབྱོར་བྱེ་བྲག་སྒོས་ཀྱི་སྔོན་འགྲོ་ལ། ཐུན་མོང་བློ་ལྡོག་རྣམ་པ་བཞིའི་རྒྱུད་ཀྱི་ཞིང་ས་སྦྱོང་བ་དང་། ཐུན་མིན་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ་དང་། ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། ས་བཅད་དང་པོ་ཐུན་མོང་བློ་ལྡོག་རྣམ་པ་བཞིའི་རྒྱུད་ཀྱི་ཞིང་ས་སྦྱོང་བ་གོང་དུ་ཞུ་དྲུག་ནས། ཐུན་མིན་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ། ད་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ་དེ་ལ། དེ་ནས་གཉིས་པ། ཐུན་མོང་མ་ཡིན་པ་ཁྱད་པར་གྱི་སྔོན་འགྲོ་ཟབ་ལམ་འཁྲུལ་ངེས་ཀྱི་ས་བོན་འདེབས་པ་ལ་ལྔ་སྟེ། ལམ་གྱི་འཇུག་སྒོ་སྐྱབས་སུ་འགྲོ་བ། ལམ་གྱི་རྩ་བ་སེམས་བསྐྱེད་པ། ལམ་གྱི་འགལ་རྐྱེན་སྡིག་སྒྲིབ་སྦྱོང་བ། ལམ་གྱི་མཐུན་རྐྱེན་ཚོགས་བསགས་པ། ལམ་གྱི་སྙིང་པོ་བླ་མའི་རྣལ་འབྱོར་བསྒོམ་པ་དང་། ས་བཅད་རྣམ་པ་ལྔར་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ། ཡ་ད་ལམ་གྱི་དེ་ནས་འཇུག་སྒོ་སྐྱབས་སུ་འགྲོ་བ་ཞིག་གོང་དུ་ཕྱིན་ནས། ལམ་གྱི་རྩ་བ་སེམས་བསྐྱེད་པ་ཟེར་མཁན། ད་གཉིས་པ་དེ་སེམས་བསྐྱེད་ལ་སླེབས་བསྡད་ཡོད་རེད། དེ་གཉིས་པ་སེམས་བསྐྱེད་ལ། གཉིས་པ་ལམ་ཐམས་ཅད་ཀྱི་རྩ་བར་གྱུར་པ་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པ་ཚུལ་ལའང་གཉིས་ཟེར། སྤྱིའི་གོ་དོན་དང་སྐབས་ཀྱི་དེ་ནི་སྒོམ་དོན་བཤད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་ལས། དེ་རིང་གི་གནས་སྐབས་སུ་སྤྱིའི་གོ་དོན་སྐབས་སུ་རེད། སྤྱིའི་གོ་དོན་སྐབས་སུ་ལ་དང་པོ་ལ་ཡང་དེ་ནི་བདུན། སེམས་བསྐྱེད་པའི་གི་ངོ་བོ། རྣམ་གྲངས་དབྱེ་བ། དམིགས་པའི་གི་ཁྱད་པར། སེམས་བསྐྱེད་པའི་གི་ཚུལ། བླང་བའི་ཆོ་ག། བསླབ་བྱ་བསྟན་པ་དང་། ཕན་ཡོན་བཤད་པ་ས་བཅད་རྣམ་པ་བདུན་དུ་བཞུགས་པ་རེད། དེ་རིང་གི་གནས་སྐབས་སུ་ས་བཅད་ལྔ་ཡན་ཆད་གོང་དུ་ཞུས་གྲུབ་སྟེ། ད་དྲུག་པ་དེ་རིང་བསླབ་བྱ་བསྟན་པ་ཟེར་མཁན་དེ་རུ་ཡིན་ས་རེད། དྲུག་པ་བསླབ་བྱ་བསྟན་པ་དེ་ལ་ཡང་དེ་ནི་ནང་གསེས་ཀྱི་ས་བཅད་རྣམ་པ་གཉིས་སུ་བཞུགས་པ་རེད། བསླབ་བྱ་དངོས་དང་ཉམས་པའི་རྐྱེན་བཤད་པ་ས་བཅད་རྣམ་པ་གཉིས་སུ་བཞུགས་པ་རེད། བསླབ་བྱ་དངོས་བཤད་པ་རེད། ས་བཅད་དངོས་བཤད་པ་དེ་ལ་ཡང་དེ་ནི་ནང་གསེས་ཀྱི་ས་བཅད་གཉིས་སུ་བཞུགས། སྨོན་པའི་གི་བསླབ་བྱ་དང་འཇུག་པའི་གི་སེམས་བསྐྱེད་ཀྱི་བསླབ་བྱ་རྣམ་པ་གཉིས་སུ་བཞུགས་པ་ལ། སྨོན་པའི་སེམས་བསྐྱེད་ཀྱི་བསླབ་བྱ་གོང་དུ་ཞུ་གྲུབ་ནས། གཉིས་པ་འཇུག་པའི་གི་དེ་ནི་སེམས་བསྐྱེད་ཀྱི་བསླབ་བྱ་བཤད་པ་ཟེར། ད་དུར་ད་ས་བཅད་རིང་པོ་ཞེ་པོ་ཅིག་འགྲོ་བསྡད་ཀྱི་འདྲ། དེ་ཡིན་དུས་གང་ལ་འཇུག་པའི་བསླབ་བྱ་བཤད་པ་རེད་འདུག་ད་དེ་རིང་གི་གནས་སྐབས་ན། ཡ། སྤྱིར་གོ་ཐང་། གསུམ་བཞི། བཞི། ད་ཐབས་ཀྱི་དྲུག་སོང་། ཡ། ཅི་རེད་ད། ཨ་ལེ། དེ་རེད། ང་ཡ་ད་འཇུག་པའི་བསླབ་བྱ་བཤད་པའི་སྐབས་ནས་རེད་དོ། འཇུག་པའི་བསླབ་བྱ་བཤད་པའི་སྐབས་ནས། འཇུག་པའི་བསླབ་བྱ་རེད། འཇུག་པའི་བསླབ་བྱ་ལ་ཡང་དེ་ནས་རང་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པ་དང་། དེ་གཉིས་ཀྱི་ཉམས་ལེན་གྱི་སྙིང་པོར་དྲིལ་ཏེ་བློ་སྦྱོང་བའི་གི་ཚུལ་བཤད་པ་དང་། ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ། དེ་རིང་གི་གནས་སྐབས་སུ། དེ་གཞན་སྨིན་པར་བྱེད་བསྡུ་བའི་དངོས་པོ་རེད། ཡ། ད་དེར་གཞན་སྨིན་པར་བྱེད་པ་ད་བསྡུ་བའི་དངོས་པོ་བཞི་ལ་རེད་འདུག་ད་དེ་རིང་གི་གནས་སྐབས་སུ། བསླབ་པ། སྨིན་པར་བྱེད་པ་དང་གཞན་སྨིན་པར་བྱེད་པ་ཏག་ཏག་རེད། ཡ། ད་ས་བཅད་དེ། ད་དེ་རིང་གཉིས་པ་འཇུག་པའི་གི་བསླབ་བྱ་ལ་གསུམ། རང་སྨིན་པར་བྱེད་པ་ཕར་ཕྱིན་དྲུག་ལ་བསླབ་པ་དང་། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོར་བྱེད་པ་དང་། དེ་གཉིས་ཀྱི་དེ་ནས་ཉམས་ལེན་སྙིང་པོར་དྲིལ་བ་ས་བཅད་རྣམ་པ་གསུམ་དུ་བཞུགས་པ་ལས། ད་དེ་རིང་གི་གནས་སྐབས་སུ། ཨོ་ཡ། དེ་ནས་གཞན་སྨིན་པར་བྱེད་པ་བསྡུ་བའི་གི་དངོས་པོ་བཞི་ཟེར་མཁན་དེ། གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ཟེར་མཁན་དེའི་སྐབས་ཐོག་སླེབས་ཏེ་འདུག་ད་དེ། ཡ། ད་དེ་རེད་འདུག་དེ་འདི་གང་ལ་ད་བྱང་ཆུབ་ཀྱི་སེམས། ད་ང་ཚོ་འདས་བཤད་རྒྱུ་དེ་གང་ཟེར་རེད་ཟེར་ན། བྱང་ཆུབ་སེམས་ཀྱི་ད་གའི་ལམ་ཐམས་ཅད་ཀྱི་འཇུག་སྒོ་སྐྱབས་སུ་འགྲོ་བ། ལམ་ཐམས་ཅད་ཀྱི་སྙིང་པོ་དེ་ནི་བྱང་ཆུབ་ཀྱི་སེམས་ཟེར། ད་འདི་ལམ་ལམ་ལམ་ཟེར་རྒྱུ་དེ་ཅི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་ཀྱི་ལམ་ཟེར་བ་རེད། འོ་ཡ། དེ་སྲིད་ཞི་གཉིས་ལས་མི་འདའ་བའི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་བྱེད་དེ་ལ། དེ་ནི་ང་རང་ཚོ་གི་ཡིན་ན། འོ་ཡ། དེ་ནི་སྐྱབས་འགྲོ་སེམས་བསྐྱེད། དེ་ནི་སྡིག་སྒྲིབ་སྦྱོང་བ་རྡོ་རྗེ་སེམས་དཔའ་དང་། དེ་ནང་བཞིན་གྱི་དེ་ནི་ཚོགས་བསགས་པ་མཎྜལ། འོ་ཡ། དེ་རྒྱུད་ལ་བྱིན་རླབས་འཇུག་པར་བྱེད་པ་བླ་མའི་རྣལ་འབྱོར་དང་ལྔ་ཡོད་པ། ད་འདི་ལམ་དེ་གི་དེ་འབྲས་བུ་གང་ཐོབ། དཔེར་ན་ལམ་ཁ་ཅིག་ལ་ང་ཚོ་འགྲོ་བསྡད་ཀྱི་ཡིན་ན། ལམ་ཁ་དེ་ལ་འགྲོ་ན་དེ་སླེབས་ས་ག་བ་སླེབས་ཀྱི་རེད་ཟེར་ན། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་སླེབས་དགོས་རེད། འོ་ཡ། དེ་ཡིན་དུས་གང་ད་ལམ་འདི་ནང་ནས་ཡང་། དེ་ནི་རྩ་ཆེ་ཤོས་དེ་གང་རེད་ཟེར་བ་ཅིན་དེ་ནི་བྱང་ཆུབ་ཀྱི་སེམས་དེ་རེད། བྱང་ཆུབ་ཀྱི་སེམས་དེ་མེད་པ་ཅིན་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐབས་རྩ་བ་ཉིད་ནས་ཡོད་མ་རེད། ལམ་གཅིག་བྱས་སོང་ན་ཉན་ཐོས་རང་རྒྱལ་གྱི་ལམ་ལ་མར་ལྷུང་འགྲོ་གི་འདྲ་ཅིག་རེད་མ་གཏོགས་གི། དེ་ནི་ཡང་དག་པའི་ལམ་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་ཤིན་ཏུ་ཡང་གལ་ཆེ་བ་ཡིན་ཏེ། ལམ་ཐམས་ཅད་ཀྱི་སྙིང་པོ་ཟེར་བའི་བརྗོད་དགོས་རྒྱུ་དེ་དེ་འདྲ་ཞིག་རེད། དེ་ཡིན་དུས་གང་ལ་ད་སེམས་བསྐྱེད་བསྐྱེད་པ་མི་གཙོ་སྐྱེ་བ་གཙོ་བོ་ཟེར། ད་བྱང་ཆུབ་ཀྱི་སེམས་བྱང་ཆུབ་སེམས་ཁ་ནས་མ་ཎི་བགྲང་བགྲང་བགྲང་བསྡད་ན་ཡང་། རྒྱུད་ལ་བྱང་ཆུབ་ཀྱི་སེམས་དེ་མ་སྐྱེས་ན་ནི་དེ་ནི་ཕན་ཐབས་ག་གེ་ཡོད་མ་རེད། དེ་ཡིན་དུས་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རང་གི་རྒྱུད་ལ་སྐྱེ་དགོས་ཡོད་རེད། དེ་ཡིན་དུས་གང་སངས་རྒྱས་རྣམས་ཀྱིས་ཡང་དེ་ནི་སེམས་ཅན་གྱི་དོན་རྒྱ་ཆེན་པོ་འདི་ལྟ་བུ་ཅིག་མཛད་རྒྱུ་དེ། དེ་ནི་དེ་ཡང་དུས་རིང་པོ་དེ་ནི་བསྐལ་པ་གྲངས་མེད་མང་པོ་གི་བར་དུ་སེམས་ཅན་གྱི་དོན་མཛད་རྒྱུ་དེ། འོ་ཡ། ད་དེ་གི་རྒྱུ་དེ་གང་རེད་ཟེར་བ་ན། བྱང་ཆུབ་ཀྱི་སེམས་རིན་པོ་ཆེ་དེ་རྒྱུད་ལ་ཡོད་དུས་གང་ལ། འཕགས་མཆོག་སྤྱན་རས་གཟིགས་ལྟ་བུ། སྤྱན་རས་གཟིགས་ཡིན་ན་འཁོར་བ་མ་སྟོངས་ཀྱི་བར་དུ་སངས་རྒྱས་ཀྱི་མེད་ཟེར་ནས། དེ་ནི་ཀར་པར་ང་རང་ཚོ་ཡིན་ན་དེ་ནི་ཀར་སྤྱན་རས་གཟིགས་སྤྱན་གྱི་རེ་བ་མི་ཚུགས་པར་དེ་ནི་གཟིགས་བསྡད་པ། དེ་ནི་སྤྲུལ་པ་གཅིག་ཡང་མེད་ལ། ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་ཟེར་མཁན་དེ་འདྲ་གི་མང་པོ་གི་སྤྲུལ་པ་བརྒྱ་ཕྲག་སྟོང་ཕྲག་མང་པོ་སྐྱེ་དགོས་པའི་རྒྱུ་མཚན་ཡང་ཅི་རེད་ཟེར་བ་ཅིན། རྩ་བ་དེ་བྱང་ཆུབ་ཀྱི་སེམས་ལ་ཐུག་ནས། སེམས་ཅན་ཐམས་ཅད་ཁམས་གསུམ་འཁོར་བའི་གི་སྡུག་བསྔལ་ལ་མནར་བསྡད་པ་ཤ་ཚ་སྙིང་རྗེ་དེ་ཚོ་ཐམས་ཅད་ངས་ཡར་དེ་ནས་ཁམས་གསུམ་འཁོར་བ་ལས་ཐར་དགོས་འདུག་ཟེར། ད་དེ་ཐར་བར་བྱེད་པ་ལ་དེ་ནི་སྤྲུལ་པ་གཅིག་གིས་མི་འཇོན་གཉིས་མི་གཏོང་། དེ་ནི་ཀར་དེ་དུས་རྒྱལ་པོ་གི་སྟོང་གི་དེ་ནི་ཀར་པར་ཕྱག་སྟོང་འཁོར་ལོས་སྒྱུར་བའི་རྒྱལ་པོ་སྟོང་ཕྲག་གི་དེ་ནི་སྤྲུལ་པ་སྐྱེ་བ་དང་། སྤྱན་སྟོང་བསྐལ་པ་བཟང་པོ་སངས་རྒྱས་སྟོང་གི་དེ་ནི་སྤྲུལ་པ་སྐྱེས་ནས་སེམས་ཅན་གྱི་དོན་བྱེད་རྒྱུ་གི་རྩ་བ་དེ་གང་རེད་ཟེར་བ་ཅིན། དེ་ནི་བྱང་ཆུབ་ཀྱི་སེམས་དེ་ལ་བརྟེན་ནས་བྱུང་གི་ཡོད་རེད། དེ་ཡིན་དུས་གང་ལ་ད་བྱང་ཆུབ་སེམས་ཟེར་མཁན་དེ་མེད་པའི་ཕན་ཆོད་དེ། དེ་ནི་ང་རང་ཚོ་ཆོས་ཀྱི་དེ་ནི་གི་རྩ་བ་དེ་རུལ་འགྲོ་གི་འདྲ་པོ་ཆགས་འགྲོ་རེད། དེ་ང་རང་ཚོ་ཁ་པར་གཅིག་ལག་པ་ལ་མ་ཎི་ཡི་དྲངས་ན་ཡང་། ཨོཾ་མ་ཎི་པདྨེ་ཧཱུྃ། ཁོ་ཡག་པོ་ཅིག་མ་ཡོང་ཤོག་ཁོ་ཟ་རྒྱབ་ཤོག་ཁོ་ཁ་ཡག་ཅིག་སྨོན་ལམ་དེ་འདྲ་རྒྱབ་དེ་དུས་གང་དེ་ང་ཚོ་གི་ཅི་ཅི་ག་དེ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་རྒྱུ་ད་ཕར་ཞོག་ཞོག་སྟེ། འོ་ཡ། དེ་ནི་གར་མངོན་མཐོ་ལྷ་མི་གི་གོ་འཕང་ཙམ་ཡང་སྒྲུབ་མི་ཐུབ་པའི་དེ་བྱང་ཆུབ་ཀྱི་སེམས་མེད་པའི་རྒྱུ་མཚན་རེད། དེ་ཡིན་དུས་ཀྱི་བླ་མ་ཚོ་གི་འགྲོ་དོན་བྱེད་ཅེས་དང་། སངས་རྒྱས་ཐམས་ཅད་ཀྱི་འཕྲིན་ལས་རྒྱ་ཆེ་ཆུང་ལ་གཙོ་བོ་བྱང་ཆུབ་སེམས་ལ་རག་ལས་བསྡད་པ་ཡིན་དུས། སྤྱན་རས་གཟིགས་དེ་དཔེ་མི་གི་དེ་ནི་འཕྲིན་ལས་རྒྱ་ཆེན་པོ་འོ་དེ་འདྲ་ཡོང་རྒྱུ་དང་། གུ་རུ་རིན་པོ་ཆེ་སོགས་དཔེ་མི་གི་དེ་ནི་འཕྲིན་ལས་རྒྱ་ཆེན་པོ་ཡོང་རྒྱུ་དེ་གཙོ་བོ་བྱང་ཆུབ་ཀྱི་སེམས་དང་། དེ་ནི་རང་གི་དང་པོ་དེ་ནི་སློབ་པ་ལམ་གྱི་གནས་སྐབས་སུ་ཐུགས་བསྐྱེད་སྟངས་ལ་སོགས་པའི་སྒོ་ནས། ཁྱད་པར་གྱི་སྒོ་ནས་དེ་ལྟ་བུའི་གི་དེ་འཕྲིན་ལས་རྒྱ་ཆེ་ཆུང་དང་མཛད་པ་རྒྱ་ཆེ་ཆུང་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ། ད་འདི་རུ་ཡང་དེ་གཉིས་པ་གཞན་སྨིན་པར་བྱེད་པ་བསྡུ་བའི་དངོས་པོ་བཞི་ལ་བསླབ་པའི་ཚུལ་ནི་ཟེར་ལབ། ད་ལྟ་དེ་རིང་འདིར་བསྡུ་བའི་དངོས་པོ་བཞི་ལ་བསླབ་རྒྱུ་དེ་གཙོ་བོ་སྙིང་རྗེ་ཀུན་ཏུ་བསླང་བའི་སྒོ་ནས། དེ་ནི་གར་བསྡུ་བའི་དངོས་པོ་བཞི། སྦྱིན་དང་སྙན་པར་སྨྲ་བ་དང་། དོན་སྤྱོད་དོན་ལྡན་བསྡུ་དངོས་བཞི་ཟེར། ད་ང་རང་བསྡུ་བའི་དངོས་པོ་བཞི་དེ་དེ་རེད། སྦྱིན་དང་སྙན་པར་སྨྲ་བ་དང་། དོན་སྤྱོད་པ་དང་དོན་མཐུན་པ་ཟེར་ཡོང་དུས་གང་ལ། དེ་ཚོ་ཐམས་ཅད་ཡང་སེམས་ཅན་གྱི་དོན་དེ་ང་རང་ཚོ་ནང་བཞིན་ཅིག་སྐད་གྲགས་རང་སྐད་གྲགས་ཆེན་པོ་འོང་རྒྱུ་དང་། དེ་ལ་ཁྱབ་བསྒྲགས་བྱས། དེ་ནི་མི་མང་པོ་འདུས་པ་དེ་འདྲ་བཟོས། ཨོ་ཡ། དེ་འདྲ་འདྲ་བོ་དེ་འདྲ་མ་རེད། རྩ་ནས་ཕ་རོལ་གྱི་མི་དེ་སྨིན་དགོས་ཡོད་རེད། དེ་འདི་གང་ལ་སྨིན་པར་བྱ་བ་ལ། དེ་ནི་བསྡུ་བའི་དངོས་པོ་བཞི་དེ་དགོས་པ། ད་དེ་རིང་དེ་སངས་རྒྱས་ཀྱི་ང་རང་ཚོ་ལོ་ཆེན་དྷརྨ་ཤྲཱི་གི་དེ་ནི་ང་རང་ཚོ་འདི་ནང་ལ་མདོ་གསུམ་དཔག་བསམ་ཉེ་བ་ནང་ལ་སངས་རྒྱས་ཀྱི་མཛད་པ་ཐམས་ཅད་ནང་ནས་ད་ཚུར་དྲག་ཤོས་དེ་གང་ཡིན་ཟེར་ན། ཨོ་ཡ། དེ་ནི་གར་པ་ང་རང་ཚོ་ཡིན་ན་དེ་ནི་སེམས་ཅན་སྨིན་པར་བྱེད་པའི་ཆོས་གསུང་རྒྱུ་དེ་རེད་གསུངས། ད་དེ་ས་བཅད་ནང་བཞག་དུས་གང་ལ་ཡང་དེ་ནི། ཨོ་ཡ། དེ་ནི་ང་རང་ཚོ་ཡང་ཉེས་སྤྱོད་འདོན་པ། དགེ་བ་ཅིག་སེམས་ཅན་དོན་བྱེད་ཀྱི་ཟེར་ཡོད་པ། དེ་ནི་དགེ་བ་ཆོས་སྡུད་ཀྱི་སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་ཟེར། སེམས་ཅན་དོན་བྱེད་ཀྱི་ཚུལ་ཁྲིམས་དེ་གཙོ་བོ་དེ་གང་རེད་ཟེར་བ་ཅིན། དངོས་བསྟན་བསྡུ་བའི་དངོས་པོ་བཞིའི་སྒོ་ནས་དེ་འདྲ་བྱས་ནས། དེ་ནི་ལོ་ཆེན་གྱིས་དེ་འདྲ་བྱས་ནས་འགྲེལ་གནང་བཞག་འདུག་འོ་ད་དེ་ཡིན་དུས་མཛད་པ་ཐམས་ཅད་ནས་དྲག་ཤོས་དེ་ཆོས་གསུང་རྒྱུ་དེ་རེད། ཆོས་གསུངས་ན་ཡང་ང་ཚོ་ནང་བཞིན་གྱི་ཆོས། ཆོས་གསུངས་ནས་ཅི་ཅི་གི་དེ་ནས་གར་པ་ང་རང་ཚོ་ན་ཨོ་ཡ་དེ་ནས་རྐུབ་མདུན་ལ་དེ་ནས་རྒྱུག་པ་རྒྱག་གི་ནས་ཐལ་འཚུབ་ཏིང་ཏིང་མ་གཏོགས་ཅི་ཅི་གི་མེད། དེ་འདྲ་མ་ཡིན་པ། དངོས་གནས་ཀྱི་དེ་ཁོང་རང་རྣམ་པ་ཚོ་གི་དེ་ནས་ག་ལ་བ་ལམ་གྱི་གནས་སྐབས་སུ་དངོས་གནས་སྤྱན་དང་ལུས་དང་སྲོག་དང་དེ་འདྲ་གི་སྦྱིན་པ་བཏང་བ་ཡང་བརྒྱ་ཕྲག་སྟོང་ཕྲག་མང་པོ། ཨོ་ཡ་དེ་འདྲ་གི་དེ་ནས་ལམ་དེ་ནས་ད་ལྟ་ཡང་དེ་ནས་ག་རེ་སེམས་ཅན་ལ་སློབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའ་རེ་རེ་གིས་ཡང་དེ་སེམས་ཅན་གྱི་དོན་བསམ་གྱིས་མི་ཁྱབ་པ་གནང་རྒྱུ་དེ་ཚོ་ད་ལོ་རྒྱུས་མང་པོ་ཡོད་རེད། ད་ལོ་རྒྱུས་མང་པོ་བཤད་ན་ནི་དུས་རྒྱུན་དུས་ཚོད་ཚད་ཆེ་བོ་ཆེ་བོ་མེད་དེ་གི་འདྲ་བོ་ཅིག་རེད། དེ་མ་ཤེས་ན་ནི་ཡང་ཁྱེད་ཚོ་ལ་ཡང་གོ་བརྡ་མི་འཕྲོད་འཕྲོད་འདྲ་ཅིག་རེད། དེ་ནི་མངོན་པ། ད་ངས་དེ་བྱང་ཆུབ་སེམས་དཔའ་མིང་འདི་བརྗེད་སོང་ད། ཨོ་ཡ་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་སེམས་ཅན་གྱི་དོན་བྱེད་སྟངས་གཅིག་དང་ད་འདི་ཕལ་ཆེར་འཕགས་མཆོག་སྤྱན་རས་གཟིགས་དང་དེ་འདྲ་གི་རྣམ་སྤྲུལ་ཡིན་གྱི་རེད། དེ་ཡིན་དུས་གང་ལ་ང་རང་ཚོ་ད་ཀུན་བཟང་བླ་མའི་ཞལ་ལུང་ལ་ཡིན་ནམ་ད་དེ་གཅིག་གཞན་གཅིག་དྲན་ཡིན་དྲན་གྱི་མི་འདྲ། ཨོ་ཡ་དེ་ཡིན་དུས་གང་ལ་ད་དེ་ནང་ལ་དེ་ཅི་གསུངས་འདུག་ཟེར་ན་སེམས་ཅན་གཅིག་གི་དོན་བྱེད་པར་བྱེད་ཟེར། ད་སེམས་ཅན་བརྒྱ་ཕྲག་སྟོང་ཕྲག་དེ་ནང་བཞིན་གྱི་གྲངས་ལས་འདས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ལ། བྱང་ཆུབ་སེམས་དཔའ་རྣམས་ཀྱིས་ཀྱི་དོན་བྱེད་ཀྱི་ཡོད། ནམ་མཁའ་གར་ཁྱབ་སེམས་ཀྱིས་ཁྱབ། སེམས་ཅན་གར་ཁྱབ་ལས་དང་ཉོན་མོངས་པས། ལས་དང་ཉོན་མོངས་པས་གར་ཁྱབ་སྡུག་བསྔལ་གྱིས། སྡུག་བསྔལ་གྱིས་ཁྱབ་པའི་སེམས་ཅན་ཐམས་ཅད་ཕ་མ་མ་བྱས་པ་ནི་གཅིག་ཀྱང་མེད་ཟེར་བ་རེད། དེ་ཡིན་དུས་གང་ལ་སེམས་ཅན་རྒྱ་ཆེན་པོ་དེ་འདྲ་ཅིག་ན་སེམས་ཅན་རེ་རེ་རྒྱ་ཆེན་པོ་ཅིག་ལ་ང་ཚོ་ནང་བཞིན་སྟོང་གི་ཧ་བོ་ཅིག་བཤད་དེ་མ་གཏོགས་སེམས་ཅན་རེ་རེ་གི་དོན་གྱི་སེམས་ཅན་རེ་རེ་གི་དོན་དུ་སངས་རྒྱས་ཀྱི་དེ་ནི་སྤྲུལ་བ་དང་སངས་རྒྱས་ཀྱི་དེ་ནི་མཛད་པ་བསམ་གྱིས་མི་ཁྱབ་པ་ཡིན་པ་ད་དེ་འདྲ་བཤད་དུས་གང་ལ་སྔོན་མ། དེ་ནས་མི་གཅིག་གི་སྐྱེ་དམན་ཅིག་ཡོད་རེད་ཟེར། དེ་སྐྱེ་དམན་དེ་ལ་ཁྱོ་ག་ཅིག་ཡོད་རེད་ཟེར། དེ་ད་དཔེར་ན་མི་རེ་རེ་གི་དོན་བྱེད་སྟངས་ཤེས་དགོས་རེད། ད་སེམས་ནམ་མཁའ་དང་མཉམ་པའི་སེམས་ཅན་ཐམས་ཅད་ཀྱི་དོན་དེ་ནང་བཞིན་བྱེད་དགོས་རེད། དེ་ནང་བཞིན་བྱེད་པའི་རྒྱུ་མཚན་གྱིས་སྤྱན་རས་གཟིགས་ལ་ཕྱག་སྟོང་དང་སྤྱན་སྟོང་ལ་སོགས་པ་དགོས་པའི་རྒྱུ་མཚན་གཞན་ཕྱག་སྟོང་གཅིག་དང་སྤྱན་སྟོང་གཅིག་གང་ཞིག་དགོས་དགོས་རྒྱུ་བྱ་བ་མ་རེད་དེ། དེ་ལྟ་བུའི་གི་དེ་སེམས་ཅན་མང་པོ་ཅིག་ལ་དོན་བྱེད་པར་བྱེད་པ་ལ་དེ་ནས་བསྐོར་བར་དེ་ནང་བཞིན་གྱི་དེ་ནས་བསྐོར་ཕྱག་སྟོང་སྤྱན་སྟོང་ལ་སོགས་པའི་གི་བྱས་ནས་སེམས་ཅན་གྱི་དོན་བྱེད་དགོས་རེད། བྱང་ཆུབ་སེམས་དཔའི་གི་ད་རང་གཟུགས་དེ་འཕགས་མཆོག་སྤྱན་རས་གཟིགས་རེད་བ། ཨོ་ཡ་དེ་དེ་ཡིན་དུས་ད་སྤྱན་རས་གཟིགས་གཅིག་པུ་ཟེར་རྒྱུ་མ་རེད། སངས་རྒྱས་ཐམས་ཅད་དེ་བྱང་ཆུབ་སེམས་ཀྱི་རྩ་བ་བྱང་ཆུབ་ཀྱི་སེམས་སྒོ་ནས་ཡོང་གི་ཡོད་རེད། དེ་ཡིན་དུས་གང་ལ་དེ་ནི་སེམས་ཅན་གཅིག་གི་དོན་བྱེད་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་དོན་བྱེད་སྟངས་དང་སྔོན་མ་དེ་ནི་སྔོན་དེ་ནི་བུ་མོ་སྐྱེ་དམན་ཅིག་ཡོད་རེད་ཟེར། དེ་སྐྱེ་དམན་དེ་ལ་ཁྱོ་ག་ཅིག་ཡོད་རེད་ཟེར། དེ་ཁྱོ་ག་དེ་ཤི་སོང་ཟེར། ད་ལོ་ཆུང་ཙག་ཅིག་ལ་དེ་ཤི་སོང་། དེ་སྐྱེ་དམན་དེ་དཔེ་ཁྱོ་ག་ལ་ཆགས་ནས་ཁྱོ་ག་ལ་དཔེ་མིག་གིས་ཆགས་ནས་དེ་ཁྱོ་ག་དེ་ཤི་ནས་རོ་གཡུག་མ་ཕོད་ནས། དེ་ནས་རོ་དེ་གཡུག་རྩ་ནས་མ་ཕོད་ནས་དེ་གི་རོ་དེ་ཉར་གཅིག་ཉར་དེ་ནས་དཔེ་བར་སྐབས་གཅིག་ནས་ཁྱོ་ག་གི་རོ་ཐམས་ཅད་རུལ་དྲི་མ་ཁ་དེ་འདྲ་བྱུང་སོང་ན་ད་རུང་རྒྱབ་ཁུར་དེ་ཁྱོ་ག་སྐྱེ་དམན་དེ་ཁྱོ་ག་གི་རོ་དེ་དེ་ནས་ལོ་མང་པོ་ཅིག་དེ་འདྲ་ཁུར་ནས་འགྲོ་དེ་རེད་ཟེར། དེ་ནས་བར་སྐབས་ཅིག་ནས་དེ་ནས་ཤ་ཐམས་ཅད་ཟགས་ཏེ་མི་ཐམས་ཅད་ཀྱི་ནང་ལ་ད་ཅིག་མོ་དེ་ནས་དེ་འདྲ་གི་དེ་དྲི་མ་ཁ་ཅིག་དེ་སྐྱེ་དམན་དེ་བར་སྐབས་ཅིག་ནས་ཐམས་ཅད་སྐྱུག་བྲོ་སྣང་བྱེད་ཀྱི་རེད་བ། དེ་རྩ་ནས་རང་གི་དེ་འདྲ་བྱས་ནས་དེ་ནས་འགྲོ་དེ་རེད་ཟེར། དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ག་ཚོད་ཁོ་ལ་ཅིག་ཆོས་སྤྲོད་བསྟན་ན་རྩ་ནས་རང་གི་ང་རང་ཚོ་ནས་འདི་བྱེད་མ་ཐུབ་ནས། ཨོ་ཡ་དེ་ཁོ་ད་དེ་གང་ཟེར་ཟེར་ན་མོ་གི་སྡུག་བསྔལ་དེ་སེལ་མ་ཐུབ་ནས། ཨོ་ཡ་དེ་སེལ་མ་ཐབས་ཤེས་རྩ་ནས་མེད། ད་ག་འདྲ་བྱས་ནས་དགའ་གི་རེད་ཟེར་དུས་གང་ལ་རྩ་ནས། མོ་ནི་དེ་ནས་དེ་སྐྱེ་ཁྱོ་ག་དེ་གི་རོ་དེ་ཁུར་གཅིག་ཁུར་ནས་འགྲོ་བསྡད་དུས་གང་ལ་དེ་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱིས་ད་མོ་དེ་ག་འདྲ་ཅིག་འདུལ་དགོས་འདུག་ཟེར་ཆོས་བཤད་ན་འདུལ་ཐུབ་དགོས་མ་རེད། ང་རང་ཟེར་ན་སྡུག་སྒོར་བྱས་ན་མོ་གི་འདུལ་ཐུབ་དགོས་མ་རེད། ག་རེ་བྱས་ན་ཡང་དེ་མོ་ད་ང་རང་ཟེར་ན་དེ་སྡུག་བསྔལ་ལས་ཐར་བ་ཅིག་དང་སྡུག་བསྔལ་ལས་དེ་ནས་གྲོལ་བ་ཅིག་བྱེད་མ་ཐུབ་པ་ཡིན་དུས་གང་ལ་དེ་ནས་ཉི་མ་གཅིག་ཅིག་བྱས་འོང་ཟེར་དུས་དེ་ནས་བྱང་ཆུབ་སེམས་དཔའ་གཅིག་གིས་དེ་ནས་རྒྱབ་ལ། ཨོ་ཡ་དེ་སྐྱེ་དམན་གྱི་རོ་ཅིག་ཁུར་དེ་ནས་འགྲོ་བསྡད་ཀྱི་འདུག་ཟེར། དེ་ནས་ཉི་མ་གཅིག་ཁོ་གཉིས་ཆ་ལ་ཉི་མ་གཅིག་མཉམ་སོང་། དེ་ཉི་མ་གཉིས་མཉམ་སོང་། དེ་མཉམ་ལ་དེ་འགྲོ་བསྡད་དུས་གང་ལ་དེ་མོ་གིས་ལབ་རེད་ཟེར། ད་ངས་འདི་ཁྱོ་ག་དེ་ཁྱོད་དཔེ་མི་གི་དེ་ནས་ཁྱོ་ག་དེ་ང་ལ་བརྩེ་བོ་གང་མང་བརྩེ་ཡིན། འདིའི་ཁྱོ་ག་དེ་དཔེ་མི་གི་ཡང་དེ་ནང་བཞིན་ཁྱོ་ག་ཡག་པོ་དམ་ཚིག་གཙང་མ་ང་ལ་བརྩེ་བ་བྱེད་མཁན་མེད་ལབ་རེད་ཟེར། བྱང་ཆུབ་སེམས་དཔའ་དེ་ཡང་དེ་ནང་བཞིན་ཅན་སྐྱེ་དམན་གྱི་རོ་ཅིག་ཁུར། ད་འདི་ངའི་སྐྱེ་དམན་དེ་གང་མང་བརྩེ་མ་འདྲ་བ་ཡིན་ཅི་དཔེ་མི་གི་ང་ལ་བརྩེ་བ་ཆེན་པོ་ངེད་གཉིས་དེ་ནི་དཔེ་ཅི་ཟེར་བ་རེད་ད། མོ་དང་བྲལ་ཐབས་རྩ་ནས་མེད་མཁན་དེ་འདྲ་གང་མང་ཙམ་ཡིན་ཟེར། དེ་ནི་མོ་གི་རོ་ཁུར་འགྲོ་དེ་རེད། ད་ཁོ་གཉིས་རོ་ཁུར་འགྲོ་དུས་གང་ད་སྐྱེ་དམན་དེ་གི་དཔེ་ད་ངའི་ཁྱོ་ག་དེ་ཡག་རབས་ཟེར་ལོ་རྒྱུས་བཤད་ནས་འགྲོ་བ་རེད། ད་བྱང་ཆུབ་སེམས་དཔའ་དེ་གི་ནི་དེ་ནི་དེ་གི་ནི་སྐྱེ་དམན་དེ་ཡག་རབས་ཟེར་དེ་ལོ་རྒྱུས་བཤད་ནས་དེ་ཁོ་གཉིས་དེ་འདྲ་དེ་ཉི་མ་གཉིས་གསུམ་ཅིག་དེ་ནི་ལམ་ཁ་ཅིག་འགྲོ་དེ་རེད། གཅིག་འགྲོ་དེ་དེ་གང་ད་ཐམས་ཅད་ཀྱི་མི་ཚོ་གི་ཁོ་གཉིས་ལྐུགས་པ་རེད་ཟེར། ད་ཁོ་རང་གཉིས་ཀྱི་ནི་ཨོ་ཡ་ད་ང་ཚོ་གཉིས་ལྐུགས་པ་མ་རེད། ཁོ་གཞན་དག་གི་ལྐུགས་པ་རེད། ང་ཚོ་འདི་འདྲ་ཁྱོ་ག་གི་རོ་ཅིག་གཡུག་ཕོད་རྒྱུ་ཅིག་ག་ནས་ཡོད་རེད། ང་ཟེར་ནས་སྐྱེ་དམན་དེ་གས་དེ་བསམ་དེ་ཕར་ཕྱོགས་དེ་བསམ་ནས་རེད། དེ་ལམ་ཁ་ཅིག་འགྲོ་གི་འགྲོ་གི་འགྲོ་གི་ཅིག་ལ་ཉི་མ་གཅིག་ཨོ་ཡ་དེ་ཆུ་ཆེན་པོ་ཅིག་ངོ་ལ་ད་ག་ཚོད་ལབ་ན་ཅིག་མོ་ཅིག་འདི་བྱེད་ཀྱི་ཡོད་ས་མ་རེད་བ། ཅི་ཟེར་ན་ཅིག་ང་རང་ཟེར་ན་ཅིག་གོ་བ་འདྲ་བོ་ཅིག་རྩ་ནས་འཕྲོད་ཀྱི་ཡོད་ས་མ་རེད། ད་སུ་གི་གདུལ་ཞིང་དེ་ལྟ་བུའི་གི་དེ་ནས་ཁ་ཤས་ལ་གདུལ་ཞིང་དཔེ་དཀའ་ལས་ཁག་པོ་དེ་འདྲ་ཡིན་ས་རེད། དེ་ནས་དངོས་སུ་དེ་ནས་ཕེབས། དེ་དེ་འདྲའི་ཅིག་བྱེད་དུས་གང་དེ་ཆུ་འགྲམ་ཅིག་སླེབས་དུས་གང་ལ་ཁོ་རང་གཉིས་ཀར་གི་རོ་གི་སྔས་མགོ་འགྲམ་དེ་ལ་དེ་སྐྱེ་དམན་གི་རོ་དེ་བཞག་བྱང་ཆུབ་སེམས་དཔའ་དེ་གི་དེ་ནི་ཁྱོ་ག་དེ་གི་དེ་ནི་གང་ཟེར་ཟེར་ན་དེ་སྐྱེ་དམན་དེ་གི་སྔས་མགོ་གི་མགོ་དེ་ལ་ཁྱོ་ག་དེ་གི་རོ་དེ་བཞག་དེ་ཁོ་གཉིས་མཉམ་དུ་ཉལ་བསྡད་པ་རེད་ཟེར། ད་ཆུ་ཕར་ཚ་ཚུར། དེ་ནས་བར་སྐབས་ཅིག་མཚན་ཆུ་ཚོད་ད་ཅིག་ནག་ཐིང་ཅིག་འོ་དེ་སྐབས་སུ་ཝའི་ རེད་ཟེར་སྐད་ཅིག་རྒྱབ་ར། བྱང་ཆུབ་སེམས་དཔའ་དེ་གིས་ཅི་རེད་ཅི་རེད་ཟེར་ན། ད་བུ་མོ་དེ་ཡར་སྐྱེ་དམན་ཡར་ཕྱི་བཞིན་ལ་ཟེར་དུས། ཨ་ཁྱོའི་སྐྱེ་དམན་དེ་ཁྱོ་ག་དེ་ཡག་པོ་ཞེ་པོ་ཅིག་ཡོད་ཟེར་དུས། ཁྱོའི་ཁྱོ་ག་དེ་ཡག་པོ་ཙང་རེད་ར། ངའི་སྐྱེ་དམན་ཁྲིད་འགྲོ་ཚར་འདུག་ལབ་རེད་ཟེར། ཁོའི་སྐྱེ་དམན་ཁྲིད་ཅིག་བྱང་ཆུབ་སེམས་དཔའ་དེ་མཚན་ལ་ཡར་ལངས། སྐྱེ་དམན་དེ་གི་རོ་དེ་དང་ཁོ་རང་གི་དེ་ཁྱོ་སྐྱེ་དམན་གྱི་རོ་དེ་དང་ཁོའི་གི་ཁྱོ་ག་གི་རོ་གཉིས་ཀར་དེ་མཉམ་ཉུ་བྱ་བ་བྱེད་པ་ཅིག་ཆུ་ནང་མར་གཡུགས་བཞག་འདུག་བ། ཅིག་ལྟ་དུས་ག་ལ་འོ་མ་རེད། རོ་གཉིས་ཀ་འོ་ད་ག་རེ་མོ་ཟེར། མ་རེད། ངའི་ཁྱོ་ག་དཔེ་མེད་ཡག་པོ་དེ་འདྲ་རྩ་ནས་བྱེད་ཀྱི་མ་རེད་ཟེར། བྱང་ཆུབ་སེམས་དཔའ་དང་ཧང་ངའི་སྐྱེ་དམན་དེ་གང་མ་གཏོགས་ཁྱོའི་ཁྱོ་ག་དེ་དཔེ་སྡུག་ཅག་རེད་འདུག་ཁྱོའི་ཁྱོ་ག་དེ་གིས་ངའི་སྐྱེ་དམན་དེ་ཁྱེར་ནས་བུད་སོང་འདུག་ཟེར་ལབ་རེད། ད་དེ་ལ་ཁོང་གཉིས་ཏོག་ཙམ་མ་འགྲིག་བར་སྐབས་ཅན་དེ་མོ་ཡིད་འདྲ་ཅིག་བྱས་ནས་བདེན་པ་ཡིན། ངའི་ཁྱོ་ག་དེ་དེ་འདྲ་ཡག་པོ་ཡིན་ད་དེ་འདྲ་སྐྱེ་དམན་ཅིག་ཁྲིད་ནས་འགྲོ་ས་རྩ་ནས་མེད་དེ། ད་ད་ལན་དངོས་གནས་སོང་དང་དེ་མོ་ཡིད་འདྲ་ཅིག་བྱས་ནས། དེ་ཁྱོ་ག་གི་སྡུག་བསྔལ་ལས་ཐར་ཏེ་ཆོས་ལ་འཇུག་པའི་ལོ་རྒྱུས་འདུག་བ། ཨོ་དེ་ཟེར་མཁན་ན་ཅིག་ང་རང་ཚོ་འཇིག་རྟེན་པའི་གི་ཅིག་ཆགས་སོགས་འདི་དཔེ་ཁོ་ང་རང་ཚོ་ན་ཆང་འདྲ་མ་ན་གར་བ་ཤུགས་ཆེན་པོ། ཁོ་ར་རོ་ཡང་གཡུག་མི་ཕོད་པ། ད་ཁོ་དེ་འདྲ་གི་དེ་ནི་སྐྱེ་དམན་ཚོ་དེ་འདྲ་རེད་འདུག་བ། ད་སྤུ་གུ་ཚོ་ཤི་སོང་སྤུ་གུ་རོ་རྩ་ནས་གཡུག་རོགས་གཡུག་མི་བཅུག་ནས་ཕར་ཅིག་ཟིན་ཅིག་ཟིན་འཐེན་ཏེ་ང་རང་དེ་འདྲ་བྱེད་ཀྱི་འདུག་བ། ད་ང་རང་ཚོ་དཔེ་སྤུ་གུ་ཚོ་དཔེ་བརྩེ་བ་ཡོད། རོ་དེ་གཡུག་མི་ཐུབ་ནས་དེ་འདྲ་བྱེད། དེ་ནང་བཞིན་བྱེད་ཀྱི་ཨ་ཅང་ཁྱོ་ག་ཅིག་དཔེ་མི་ཁྱོ་ག་ལ་བརྩེ་བ་ཆེན་པོ་ཅན་ཁོ་ག་ཁྱོ་ག་གི་རོ་གཡུག་མ་ཐུབ། བྱང་ཆུབ་སེམས་དཔའ་ཅིག་དེའི་སྐྱེ་དམན་དེ་སྐྱོབ་པར་བྱ་བའི་ཆེད་དུ་ཁོང་རང་ཡང་མི་རོ་ཅིག་ཁུར་ནས། ཨོ་ཡ་སྐྱེ་དམན་ཁོའི་ཁོང་ད་དེ་འདྲ་མ་རེད་དེ། མི་གཅིག་གི་རོ་གཅིག་ཁུར་ནས་དེ་ནི་ཁོ་ཆ་ལ་དེ་འདྲ་ཅིག་ཉི་མ་མང་པོ་མཉམ་ལ་འགྲོ་ནས། མཐའ་མཇུག་ངན་པ་དེ་ལ་དེ་ནི་སྐྱེ་དམན་དེ་དེ་ནི་སྡུག་བསྔལ་སེལ་བར་བྱ་བའི་ཆེད་དུ་ཁོང་རང་གི་དེ་རོ་དེ་དང་མོ་གི་ཁྱོ་ག་གི་རོ་གཉིས་ཀར་དེ་ཕར་ཆུ་ནང་ལ་གཡུག་འོ་ད་ཁྱོད་ཀྱི་སྐྱེ་དམན་ཁྱོད་ཀྱི་ཁྱོ་ག་དེ་ངའི་སྐྱེ་དམན་དེ་ཁྲིད་སོང་ལབ་ལྟད་མོ་སེམས་ཆེ་སོང་། ཨ་ཙི་ངའི་ཁྱོ་ག་དེ་ཡང་དེ་ལས་རྒྱུ་འབྲས་མེད་མཁན་དེ་འདྲ་ཅིག་འདུག་ང་ལ་དེ་འདྲ་བྱེད་ས་མེད། ད་འཇིག་རྟེན་ཟེར་མཁན་དེ་འདྲ་རྨོངས་པ་རེད་བ། མགོན་པོ་བདག་ནི་མི་ཤེས་རྨོངས་པ་སྟེ་ཟེར། མི་ཤེས་པར་དེ་འདྲ་ད་འོང་སྲིད་ས་མ་རེད། ད་འོ་དེ་འདྲ་ཡོད་རེད། འོང་མ་སྲིད་པ་ཐམས་ཅད་དེ་འོང་རྒྱུ་ཅིག་ཡོད་རེད། མི་དེ་ཐམས་ཅད་ཀྱིས་དེ་ནི་མི་ཤེས་པའི་རྨོངས་པ་དེ་གི་དབང་གིས་དེ་ནི་གང་མ་ཡིན་པ་དེ་ཡིན་བསམ། ཡིན་པ་དེ་མིན་བསམ་རྒྱུ་གི་དེ་ལྟ་བུའི་བློ་ཅིག་འཁྲུལ་བ་ཅིག་ཡོང་དགོས་རེད། དེ་ཆོས་ཞུ་རྒྱུ་དེ་གཙོ་བོ་དེ་འཁྲུལ་བ་དེ་སེལ་བར་བྱ་བའི་ཆོས་དེ་རེད། སངས་རྒྱས་ཀྱི་བསྟན་པ་སྲུང་། སངས་རྒྱས་ཀྱི་ཆོས་གསུང་རྒྱུ་དེ་མ་རིག་རྨོངས་པ་ཐམས་ཅད་སེལ་རྒྱུ་གི་དོན་དག་རེད་བ། ཨོ་ཡ་དེ་ཡིན་དུས་གང་ལ། ཐོས་པ་མ་རིག་མུན་སེལ། དེ་ནས་བསྐུར་བར། ཨོ་ཡ་དེ་ནས་ཐོས་པ་མ་རིག་མུན་སེལ་སྒྲོན་མེ་སྟེ་ཟེར་ལབ་ར། ཐོས་པ་ཟེར་མཁན་དེ་སངས་རྒྱས་ཀྱི་ཆོས་དེ་བཤད་དུས་གང་ལ་སྤང་བྱ་གང་རེད། བླང་བྱ་གང་རེད། བླང་དོར་གྱི་གནས་གང་རེད། དེ་ཤེས་པར་བྱེད་པའི་དོན་དག་རེད། ང་རང་ཚོ་ཐམས་ཅད་ཞེ་པོ་ཅིག་ག་ཤེས་ཀྱི་ཡོད་ཟེར། ང་རང་ཚོ་མཐོང་མཁན་དེ་མཐོང་མཁན་འདྲ་བོ་ཅིག་ད་དངོས་པོའི་གནས་ལུགས་དང་འདྲ་བ་ཅིག་མཐོང་གི་ཡོད་མ་རེད། དངོས་པོའི་གནས་ལུགས་ཅིག་ཏུ་ཀ་བ་ནི་ཀ་བ་བུམ་པ་བུམ་ང་ཚོ་མཐོང་གི་འདུག་བ་ལ། ཀ་བ་བུམ་པ་མཐོང་གི་ཡོད་རེད་དེ། ཀ་བའི་ཕུང་པོ་གི་གནས་ལུགས་དེ་མ་མཐོང་སྟེ་ཀ་བ་ལ་ཆགས། བུམ་པ་ལ་ཆགས། དགྲ་ལ་སྡང་། གཉེན་ལ་ཆགས། བྱེད་སྒོའི་རྒྱུ་མཚན་དེ་དངོས་པོའི་གནས་ལུགས་གང་ཡིན་པ་དེ་ཧ་གོ་གི་ཡོད་མ་རེད། དངོས་པོའི་གནས་ལུགས་གང་རེད་ཟེར་ན་ཆོས་ཐམས་ཅད་སྟོང་པ་ཉིད་ཀྱི་རང་བཞིན་རེད། ཆོས་ཐམས་ཅད་དེ་ནི་སྣང་ལ་རང་བཞིན་མ་གྲུབ་པ་དེ་ནི་ཆུ་ནང་གི་ཟླ་གཟུགས་ནང་བཞིན་དང་དེ་ནི་ང་རང་ཚོ་དེ་ནང་བཞིན་རེད། དེ་ཧ་མ་གོ་དུས་གང་ལ་དེ་ང་རང་ཐམས་ཅད་ནས་འཁྲུལ། རྒྱ་གར་གྲུབ་ཆེན་80་དང་དེ་ནི་ཁོར་དངོས་གནས་ཀྱི་དེ་ནི་རྒྱ་གར་གྲུབ་ཆེན་100་དང་བོད་ཀྱི་ཡེར་བ་60་ལ་སོགས་པ་དེ་ནི་གང་ཟེར་ཟེར་ན་གྲུབ་ཆེན་80་སོགས་ཆོས་ཐམས་ཅད་སྒྱུ་མ་དང་རྨི་ལམ་ལྟ་བུ་ཤེས། དེ་ལ་སྒོམ། དེ་ནི་དེ་རྟོགས། དེ་ནི་སངས་རྒྱས་སོང་རོ། འོ་དེ་ཡིན་དུས་ང་རང་ཚོ་ཐམས་ཅད་དེ་མ་ཤེས་པའི་དབང་གིས་དེ་ནི་གང་ལ་ཡིན་ན་ཅིག་དངོས་པོར་གྲུབ་བསྡད་ཡོད་བསམ་ནས་དེ་ནི་དེ་ལ་བལྟས་པའི་གི་དེ་ཆགས་སྡང་བཞག་དེ་ལ་བལྟས་པའི་ལས་བསགས། ལས་དེ་གིས་འཁོར་བ་སྐྱེས་ཏེ་སྡུག་བསྔལ་མྱང་དགོས་པ་རེད། དེ་ཡིན་དུས་གང་ལ་ད་ཆགས་སྡང་གི་ཤུགས་ཆེ་ཆུང་འདྲ་ཅིག་མོ་སྐྱེས་ཁྱོ་ག་ཁོ་ལ་ཆགས་ནས་ཁྱོ་ག་གི་རོ་དེ་ལ་ཆགས་ཅིག་ཆགས་དེ་ནས་ཁྱོ་ག་དེ་གཡུག་རོ་ལ་ཆགས་སྐྱོ་སོང་མ་རེད། ད་ཁྱོ་ག་ལ་བརྩེ་བ་དེ་གིས་དེ་ཆགས་ཅིག་ཆགས་ནས་རོ་ཚོ་གཡུག་མི་ཕོད་པ་དེ་འདྲ་ཆགས་དེ་ནས་དེ་འདྲ་བྱུང་སོང་རེད། དེ་ཡིན་དུས་གང་དེ་ཚོ་ཐམས་ཅད་ཡང་བྱང་ཆུབ་སེམས་དཔའ་གཅིག་གི་མི་གཅིག་གི་དོན་དུ་སྐྱེ་དམན་གཅིག་སྐྱོབ་པར་བྱ་བའི་ཆེད་དུ་བྱང་ཆུབ་སེམས་དཔའ་དངོས་སུ་དེ་ནས་བསྐུར་བར་ང་རང་ཚོ་མི་རོ་ཁུར་ནས་འགྲོ་ནས་དེ་འདྲའི་གི་དེ་ནས་བྱེད་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ང་རང་ཚོ་བཀའ་མ་ནང་ལ་མ་རེད་པས། སེམས་ཅན་གཅིག་གི་དོན་བྱེད་པར་གྱུར་བྱེད་ནུས་པར་གྱུར། སེམས་ཅན་གཉིས་ཀྱི་དོན་བྱེད། སེམས་ཅན་10་དང་100་དང་སྟོང་དང་ཁྲི་དེ་འདྲ་གི་དོན་བྱེད་ནུས་པར་གྱུར་ཟེར་ནས་ང་རང་ཚོ་འདི་བྱང་ཆུབ་སེམས་ཀྱི་སྡོམ་པ་ལེན་པའི་བཀའ་མ་ནང་དེ་འདྲ་གསུངས་བཞག་འདུག་དེ་ཡིན་དུས་སེམས་ཅན་གཅིག་གི་དོན་བྱེད་ད་དེ་འདྲ་སེམས་ཅན་10་100་སྟོང་ཁྲི་འབུམ་མཐའ་ཡས་པའི་ནམ་མཁའ་དང་མཉམ་པའི་སེམས་ཅན་གྱི་དོན་བྱེད་པར་བྱེད་པ་ང་རང་ཚོ་ཁས་ལེན་དེ་འདྲ་བྱེད་དགོས་རེད། དེ་ཚོ་ཐམས་ཅད་དེ་ཡང་དཔེ་མི་གི་གནད་འགག་ཆེན་པོ་ཅིག་རེད་མ་གཏོགས་ཆུང་ཆུང་ཅིག་མ་རེད། དེ་ཡིན་དུས་གང་ད་དེ་ཚོ་ཐམས་ཅད་ཀྱི་ཚུར་རྡོག་རྡོག་རིལ་རིལ་ཅིག་བྱས་བཞག་ག་ཡིན་ན་སངས་རྒྱས་ཀྱི་ཆོས་གསུང་། དེ་ང་རང་ཚོ་སེམས་ལ་བཞག་ཨོ་ཡ་དེ་ནི་ཉམས་སུ་ལེན་པ་ནི་དེ་ཐར་པ་ཐོབ་འགྲོ་རེད། སྔོན་མ་ཀུན་དགའ་བོ་དེ་ཉི་མ་གཅིག་ངུ་དེར་ཟེར་དཔེ་ངུ་ནས་ད་ཁོང་དཔེ་དེ་ཁྱོད་གང་ཅིག་ངུ་ད་སེམས་ཅན་གྱི་སྡུག་བསྔལ་དེ་དཔེ་མི་གི་ཐབས་མེད་པ། དེ་ནི་དཔེ་མི་བཟོད་པར་དཀའ་བའི་སྡུག་བསྔལ་ཅིག་མྱངས་དེ་འདུག་ང་ནི་དེ་གི་དཔེ་མི་གི་ད་ཙེ་ཁོར་པར་ད་སྙིང་རྗེ་སྐྱེ་གི་ཀུན་དགའ་བོ་སྐད་ཆ་རེད། དེ་ནི་དེ་འདྲ་གི་སེམས་ཡང་ནི་སངས་རྒྱས་བཅོམ་ལྡན་འདས་གསུང་བར་གསུངས་རེད་ཟེར། མྱ་ངན་མ་བྱེད་ཀུན་དགའ་བོ། འོ་དོད་མ་འདོན་ཀུན་དགའ་བོ། ཨོ་ཡ་སེམས་ཅན་ལས་ཀྱིས་མནར་བ་ལ་མྱ་ངན་མ་བྱེད་ཀུན་དགའ་བོ། ད་སེམས་ཅན་ལས་ཀྱིས་མནར་དེ་ལ་ཁྱོད་ཀྱིས་ཅ་ཞིའུ་ཞིའུ་ཅིག་ངུས་བཏང་ན་ཅ་ཕན་ཐོགས་ཅ་འོ་མ་རེད། ངས་ནི་ཁྱོད་ལ་ཐར་བའི་ལམ་ཐར་བའི་ལམ་རང་རིག་ཤེས་པར་གྱིས་ཟེར། ད་སངས་རྒྱས་ངས་ནི་ཁྱོད་ལ་ཐར་བའི་ལམ་གྱི་བསྟན་བཞག་ཡོད། དེ་ལ་འགྲོ་མི་འགྲོ་ང་རང་ཚོར་མ་རེད་མ་གཏོགས་ཀྱི་ཐབས་ཤེས་ཅ་འོ་མ་རེད། བྱང་ཆུབ་སེམས་དཔའ་རྣམས་ཀྱིས་སེམས་ཁྲལ་མང་པོ་བྱས་ན་ཡང་སེམས་ཅན་ལས་སྣང་བསམ་གྱིས་མི་ཁྱབ་རོ། ད་ལས་སྣང་དེ་དག་པར་བྱ་བ་ལ་ཆོས་དེ་སངས་རྒྱས་ཀྱི་གསུང་རྒྱུ་གི་ཆོས་དེ་ང་ཚོ་ཉན་དགོས་ཡོད་རེད། དེ་ཉན་ནས་དེ་ཉམས་སུ་ལེན་དགོས་རེད། ཉམས་སུ་བླངས་ནས་གྲོལ་དགོས་རེད་མ་གཏོགས་བདག་ཉིད་བདག་གི་ མགོན་ཡིན་ཏེ། བདག་ཉིད་བདག་གིས་ཤེས་བྱ་ཡི། གཞན་གྱི་མགོན་དག་ག་ལ་འགྱུར་གསུངས་རེད། དེ་ཡིན་དུས་དམྱལ་བ་ལ་འགྲོ་མཁན་དེ་རང་རང་རེད་མ་གཏོགས་གཞན་དག་སུ་གཅིག་ཡོད་མ་རེད། ཞིང་ཁམས་ལ་འགྲོ་མཁན་དེ་རང་རང་རེད། གཞན་དག་སུ་གཅིག་ཡོད་མ་རེད། དེ་ཡིན་དུས་གང་ལ་དེ་འདྲའི་གི་དེ་ནས་རྒྱུ་མཚན་གྱིས་དེ་ནས་ང་རང་བསམ་བློ་ཡག་པོ་དེ་བཏང་ནས་ཨོ་ད་ཐམས་ཅད་དེ་སྐྱོན་མཚང་ཡིན་ན་འདྲ། ཡོན་ཏན་ཡིན་སྐྱོན་ཡིན་ན་འདྲ། ཡོན་རང་ལ་ཐུག་འདུག་བསམ་གྱི་ཅིག་ཧ་གོ་དགོས་རེད། དེ་གོ་བར་བྱ་བ་ལ་སངས་རྒྱས་ཀྱི་ཆོས་དེ་ཞུས་ནས་མ་གཏོགས་ཀྱི། སངས་རྒྱས་ཀྱི་ཆོས་ཅིག་ང་རང་ཚོ་གིས་དེ་ཉན་ནས་མ་གཏོགས་ཀྱི་དེ་ནི་ང་ཚོ་ཐབས་ཤེས་ཡོད་མ་རེད། དེ་ཡིན་དུས་གང་ལ་ཁྱེད་རང་ཚོ་བསྡད་ཡོད་མཁན་ཚོ་ཐམས་ཅད་ཡང་དངོས་གནས་ཀྱི་དེ་ནི་སངས་རྒྱས་ཀྱི་གསུང་འདི་ཚད་མར་བལྟས་ནས་སངས་རྒྱས་ཀྱི་གསུང་འདི་དེ་ནི་དངོས་གནས་ཀྱི་རྩ་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། དེ་ཡིན་དུས་སངས་རྒྱས་ལ་ནམ་ཡིན་ན་བསླུ་བ་ཡོད་མ་རེད། སངས་རྒྱས་ཀྱི་གསུང་ཟེར་མཁན་དེ་དེ་ནི་ག་རེ་བ་ར་ཀུན་དགའ་བོའི་མདོ་ནང་ལ་ཅི་གསུངས་པ། ནམ་མཁའ་ས་གཞིར་འགྱུར་བའང་སྲིད། ས་གཞི་ནམ་མཁར་འགྱུར་ཀྱང་། དེ་བཞིན་གཤེགས་པའི་གསུང་བ་ལ། ནམ་ཡང་འགྱུར་བ་མི་སྲིད་དོ་གསུངས་རེད། ད་སངས་རྒྱས་ཀྱི་གསུང་དེ་ནམ་མཁའ་དེ་ས་འགྱུར་བའི་དུས་ཚོད་ཡང་ཡོང་། ས་གཞི་དེ་ནམ་མཁའ་འགྱུར་བའི་དུས་ཚོད་ཡང་ཡོང་སྟེ། སངས་རྒྱས་ཀྱི་གསུང་དེ་ལ་འགྱུར་བ་རྩ་ནས་མེད་ཟེར། ད་འགྱུར་བ་མེད་ཟེར་ན་འདྲ། འཁྲུལ་བ་མེད་ཟེར་ན་འདྲ། བདེན་པ་མཐར་ཐུག་པ་དེ་ཡིན་གསུངས་རེད། ད་དེ་ཡིན་དུས་གང་ད་སངས་རྒྱས་ཀྱི་གསུང་རྒྱུ་གི་ཆོས་དེ་གང་རེད་ཟེར་བ་ཅིག་དེ་ནི་ང་རང་ཚོ་འདི་རེད་ད། ང་ཡ་དེ་ནི་འདི་ནི་སྡུག་བསྔལ་བདེན་པའོ། འདི་ནི་ཀུན་འབྱུང་བདེན་པའོ། འདི་ནི་འགོག་པ་བདེན་པའོ། འདི་ནི་ལམ་གྱི་བདེན་པའོ་ཟེར། ད་བདེན་པ་བཞི་དེ་གཞིར་བཞག་ནས་འགྲོ་དགོས་རེད། ཨོ་ཡ་དེ་ལྟ་བུ་ཡིན་དུས་གང་ད་དེ་ཚོ་ཐམས་ཅད་དེ་ང་རང་ཚོ་ཐམས་ཅད་ཀྱིས་ཡག་པོ་ཅིག་ཧ་གོ་བ་བྱེད་དགོས་རེད། ད་དེ་བསྟན་པར་བྱ་བ་ལ་སངས་རྒྱས་ཀྱི་དེ་ནི་བདེན་པ་བཞི་གི་ཆོས་རང་ཡང་དག་པ་ཅིག་སེམས་ཅན་ཐམས་ཅད་ལ་བསྟན་པར་བྱ་བ་ལ་དང་པོ་ཅིག་དགོས་ཀྱི་རེད་ཟེར་བ་ཅིག་དེ་ནི་འདི་སངས་རྒྱས་ཀྱི་ཐབས་མཁས་པའི་སེམས་ཅན་ད་ང་རང་ཚོ་ན་འདུལ་དགོས་ཡོད་རེད། དེ་འདུལ་བར་བྱ་བ་ལ་སེམས་ཅན་སྨིན་པར་བྱེད་པ་དངོས་གཞི་ལ་གཉིས་པ། གཞན་སྨིན་པར་བྱེད་པ་བསྡུ་བའི་བསྡུ་དངོས་བཞི་ལ་བསླབ་པའི་ཚུལ་ནི་ཟེར། ད་སངས་རྒྱས་དང་བྱང་ཆུབ་སེམས་དཔའ། ད་སངས་རྒྱས་དངོས་སུ་སེམས་ཅན་གྱི་དོན་རྒྱ་ཆེན་པོ་བཀའ་འཁོར་ལོ་བར་མ་གསུམ་ལ་སོགས་པ་གསུངས་ནས་སེམས་ཅན་གྱི་དོན་རྒྱ་ཆེན་པོ་མཛད་བསྡད་པ་ད་ང་རང་ཚོ་མངོན་སུམ་རེད་བ། ད་ང་རང་ཚོ་ཡང་བྱང་ཆུབ་སེམས་ཀྱི་ལམ་ལ་འཇུག་ནས་རང་རང་སོ་སོ་གི་དཔག་ཚོད་ཀྱི་སེམས་ཅན་གྱི་དོན་ཅིག་བྱེད་དགོས་རེད་མ་གཏོགས་ཀྱི་མ་བྱས་ན་འགྲིག་ཐབས་ཡོད་མ་རེད། དེ་ཡིན་དུས་སངས་རྒྱས་རྣམས་ཀྱི་དུས་གསུམ་གྱི་སངས་རྒྱས་ཐམས་ཅད་ཡང་བྱང་ཆུབ་སེམས་འདི་ཉམས་སུ་བླངས་ནས་སངས་རྒྱས་གོ་འཕང་ཐོབ་པ་ཡིན་དུས་ང་རང་ཡང་དེ་མ་ལྟོས་པའི་གི་དེ་ནི་བྱང་ཆུབ་སེམས་ལ་མ་ལྟོས་པའི་ཅིག་གི་སངས་རྒྱས་གོ་འཕང་རིན་པོ་ཆེ་སྒྲུབ་ཐབས་རྩ་བ་ནས་མེད་ཡིན་དུས། ད་བསྡུ་བའི་དངོས་པོ་དེ་ང་རང་ཚོ་ཅིག་ཆ་རོབ་སེ་ཅིག་ང་རང་ཚོ་གི་དེ་དང་ཅིག་མཐུན་མཐུན་འདྲ་ཅིག་བྱས་ནས། ཨོ་ཡ་རྒྱ་ཆེན་པོ་མ་བྱུང་ན་ཡང་ཨོ་ཡ་དེ་དང་འདྲ་བ་ཅིག་དེ་བྱེད་དགོས་ཡོད་རེད། ད་ཨ་ན་ག་འདྲ་ཞིག་རེད། བླ་མ་གྲྭ་པ་ཚོ་ནི་འདི་འདྲ་མི་བརྒྱ་ཕྲག་མང་པོ་སྟོང་ཕྲག་མང་པོ་ཚོ་ཆོས་གསུང་གི་འདུག་དེ་ང་ཚོ་གིས་དེ་འདྲ་བྱས་བརྒྱ་ཕྲག་སྟོང་ཕྲག་གི་ཆོས་བཤད་ཐུབ་ཀྱི་རེད་པས། མི་ལ་དེ་འདྲ་ཅིག་བྱེད་ཐུབ་ཀྱི་མ་རེད། རང་རང་སོ་སོ་གི་ཐུབ་ཚོད་ཀྱི་རེ་རེ་ལ་མ་ཎི་འབྲུ་རེ་རེ་གི་དེ་ནས་འབྲེལ་བ་བཞག་ནས་ཨོཾ་མ་ཎི་པདྨེ་ཧཱུྃ་ཟེར། སེམས་ཅན་ཅིག་དངོས་གནས་ཀྱི་ང་རང་ཚོ་ཡིན་ན་དེ་ནས་ཆུ་ནང་ལ་བསྡད་འགྲོ་མཁན་འདྲ་བོ། མེ་ནང་ཚིག་འགྲོ་མཁན་ཡིན་ན་མ་ཎི་འབྲུ་རེ་ཙམ་ཅིག་གིས་མ་ཎི་བཏོན་པ་ཡིན་དེ་སེམས་ཅན་གྱི་དེ་ནས་དོན་བྱེད་འགྲོ་རེད། དེ་ནང་བཞིན་ཅིག་གིས་རང་ལ་ཡོད་ན་ཡང་དཀོན་མཆོག་ལ་མཆོད་པ། ངན་སློང་ལ་སྦྱིན་པ། ཆེ་ཆུང་ལ་མ་ལྟོས་པའི་གི་ང་རང་ཚོ་ཟེར་ད་ང་དཔེ་མི་གི་ཅིག་ཞེ་པོ་ཅིག་གི་ལག་པ་དེ་རིང་ཕུ་ལུང་དེ་ཐུང་སོང་ན་ང་དཀོན་མཆོག་ལ་མཆོད་པ་ཕུལ་ཐུབ་ཀྱི་མི་འདུག་མ་གཏོགས་ཞེ་པོ་ཅིག་ག་བ་ད་ལག་པ་རིང་དུ་རིང་དུ་ག་ཕུ་ལུང་ཐུང་དུ་ཐུང་དུ་ད་རུང་འགྲོ་གི་རེད་དེ། ཨོ་ཡ་དེ་ནས་ག་རེ་ཕུ་རུང་རིང་དུ་རིང་དུ་ལག་པ་ཐུང་དུ་ཐུང་དུ་ད་རུང་འགྲོ་བཞག་གི་རེད། དེ་ཡིན་དུས་གང་ལ་ང་ཚོ་སེར་སྣ་ཆེ་རུ་ཆེ་རུ་འགྲོ་རྒྱུ་མ་མེད་རེད། དེ་ཡིན་དུས་གང་ལ་རང་རང་སོ་སོ་གི་དཔག་ཚད་ད་ལྟ་ང་རང་ཚོ་འདི་ནང་ལ་གཅོད་ཚོ་ནང་ལ་མ་གི་ཅོ་ན་ན་མོ་ཆོས་རྣམས་ཐམས་ཅད་རྒྱུ་ལས་བྱུང་། དེ་རྒྱུ་དེ་བཞིན་གཤེགས་པས་གསུངས་ཟེར། ད་མཆོད་སྦྱིན་དེ་དེ་འདྲ་བྱེད་ཀྱི་ཡོད་བ། དེ་ནང་བཞིན་གསུར་ཅིག་བཏང་ན་རེད། དེ་ནང་བཞིན་ང་རང་ཆུ་གཏོར་བྱས་ན་ཡང་ཨོ་ཡ་སྡིག་པ་ཅི་ཡང་མི་བྱ་ཞིང་དགེ་བ་ཕུན་སུམ་ཚོགས་པར་བྱོས་ཟེར་གྱི་ཡོད། ཨོ་ད་དེ་ཚོ་མཆོད་སྦྱིན་རེད། མཆོད་སྦྱིན་དེ་ད་ལྟ་ནི་ད་འདི་བསྡུ་བའི་དངོས་པོ་བཞི་ལ་བསླབ་པ་ནང་བཞིན་ཅིག་གི་རང་མ་འོངས་པ་སངས་རྒྱས་ཀྱི་གོ་འཕང་ཐོབ་བྱང་ཆུབ་སེམས་དཔའི་གི་ལམ་ལ་ཞུགས་ཚར་དུས་གང་ལ་སེམས་ཅན་ལ་དེ་དང་དེ་ལྟ་བུའི་གི་དེ་ནི་ང་རང་ཚོ་ཡིན་ན་ཆོས་ཀྱི་དེ་ལམ་བསྟན་རྒྱུ་སྐད་ཆ་རེད། དེ་ཡིན་དུས་ད་ད་ལྟ་ང་རང་ཚོ་ལམ་ལ་ཞུགས་པའི་སྐལ་བ་ཡིན་དུས་གང་ལ་བླ་མ་སྐུ་མདུན་ནས་ཡག་པོ་ཆོས་ཞུས། རང་གིས་དེ་ཆོས་རྒྱུད་ལ་བླངས་ནས་སངས་རྒྱས་གོ་འཕང་ཐོབ་རྒྱུ་བ་དེའི་ཆེད། དེ་ལ་བརྟེན་པའི་གི་མ་འོངས་པའི་དུས་སུ་ཡང་སེམས་ཅན་ལ་དོན་བྱེད་པར་རྗེས་སུ་ལ་ཡང་ཅིག་དངོས་གནས་ཀྱི་ཁ་ཤེས་མི་ཤེས་པའི་རྨོངས་པ་དེ་འདྲ་ཡོད་ཚད་ལ་ཅུང་མ་ཅིག་ཤེས་དགོས། དཀོན་མཆོག་གསུམ་ཡོད་རེད་ཨ། ལས་རྒྱུ་འབྲས་རེད་ཨ། ད་ང་རང་ཚོ་བོད་ཀྱི་དེ་ནི་བཀའ་དྲིན་ཆེ་བོ་ཕ་མ་དེ་རེད་བ། དང་པོ་ཆོས་བཤད་མཁན་དེ་བླ་མ་ཟེར་ཟེར་མ་གཏོགས་དང་པོ་ཨ་ཕ་ཨ་མ་རེད། ཨ་ཕ་དང་ཨ་མ་གཉིས་རེད། དེ་ནང་ནས་ཨ་མ་རེད། ང་རང་ཚོ་ཅིག་ཀུན་བཟང་བླ་མའི་ཞལ་ལུང་ནས་བོད་ཀྱི་མི་དེ་དཔེ་སྐལ་བ་བཟང་པོ། ཨ་མ་ཟེར་རྒྱུ་དེ་དང་དེ་ནི་མ་ཎི་འདོན་རྒྱུ་མཉམ་ལ་བཤད་ཀྱི་རེད་ཟེར་ལབ་པ་རེད་དེ། དེ་ཅིག་བོད་ཁོ་རང་མི་དེ་ལ་ཅིག་མ་འདྲ་བ་ཅིག་སྲོལ་མ་འདྲ་བ་དེ་ཅང་ཡིན་ས་མ་རེད། ངས་འདོད་དེ་གང་ལ་ཨ་མ་དེ་བཀའ་དྲིན་ཆེ་དྲགས་དང་ཤོས་ཨ་མ་གི་རུམ་ནང་ལ་སྤུ་གུ་དེ་བཞག་འོང་དེ་ཨོཾ་མ་ཎི་པདྨེ་ཨོཾ་མ་ཎི་མ་ཎི་འདོན་ཕྲེང་ང་ལག་པ་མ་ཎི་གང་དེ་སྤུ་གུ་དེ་ཡར་དེ་དེའི་གཉའ་ཆག་ཞོན་ནས་ཡར་ཤམ་བུ་ཟ་དུས་གང་ལ་མ་ཎི་ལབ་མ་དགོས། ཨ་མ་ལབ་འོང་དུས་གང་ལ་མ་ཎི་མཉམ་བཤད་འགྲོ་མཁན་ཆགས་རྒྱུ་གི་དེ་གཙོ་བོ་ཨ་མ་གི་བཀའ་དྲིན་རེད་བ། འོ་དེ་དེ་ནང་བཞིན་ཅིག་གི་ང་རང་ཚོ་ཡིན་ན་དང་ཤོས་སྡིག་པ་བྱེད་རྒྱུ་ཡོད་མ་རེད། འབུ་བསད་རྒྱུ་ཡོད་མ་རེད། བྱ་ལ་རྡོ་རྒྱག་རྒྱུ་སྡིག་པ་ཡོད་རེད་ཟེར་མཁན་འདྲ་བོ་དང་རྫུན་རྒྱག་རྒྱུ་ཡོད་མ་རེད། སྡིག་པ་ཡོད་རེད། རྐུ་མ་རྒྱག་རྒྱུ་ཡོད་མ་རེད། སྡིག་པ་ཡོད་རེད་ཟེར་གི་དང་ཤོས་ང་རང་ཚོ་ཆོས་བསླབ་མཁན་དེ་ཨ་མ་རེད། ཡ་དེ་དཀོན་མཆོག་གསུམ་ལ་དད་པ་བྱེད་དགོས། སྤུ་གུ་ཆུང་ཆུང་འདི་ཚོ་ང་ཚོ་དེ་ཕྲུ་གུ་ཏག་ཏག་ལོ་3་མི་འགྲོ་དེ་ཕྱག་འཚལ་ཤེས་ཀྱི་འདུག་བ། ཨོ་ཡ་དེ་འདྲ་ཤེས་ཀྱི་དེ་ཚོ་ཐམས་ཅད་ཨ་མ་དེ་གི་ཕྱག་འཚལ་དེ་སྤུ་གུ་དེ་ཕྱག་ཤེས་སོང་བ་རེད་བ། ང་རང་ཚོ་བླ་མ་དངོས་གནས་དེ་དང་ཤོས་ པོ་དེ་ནི་ཁོ་རང་ང་རང་ཁ་ལ་མ་ཎི་བརྗོད་མཁན་དེ་ཨ་མ་རེད་དེ་རེད། འོ་ད་དེ་ང་རང་ཚོ་བོད་པ་གི་དེ་ནི་བོད་དང་དེ་ནི་ཁོ་ང་རང་ཚོ་གི་དེ་གི་ཅི་ཟེར་བར་ད་ཁྱད་ཆོས་ཟེར་ན་མི་འདྲ་དེ་རེད་རེད། དེ་ཡིན་དུས་གང་ལ་ང་རང་ཚོ་གི་དེ་ནི་དེ་ཚོ་ཡན་ཆོད་ཅིག་གི་དཔེར་ན་ཨ་མ་གི་སྤུ་གུ་ལ་དེ་ནི་ཆོས་བྱེད་རྒྱུ་བསླབ་མཁན་ནང་བཞིན་ཅིག་ང་རང་ཚོ་ཡིན་ན་ཡང་རང་ལ་ཅིག་ལྟོས་བསྡད་མཁན་རང་ལ་ཡིད་ཆེས་བྱེད་མཁན་ཚོ་ལ་ཆོས་ལ་ཡ་བཅུག་མ་ཎི་བཛྲ་གུ་རུ་བགྲང་དགོས་རེད་ཟེར་ལབ། དགེ་སྐུལ་བྱེད། ང་དེ་ནས་ཁོར་མ་ཎི་བཛྲ་གུ་རུ་བཏོན། ཁྱོད་རང་བཛྲ་གུ་རུ་ཞིག་བཏོན་དང་། ངས་ཁྱོད་ལ་འཚོ་བའི་གི་རོགས་པ་བྱེད་དགོས། ད་ཕྱུག་པོ་འདྲ་བོ་ཡིན་ན་ངས་ཁྱོད་ཆོས་བྱེད་རྒྱུ་གི་མཐུན་རྐྱེན་སྒྲུབ་དགོས་ཟེར་ནས་རོགས་པ་བྱེད། དེ་འདྲ་མེད་ཕན་ཆོད་ཡིན་ན་ཡང་དེ་བྱ་བུར་བྱ་བུར་གང་བ་རང་ལ་བརྟེན་ནས་གཏམ་སྙན་པོ་རེ་བཤད་རྒྱུ་དེ་ཚེ་ཕྱི་མའི་གི་ལམ་སྣ་ཟིན་དགོས་རེད། ད་ང་རང་ཚོ་དེ་འདྲའི་གི་དེ་ནས་དགེ་སྐུལ་འདྲ་བོ་བྱས། ཆོས་ཞུ་མཁན་ཡིན་ན་དེ་ནང་བཞིན་རང་ཆོས་ཞུ། མི་ལ་ཆོས་ཞུ། རང་གནས་སྐོར་འགྲོ། མི་ལ་ཁྱེད་རང་གནས་སྐོར་འགྲོ་ན་ཡག་པོ་རེད། དཔེ་མི་གནས་སྐོར་འགྲོ་ན་ཨོ་ཡ་དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་གྲགས་པའི་གནས་ཆེན་བཞི་ལ་སོང་ཕན་ཆོད་དེ་ནས་མི་ལུས་ཡང་དག་པ་ཆོས་ལྡན་གྱི་མི་ལུས་ཅིག་སྐྱེ་གི་ཡོད་གསུང་གི་འདུག་དེ་ལས་སླ་བོ་སླ་བོ་རེད་བ། ད་སྔར་ཉི་མ་རེད་ན་ཁུར་པོ་བསྐོར་པས་བོད་ནས་དེ་ནས་བསྐོར་བ་རྒྱུག་པ་བཙུགས་ནས་འོང་དུས་སྒང་ལ་ཐོག་གང་དང་ཐེམ་ཡལ་གང་དེ་རྡོ་རྗེ་གདན་སྐོར་ར་བརྒྱབ་སྟེ་དེ་ག་རྫོགས་འགྲོ་ཟེར། ད་ནང་ཚན་དེ་འདྲ་འགྲོ་དགོས་ནི་མ་རེད། ག་རི་ནང་འགྲོ་རྒྱུ་གནམ་གྲུ་ནང་འགྲོ་རྒྱུ་ཡོད་རེད། དེ་འདྲ་གནས་ཀྱི་སྐོར་དེ་འདྲ་བྱས་པ་ནི་ག་ཚོད་ཕན་ཡོན་ཆེན་པོ་རེད། དེ་ཡིན་དུས་རང་ཡང་གནས་སྐོར་མི་ལ་གནས་སྐོར་ཟེར་དེའི་ཟེར་མཁན་དེ་དེ་ནས་ང་རང་ཚོ་ཡིན་ན་དེ་ཡང་དེ་ནས་ཆོས་ཀྱི་བསྟན་པ་ཅིག་རེད། སངས་རྒྱས་བཅོམ་ལྡན་འདས་ནང་བཞིན་གྱི་དེ་ནས་ཅིག་དེ་འདྲ་ད་མ་རེད་དེ། ཡིན་ན་ཡང་དེ་ང་རང་ཚོ་དཔག་ཚོད་ཀྱི་དེ་ནས་ཆོས་ཀྱི་སྐུལ་ལྕག་ཅིག་དེ་ནས་ཆགས་ཀྱི་ཡོད། ད་དེ་ཚོ་གི་བག་ཆགས་དེ་རིམ་པ་བཞིན་དུ་ཡར་བཞག་འོང་དུས་སྒང་ལ་དེ་མ་འོངས་པའི་གནས་སུ་སངས་རྒྱས་ཀྱི་གནས་སུ་དེ་ནི་ང་ཇི་ལྟ་ཇི་སྙེད་ཀྱི་མཁྱེན་པ་ཐམས་ཅད་མཁྱེན་དེ་སེམས་ཅན་ལ་ཐོགས་མེད་ཀྱི་ཆོས་ཅིག་སྒྲུབ་ཐུབ་དགོས་རེད། སྤྱིར་བཏང་གི་ཆོས་བཤད་རྒྱུ་དེ་རྩ་ཆེན་པོ་ད་རེད་དེ། དེ་ལས་ཀྱང་རང་བྱུང་མ་ཉམས་ལེན་བྱེད་རྒྱུ་དེ་དེ་ལས་ཀྱི་དེ་ནས་རྩ་ཆེ་ཡ་རེད། ད་དེང་སང་དུས་ཚོད་ལ་ང་མགོ་དྲངས་ནས་ཐམས་ཅད་རང་ལ་ཉམས་ལེན་བྱེད་ག་མེད། མི་ལ་བ་ར་བ་ར་བ་ར་མང་པོ་བཤད། གཅིག་རེད་རྙོག་རེད་གསུམ་རེད། དེ་སུ་གཅིག་གིས་གཅིག་ཡིད་ཆེས་མཁན་འདྲ་བོ་ཅིག་གཅིག་གང་མེད་བསྡད་མཁན། ཨོ་ཡ་དེ་ལ་བློ་གཏད་མཁན་འདྲ་བོ་རྩ་ནས་མེད་མཁན་ཆགས་འགྲོ་འདུག་བ། ཨོ་ཡ་དེ་འདྲ་མ་རེད། ཁྱེད་རང་ཚོ་རང་ཆང་བུམ་གཅིག་ཚར་ཨ་ཁྱེད་རང་ཅིག་ཞོགས་ཇ་དགོང་ཇ་ཅིག་ཚོལ་དང་ཡག་པོ་ཨ་རེད་ལབ། ཁོ་ཡིད་ཆེས་ཨ་ཙི་ཁོ་དངོས་གནས་ཆང་བུམ་ཚར་སོང་སྟེ་ང་ལ་ཞོགས་ཇ་དགོང་ཇ་ཅིག་བསྐོལ་བ་བྱེད་ཀྱི་འདུག་ཟེར། དེ་མི་དེ་ཡིད་ཆེས་བྱེད་ཀྱི་རེད། དེ་བདེན་པ་རེད་ཟེར། ཁོ་ཁོ་རང་ལག་བསྟར་བྱེད་ཀྱི་ཡོད་རེད་བ། ཨོ་ཡ་དེ་ནས་བྱང་ཆུབ་སེམས་དཔའ་རྣམས་ཀྱིས་དེ་ནས་སེམས་ཅན་ལམ་ལ་འཇུག་པར་བྱེད་པ་རང་ཉིད་ཡང་དེ་ཆོས་ལ་བརྩོན་དགོས་སོ་གསུངས་འདུག་བ། རང་གིས་ཡང་ཆོས་ལ་བརྩོན་དགོས་རེད་མ་གཏོགས་བླ་མ་དཔེར་ན་སྐྱེས་ཆེན་དམ་པ་ཡིན་ན་ཆོས་སྒྲུབ་མ་དགོས་པ་ཅིག་ཡིན་ན་ཡང་ཆོས་ཅུང་མ་བྱེད་དགོས་རེད། དཀའ་སྤྱད་ཅུང་མ་བྱེད་དགོས་རེད། གང་རེད་ཟེར་ན་དེ་མི་དེ་ལ་བརྟེན་དགོས་རེད་ཟེར། དེ་འདྲ་མ་བྱས་ན་མི་ཕར་ཕྱོགས་ཡིད་ཆེས་བྱེད་ཀྱི་མ་རེད་བ། ཨོ་ཡ་དེ་ཡིན་དུས་སྒང་ལ་རང་ཡང་ཆོས་བྱེད། དཔེར་ན་རང་བརྒྱ་འབུལ་སྟོང་འབུལ་བྱས་ན་ཨ་ཁྱོད་སྒོར་མོ་རེ་རེ་གཉིས་རེ་ཡིན་ན་འབྲེལ་བ་ཞིག་ཤོག་དང་ཟེར་ནས་ཕར་ཕྱོགས་ཀྱི་མི་དེ་ཡང་ཅིག་བློ་བདེ་བོ་ཅིག་ལ་ཡིད་ཆེས་པོ་ཅིག་འོང་གི་རེད། ཨོ་དེ་ཟེར་མཁན་ནང་བཞིན་ཅིག་ད་དེ་འདྲའི་ཡང་ཅིག་ཅིག་གི་སྒོ་ནས་ང་རང་ཚོ་ག་ལེ་ག་ལེ་གི་དེ་ནས་སེམས་ཅན་གྱི་དོན་བྱེད་རྒྱུ་རིགས་ཀྱི་ཐབས་ཤེས་དང་། དེ་བར་སྐབས་ཅིག་ནས་བདག་གཞན་བརྗེ་བ། བདག་གཞན་མཉམ་པ། བདག་ལས་གཞན་གཅེས་ལ་སོགས་པའི་སེམས་ཅན་གྱི་དོན་ཆེན་པོ་རྒྱ་ཆེན་པོ་བྱེད་ཐུབ་ཀྱི་ད་གི་གོང་དུ་གསུངས་མཁན་ནང་བཞིན་རེད་ཟེར་རེད། ད་འདིར་ནི་བསྡུ་བའི་དངོས་པོ་བཞི་ཟེར། ད་སངས་རྒྱས་ཀྱི་བསྡུ་བའི་དངོས་པོ་བཞི་དེ་ག་འདྲ་རེད་ཟེར་ན་ད་འདི་འདྲ་རེད་གསུངས་རེད། ཚུལ་ནི་དེ་ལྟར་འཇུག་པའི་གི་བསླབ་པས་རང་རྒྱུད་ཡོངས་སུ་སྨིན་པར་གྱུར་ནས་ཟེར། ད་རང་རྒྱུད་སྨིན་ཚར་མཁན་སངས་རྒྱས་རེད། ད་ཁོ་རང་དཔེ་ཁོ་རང་ཡ་གི་ནི་འཇུག་པ་ཕ་རོལ་ཏུ་ཕྱིན་པ་དྲུག་གི་དེ་ནས་བསྐོར་བ། འཇུག་པའི་བསླབ་བྱ་ཕ་རོལ་ཏུ་ཕྱིན་པ་དྲུག་ལ་བསླབ། སྨོན་པ་སེམས་བསྐྱེད་ཀྱི་བསླབ་བྱ་དེ་ནས་ཚད་མེད་བཞི་ལ་བྱམས་པ་ཚད་མེད། སྙིང་རྗེ་ཚད་མེད། དགའ་བ་ཚད་མེད། བཏང་སྙོམས་ཚད་མེད་བཞི་ལ་བསླབ་ནས་ད་དེ་ཡོངས་སུ་རྫོགས་སོང་དུས་སྒང་ལ། འོ་དེ་ནས་རང་རྒྱུད་ཡོངས་སུ་སྨིན་འགྲོ་རེད། ད་རང་རྒྱུད་ཡོངས་སུ་སྨིན་ཟེར་མཁན་དེ་སངས་རྒྱས་པའི་དོན་རེད། འོ་ཡ་ད་དེ་འདྲ་བྱུང་ན་ཡག་པོ་རེད། ད་དེ་འདྲ་མ་བྱུང་ན་ཡང་སྐབས་ཐོབ་ཀྱི་ལྟོས་བཅས་ལྟོས་བཅས་ཀྱི་སྒོ་ནས་ཅུང་མ་ཅུང་མ་རེད། ང་རང་ཚོ་ཡིན་ན་ཅིག་ཚོགས་ལམ་ལས་སྦྱོར་ལམ། སྦྱོར་ལམ་ལས་མཐོང་ལམ། མཐོང་ལམ་ལས་སྒོམ་ལམ་ཟེར་མཁན་འདྲ་བོ་ཅིག་གིས་དེ་ནས་ཡང་རིམ་པ་བཞིན་དུ་རང་གི་སྨིན་སྟངས་ཀྱི་སྒོ་ནས། ད་རང་རང་སོ་སོ་ལ་མཐུན་པའི་སྒོ་ནས་ཅིག་བཤད་པར། སངས་རྒྱས་བཅོམ་ལྡན་འདས་ཀྱི་སྐབས་འཁོར་ལོ་བར་དམ་གྱི་དེ་ནས་ཆོས་གསུང་མཁན་འདྲ་བོ་ཅིག་དང་། སངས་རྒྱས་བཅོམ་ལྡན་འདས་ཀྱི་དེ་ནས་སྟག་མོ་ལ་ལུས་ཀྱི་སྦྱིན་པ་བཏང་མཁན་ནང་བཞིན་ང་ཚོ་བཏང་དགོས་རེད་བྱེད་དགོས་རེད་ཟེར་ན་ད་ཐུབ་ཀྱི་མ་རེད་བ། འོ་དེ་འོང་གི་མ་རེད། ད་ཡིན་ན་ཡང་རང་རང་སོ་སོ་གི་དེ་ནས་ཐུབ་ཚོད་དཔག་ཚོད་ཅིག་གི་སྒོ་ནས་ཆོས་སྒྲུབ་དགོས་རྒྱུ་དེ་ཡིན་གྱི་རེད། དེ་ཡིན་དུས་སྒང་ལ་ང་རང་བསྡུ་བའི་དངོས་པོ་བཞི་དེ་འདི་རུ་གསུངས་དང་སྟེ། དེ་ལྟར་འཇུག་པའི་བསླབ་པས་ཟེར་རང་རྒྱུད་ཡོངས་སུ་སྨིན་པར་གྱུར་ནས་གསུངས་རེད། ད་འཇུག་པའི་གི་བསླབ་བྱ་ཕ་རོལ་ཏུ་ཕྱིན་པ་དྲུག་དང་སྨོན་པའི་གི་བསླབ་བྱ་ཚད་མེད་བཞི་ལ་བསླབས་ནས་ཡོངས་སུ་སྨིན་པར་གྱུར་ནས་ཟེར། ད་རང་གི་རྒྱུད་དེ་སྨིན་ནས་རང་དེ་ཡག་དཔེར་ན་ཤིང་ཏོག་འདྲ་མ་སྨིན་ཟེར་ན་ཚོས་སྐྱོགས་དོན་རེད། འོ་ཡ་ད་ཤའུ་འདྲ་བོ་ཡིན་ན་རེད། ཨམ་འདྲ་བོ་ཡིན་ན་རེད། གང་ཡིན་ན། འབྲས་བུ་གི་སྨིན་སོང་དུས་སྒང་དེ་ཚོས་སོང་རེད་བ། ད་དེ་ཁོ་བྱ་བ་ཏག་ཏག་བྱེད་རྒྱུ་དེ་ནང་བཞིན་ཅིག་གིས་རང་གི་རྒྱུད་དེ་ཡར་སྨིན་འོང་དུས་གྱུར་ནས་གཞན་སྨིན་པར་བྱེད་དགོས་པས་ཟེར། ད་རང་སངས་རྒྱས་ས་ན་སེམས་ཅན་གཞན་དག་སངས་རྒྱས་དགོས་རེད། དེ་ནང་བཞིན་གྱི་ད་རང་སངས་རྒྱས་རང་མ་བྱུང་ན་ཡང་འོ་ཡ་ད་རང་ཡང་ཅིག་དངོས་གནས་ཀྱི་ཅིག་ལམ་སྣ་འདྲ་ཐར་པའི་གི་ལམ་སྣ་ཟིན་པ་འདྲ་བྱུང་ན་གཞན་ཡང་དེ་ལ་དེ་ནས་བཀོད་རྒྱུ་གི་ཐབས་ཤེས་བྱེད་དགོས་རེད། དེའི་ཐབས་སམ་ལག་ལེན་གྱི་གཙོ་བོར་བསྡུ་བའི་དངོས་པོ་བཞི་སྟེ། ཚིག་གཙོ་བོ་དེ་བསྡུ་བའི་དངོས་པོ་བཞི་སྟེ་སངས་རྒྱས་ཀྱི་དེ་ནི་ད་ལག་ལེན་རེད་ཡ། སངས་རྒྱས་ཚར་བའི་གི་འབྲས་བུ་དེ་བསྡུ་བའི་དངོས་པོ་བཞི་གསུངས་ཡོད་རེད། ད་དེ་འདྲ་མ་ཡིན་ན་ཡང་སྐབས་ཐོབ་སྐབས་ཐོབ་ཀྱི་ཡང་རང་རང་སོ་སོ་གི་དཔག་ཚོད་ཀྱི་ཡང་དེ་བསྡུ་བའི་དངོས་པོ་བཞི་རེ་བྱེད་ཀྱི་ཡོད་རེད། སྔ་མ་ལས་ཟེར། ད་སྔ་མ་འདི་མདོ་སྡེ་རྒྱན་ཡིན་ས་ཡོད། སྦྱིན་མཚུངས་དེ་དོན་ལེན་འཇུག་དང་ཟེར། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས་ཟེར། སྙན་པར་སྨྲ་དང་དོན་སྤྱོད་དང་། དོན་མཐུན་ཉིད་དུ་འདོད་པ་ཡིན། ཞེས་པའི་གོ་རིམ་བཞིན་དུ་རྣམ་གྲངས་བསྟན་ཟེར། ད་འདི་འོག་ནས་མར་འགྲེལ་བྱ་འདུག་ཡ་དེ་ཡིན་དུས་གང་ལ་ཕན་པར་བྱེད་པའི་ཐབས་ནི་ཟེར། ད་འདི་གང་འདི་ཁོ་རང་མ། སྦྱིན་སོགས་དེ་དོན་ལེན་འཇུག་པ་ཟེར། ད་སྦྱིན་པ་ཡིན་ན་རེད། དེ་ནས་ཚུལ་ཁྲིམས་ཡིན་ན་རེད། བཟོད་པ་ཡིན་ན་རེད། བརྩོན་འགྲུས་ཡིན་ན་རེད། བསམ་གཏན་ཡིན་ན་རེད། ཤེས་རབ་ཡིན་ན་རེད། ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་དགོས་ཡིན་དུས་གང་ལ་དེ་ནས་སྦྱིན་སོགས་དེ་དོན་ཟེར་སྦྱིན་པ་དང་སྲུང་བའི་སྒོ་ནས་དེ་ནས་ཁོ་རང་ཕར་ལམ་བསྟན་དགོས་རེད། ད་དེ་བསྟན་པར་བྱ་བླ་མ་ཁོ་རང་ལག་པ་དམ་པོ་དཔེ་ནས་ཅིག་སེམས་ཅན་སྨིན་པར་བྱེད་མི་ཐུབ་རེད། སྦྱིན་པ་ཟེར་མཁན་དེ་མི་བསྡུ་བར་བྱེད་པ་ལ་སྦྱིན་པ་དེ་དཔེ་ཡག་པོ་ཡིན་རེད། བདག་ཉིད་རྗེས་སུ་འཇུག་རྣམས་ཀྱིས་ཟེར། ད་རང་གི་རྗེས་སུ་འཇུག་མཁན་ཚོ་ཐར་པ་ཐམས་ཅད་མཁྱེན་པའི་ལམ་ལ་འཇུག་འདོད་ཡོད་མཁན་གྱི་སྐྱེ་བོ་ཚོ། སྙན་པར་སྨྲ་དང་དོན་སྤྱོད་དང་དོན་མཐུན་ཉིད་དུ་ཟེར། ད་དང་པོ་སྙན་པར་སྨྲ་བ་ཟེར་འཁོར་བསྡུ་བ་ལ། སྦྱིན་དང་སྙན་པར་སྨྲ་བ་དང་ཟེར། དང་པོ་སྦྱིན་པ་བཏང་དགོས་ཟེར། ད་སློབ་མ་འདྲ་བོ་ཡིན་ན་ད་ཅིག་སངས་རྒྱས་ཀྱི་ཐབས་ཤེས་པ་དང་དེ་ནས་ཁོ་ལ་ཅིག་ཟ་རྒྱུ་འདྲ་བོ་དེ་དང་གོན་རྒྱུ་འདྲ་བོ་དེ་དེ་ལ་དེ་ནས་སྙན་པོ་ཅིག་བྱས་ཏེ་དེ་ཁོ་ཨ་ཙི་དགའ་ནས་ད་དེ་དཔེ་གི་ཡག་པོ་འདུག་བསམ་རྒྱུ་གི་ད་ཡེ་ཤུ་གི་ཐབས་དེ་ཅིག་ཡིན་ཡིན་ས་རེད། ཅིག་ཟ་རྒྱུ་འཐུང་རྒྱུ་འདྲ་བོ་དེ་ཅིག་མི་ལ་ཅིག་རོགས་རམ་འདྲ་བོ་བྱེད་རྒྱུ་དེ་དང་པོ་འཁོར་དུ་མ་འདུ་བ་བསྡུ་བར་བྱ་བ་ལ་སྦྱིན་པ་དེ་འདྲ་དང་། དེ་ནས་སྙན་པར་སྨྲ་བ་ཟེར། ད་ཁྱོད་ཡག་པོ་འདུག་ཡག་པོ་འདུག་ཁྱོད་རང་ཅིག་དངོས་གནས་ཀྱི་ཆོས་ལ་ཅིག་བློ་ལ་ཆུད། ཁྱོད་རང་ཡག་པོ་འདུག་ཟེར་ནས་ཁོ་རང་ལ་མཐུན་པའི་སྐད་ཆ་རེ་བཤད་ནས་སྙན་པར་སྨྲ་བ་དང་། དེ་ནས་དོན་སྤྱོད་པ་དང་ཟེར་ཏེ་ད་རང་གི་དེ་ནས་འཁོར་དུ་སླེབས་ཚར་དུས་གང་ལ་དེ་ནས་ཆོས་དང་མཐུན་པའི་གི་བྱ་བ་བྱེད་དགོས་རེད་ཟེར་ནས་དེ་ནས་ཆོས་དང་མཐུན་པའི་གི་དེ་ནས་བསླབ་བྱ་བསླབ་པ་དང་། འོ་ཡ་དེ་ནས་ཆོས་དང་མཐུན་པ་དེ་ནས་དོན་མཐུན་ཉིད་དུ་ཟེར། དོན་སྤྱོད་དོན་མཐུན་ཟེར་ཏེ་གཤམ་ཆོས་དེ་ལ་དངོས་གནས་ཁོ་རང་ཆོས་རྣམ་པར་དག་པ་འཇིག་རྟེན་ཆོས་བརྒྱད་དང་བྲལ་བའི་གི་དེ་ནས་ཆོས་རྣམ་པར་དག་པ་ཅིག་ལ་འགོད་དགོས་རེད་མ་གཏོགས་གི་ཆོས་དེ་ཡ་ཁྱ་ཁ་ཁྱོ་ག་ཅིག་དེ་འདྲ་དགོས་པར་ཅིག་བཤད་ན་ཕན་མི་ཐོགས་ཡིན་དུས་དེ་ནི་དོན་མཐུན་ཉིད་དུ་འདོད་པ་ཡིན་ཟེར། ད་དེ་ལྟ་བུའི་གི་འཁོར་འདུ་རྒྱུ་ཚོ་དེ་འདྲ་ཡིན་ས་རེད། ང་ཡ་དེ་ཡིན་དུས་བླ་མ་ཚོ་ཐམས་ཅད་ཀྱིས་ཡང་དེ་ནས་ཅིག་འཁོར་ཆེ་བོ་བསྐྱངས་འོང་མཁན་ཚོ་གི་བྱེད་སྟངས་འདྲ་བོ་དེ་དེ་ནས་དང་པོ་དེ་ནས་ཅིག་ད་བླ་མ་ཕྱུག་པོ་ཚོ་ད་བྱུང་བ་མང་ང་དེ་ནས་བླ་མ་སྤྲང་པོ་ཚོ་ནས་ཇ་ཕོར་པ་གང་གང་ཡིན་ན་གནང་ནས་ཚུར་རུ་ཅིག་ང་རང་ཟེར་ན་འཁོར་དུ་ཚུར་བསྡུ་རྒྱུ་བྱས། དེ་ནས་ཁོ་རང་དང་མཐུན་པའི་བདེ་བོ་ཅིག་བླ་མ་ཚོ་ཡིན་ན་ཡང་ཚོང་པ་ཡིན་ན་ཚོང་པ་ལ་མཐུན་པའི་སྐད་ཆ། དཔོན་པོ་ཡིན་ན་དཔོན་པོ་དང་མཐུན་པའི་ཁོ་བློ་དེ་མ་ཟད་ནས་དང་པོ་ཚུར་འཇུག་པར་བྱ་བའི་ཆེད་དུ། ཨོ་ཡ་ཞིང་པ་ཡིན་ན་ཞིང་པ་གི་སྐད་ཆ་འདྲ་བོ་ཅིག་བཤད། དེ་དང་དེ་ཁོ་བློ་དེ་ནས་ག་ལེ་ཚུར་འདྲིས་ཡོང་དུས་གང་ལ་དེ་ནས་ཆོས་དེ་དེའི་དེ་ག་ལེ་དེ་ཆོས་ཕྱོགས་ལ་ཡར་བསྒྱུར་ནས་ད་ཆོས་དེ་དེ་ནས་གར་པ་རེད་ཟེར། དེ་ནས་དོན་སྤྱོད་པ་དང་དེ་བྱོན་བསྡད་དུས་གང་ལ་ཆོས་ཡིན་ན་གཟུགས་བརྙན་ཙམ་གྱི་ཆོས་གོ་ཆོག་གི་མ་རེད། ཆོས་པ་ཙམ་གྱིས་གོ་ཆོག་གི་མ་རེད། གྲྭ་པ་ཡིན་ན་གྲྭ་པ་ཙམ་གྱིས་གོ་ཆོག་གི་མ་རེད། གྲྭ་པ་ཡང་དག་པ་ཅིག་དགོས་རེད་ཟེར། དེ་ཡང་དོན་དང་མཐུན་པ་ཉིད་ལ་ཡར་དེ་འདྲ་བྱས་ནས་ཡར་ལམ་ལ་རིམ་པ་བཞིན་དུ་ཡང་ནས་དྲངས་ནས་འགྲོ་དགོས་རྒྱུ་དེ་འདྲ་རེད། ཨོ་ཡ་དེ་ནས་དོན་མཐུན་ཉིད་དུ་འདོད་པ་ཡིན་གསུངས། ཞེས་པའི་གོ་རིམ་དང་རྣམ་གྲངས་བསྟན་གསུངས་རེད། ཕན་པར་བྱེད་པའི་ཐབས་ནི་ཟེར། ད་སེམས་ཅན་ལ་ཕན་པར་བྱེད་པའི་ཐབས་ནི་འཛིན་པར་བྱེད་དང་འཇུག་བྱེད་དང་ཟེར། དང་པོ་དེ་ནི་སྐད་ཆ་ཡང་དེ་བཞིན་རྗེས་སུ་འཇུག་བྱེད་པས་ཟེར། འདུལ་བའི་ངོ་བོ་བཞིར་ཤེས་བྱ་གསུངས་རེད། ཨོ་ཡ་དང་པོ་དེ་ནི་གར་པར་ཟས་དང་གོས་ལ་སོགས་པ་བསྟན་ནས་དེ་ནི་སློབ་མ་ལ་རང་གིས་འཛིན་པར་བྱེད། ཨོ་ཡ་དེ་ཡིན་དུས་གང་ལ་སྐད་ཆ་སྙན་པོ་ཁོ་རང་དང་མཐུན་པའི་སྒོ་ནས་བཤད་དུས་གང་ལ་ནི་དེ་ཁོ་དེ་ལ་ཡིད་སྤྲོ་བོའི་སྒོ་ནས་འཇུག་པར་བྱེད། དེ་ནས་འཇུག་དུས་གང་ལ་ཡང་ཁོ་རང་ནང་བཞིན་བྱས་ཤེ་ན་ཡང་ཁམས་གསུམ་འཁོར་བ་འཁྱམས་འགྲོ་གི་རེད་བ། ཡང་ཆོས་དང་མཐུན་པོ་བྱས་ཏེ་རྗེས་སུ་འཇུག་པར་བྱེད། ཆོས་དང་རྗེས་སུ། དེ་ནས་རྗེས་སུ་འཇུག་པར་བྱེད་པའི་གང་ལ་འདུལ་བའི་ངོ་བོ་གང་ཟེར། རྗེས་སུ་དང་། ཨོ་ཡ་འཇུག་བྱེད་དང་རྗེས་སུ་འཇུག་པར་བྱེད་པ་དེ་ཆོས་དང་མཐུན་པའི་སྒོ་ནས་འཇུག་པར་བྱེད་པ་དེ་ལྟ་བུའི་སྒོ་ནས་འདུལ་བའི་ངོ་བོ་བཞིར་ཤེས་བྱ་གསུངས་རེད། ཡ། ཞེས་པས་ཟེར། དགོས་ཆེད་དང་སྒྲ་དོན་སོགས་བསྟན་པ་དང་པདྨ་སྤུངས་པ་ལས་ཟེར། ད་རྒྱུད་དེ་གི་ཚིག་རེད། སྦྱིན་པའི་གཡབ་མོ་ལེགས་བོས་ཏེ་ཟེར། སྙན་པར་སྨྲ་བའི་ཚིག་གིས་སུ་ཟེར། དོན་སྤྱོད་པ་ཡི་བག་ཕབ་སྟེ་ཟེར། དོན་མཐུན་གྲོས་ཆེན་འདེབས་པར་བྱ་གསུངས་རེད། ཡ་ད་པདྨ་སྤུངས་པ་ཅི་གསུངས་རེད་ཟེར། རྒྱུད་ནང་གི་ཚིག་རེད་ད། སྦྱིན་པའི་གཡབ་མོ་ལེགས་བོས་ཏེ་ཟེར། དང་པོ་འཁོར་མ་འདུས་པ་ལ་འདུན་པར་བྱེད། སྦྱིན་པ་བཏང་ནས་ཟ་རྒྱུ་འཐུང་རྒྱུ་འདྲ་བོ་སྤྲད། གོན་རྒྱུ་འདྲ་བོ་སྤྲད། དེ་འདྲ་བྱས་ནས་དེ་ནས་གཡབ་དགོས། ད་ང་རང་ཚོ་ཡང་འདི་དཔེ་བླ་མ་རེ་རེ་ལ་དཔེ་བཞག་བཞག་ན་འགྲིག་གི་རེད། དཔེར་ན་ང་རང་ཚོ་ཡང་གྲུབ་དབང་པདྨ་ནོར་བུ་འདྲ་བོ་ཡིན་ན། དང་ཤོས་ད་ང་རང་བོད་ལ་བཤད་གྲྭ་ཚོ་རྩ་བ་ཉིད་ནས་ཡོད་མ་རེད། ཨོ་ཡ་དགོན་པ་ཡོད་མ་རེད། གྲྭ་པ་ཉུང་ཉུང་རེད། དེ་ནས་དཔེ་མི་ཉུང་ཉུང་རེད་དེ། དེ་ནས་ཅིག་རྣམ་གྲོལ་གླིང་འདྲ་བོ་ཡ་ར་དེ་ནས་དགོན་པ་ཡ་ར་བཏབ། དེ་ནས་གྲྭ་པ་ཚོ་གྲྭ་པ་ཅིག་50་60་ཅིག་ནས་20་30་ཅིག་ནས་ཡང་འགོ་བཙུགས་ནས། དེ་ལ་དེ་ནས་རིན་པོ་ཆེ་གིས་དེ་ནས་ཟ་རྒྱུ་གོན་རྒྱུ་ཐམས་ཅད་གནང་། དེ་ནས་ག་ལེ་ག་ལེ་དེ་ནས་གྲྭ་ཚང་བཙུགས། གྲྭ་ཚང་བཙུགས་ཚར་རྗེས་ག་ལེ་གི་བཤད་གྲྭ་བཙུགས། ད་བཤད་གྲྭ་བཙུགས་ནས་དེ་སྒྲུབ་གྲྭ་ཟེར་ད་རིམ་པ་བཞིན་དུ་དེ་འདྲ་གནང་རེད་བ། ཨོ་ཡ་དེ་ཡིན་དུས་གང་ང་ཚོ་དང་པོ་དེ་རྣམ་གྲོལ་གླིང་འགྲོ་དུས་གང་ལ་གསོལ་ཀྲུའི་སྲིན་མོའི་ཡན་ཆད་ཅིག་ལ་གནང་གི་འདུག་ཁ་ལག་ད་དཔེ་སྐྱོ་བོ་རེད། ད་དེ་དུས་གང་ལ་དངོས་གནས་ཀྱི་སྤྱིར་བཏང་གི་ང་རང་ཚོ་ལུང་པ་ཁོ་རང་ཚོ་བོ་སྐྱོ་བོ་རེད། དེའི་ཐོག་ལ་དགོན་པ་ཚོ་ལ་ཕུལ་མཁན་གཅིག་ཀ་ཡོད་མ་རེད། གྲུབ་དབང་པདྨ་ནོར་བུ་ཚོ་ཁོ་ར་དཔེ་ཞབས་བརྟན་ལ་ཕེབས་ནས་གྲྭ་པ་གསོས་རེད་ཟེར་ལོ་རྒྱུས་འདུག་ཨོ་དེ་ཡིན་དུས་གང་དང་པོ་དེ་ནས་འཁོར་མ་འདུས་པ་ན་འདུ་བར་བྱེད་པ་ཆེད་དུ་དེ་ནས་སློབ་མ་ཚོ་ཡིན་ན་ཡང་ཟས་དང་གོས་ཀྱི་ཚུར་བསྡུ། ཨོ་དེ་ནས་ག་ལེ་ག་ལེ་གི་དེ་ནས་ཁོ་ར་ཕར་ང་རང་ཚོ་ཡིན་ན། སྙན་པར་སྨྲ། ཨོ་ཡ། དེ་ཚོ་ཐམས་ཅད་ལ་ད་ཅི་འཁོར་ཅིག་སྐྱོང་བ་བྱས་ན་དཔོན་གྲོང་བ་རིན་པོ་ཆེ་ནང་བཞིན་གྱི་འཁོར་སྐྱོང་མཁན་ཅིག་དེ་ཡིན་དུས་གང་ད་ལྟ་ང་རང་ཚོ་བསམ་བློ་བཏང་ན་དེ་འདྲའི་གྲྭ་པ་བླ་མ་བརྒྱ་ཕྲག་སྟོང་ཕྲག་མང་པོ་ཅིག་འོང་རྒྱུ་དེ་ཁོང་གི་མཛད་པ་འཕྲིན་ལས་ཀྱི་དེ་ནས་འདུལ་བའི་དངོས་པོ་བཞི་ལ་བརྟེན་ནས་བྱུང་ཀྱོག་རེད་བ། དེ་ནས་སྦྱིན་པར་སྨྲ་བ་རེད། སྙན་པར་སྨྲ་བ་རེད། དོན་སྤྱོད་པ་རེད། དོན་མཐུན་པ་རེད། ཨོ་ཡ། ད་སངས་རྒྱས་བཅོམ་ལྡན་འདས་ཟེར་དེ་ཐག་རིང་པོ་ཞེ་པོ་ཅིག་རེད་དེ། དེ་ང་རང་ཐག་ཉེ་བོ་སངས་རྒྱས་དེ་ན་དེ་དངོས་གནས་ཀྱི་དེ་ནས་གྲོང་པ་པད་མ་ད་དེ་ང་རང་དེ་ལོ་གཅིག་བསྡད་མིག་མཐོང་ཀྱོག་རེད་བ། གྲོང་པ་པད་མ་ནི་རུ་ག་འདྲས་གནང་གི་ག་འདྲས་གནང་གི་ག་འདྲས་གནང་གི་ཡོད་དང་ཅི་འདྲས་གནང་གི་ཡོད་ང་རང་མིག་གིས་མཐོང་ཀྱོག་རེད། དེ་འདྲ་གྲྭ་པ་སྐྱོང་སྟངས་དེ་འདྲ་དགོན་པ་སྐྱོང་སྟངས་ཅིག་ད་ས་ཆ་ག་བ་ནས་ཡོད་ཀྱི་མ་རེད། རྒྱ་གར་ལུང་པ་ལ་དང་བོད་ལུང་པ་ལ་དགོན་པ་ཆེན་པོ་མང་པོ་ཡོད་ཀྱི་རེད། གྲྭ་ཚང་ཆེན་པོ་མང་པོ་ཡོད་ཀྱི་རེད་དེ། དངོས་གནས་ཀྱི་དེ་འདྲ་འོ་བརྒྱལ་ཆེན་པོ་བྱས་ནས་ཡར་བསྟན་པ་བསྐྱང་གི་དེ་ད་དངོས་གནས་དཀོན་པོ་ཞེ་པོ་ཡིན་གྱི་རེད་བསམ་ང་རང་དེ་འདྲ་བསམ་གི་འདུག་དེ་ཡིན་དུས་གང་ལ་ཡང་བོད་ཚོ་ལ་དེ་འདྲ་དགོན་པ་ཆེན་པོ་ཡོད་རེད་དེ། རང་ཚོ་རང་ཁ་རང་གསོ་བྱེད་དགོས་རེད་མ་གཏོགས་དགོན་པ་གི་གནང་མཁན་སེམས་བྱ་འོས་མ་རེད། དེ་ཡིན་དུས་གང་ལ་སྦྱིན་པའི་གི་གཡབ་མོ་ལེགས་བོས་ཏེ་ཟེར་སྙན་པར་སྨྲ་བའི་ཚིག་གིས་བསུ་གསུངས་རེད། དོན་སྤྱོད་པ་ཡི་བག་ཕབ་སྟེ། དོན་མཐུན་གྲོས་ཆེན་གདབ་པར་བྱ་ཞེས་པ་ལྟར་ཏེ། ཇི་ལྟར་བྱ་ཚུལ་ཡང་བསྟན་པ་ལྟར་ཟེར། ཐོག་མར་གདུལ་བྱ་སྣོད་ལྡན་ཟེར་འཁོར་དུ་མ་འདུས་པ་རྣམས་ལ་ཟང་ཟིང་གི་སྦྱིན་པ་ཟེར། ད་ཟ་རྒྱུ་འཐུང་རྒྱུ་གོན་རྒྱུ་སོགས་ཟེར་གཙོ་བོ། དེ་ནས་དངོས་པོ་ཇི་སྐད་དུ་བོས་པའི་གི་དེ་ནས་སྦྱིན་པར་ལེགས་པར་བོས་ལ་གསུངས། ད་མ་གཞི་ང་རང་ཚོ་ཐམས་ཅད་ཀྱི་དེ་ནས་ཡ་དེ་ནས་སྦྱིན་པ་གི་ཟེར་ཇི་ལྟར་འོས་པ་སྦྱིན་པ་ལེགས་བོས་ལ་གསུངས་རེད། ད་བདེན་པ་རེད་འདུག་བླ་མ་ཚོ་ཐམས་ཅད་ཀྱིས་ཅིག་དང་པོ་ཅིག་ང་རང་ཚོ་ཡིན་ན་སློབ་མ་ཁ་བསྐོར་བར་བྱ་བ་ལ་གོས་འདྲ་བོ་ཟས་འདྲ་བོ་སྦྱིན། དེ་ནས་ག་ལེ་ག་ལེ་ལམ་ལ་འཇོག་རྒྱུ་འདྲ་བོ་ཅིག་དེ་ཡིན་ས་རེད་འདུག་མ་དང་པོ་ཉིད་ནས་ཅིག་སློབ་མ་ཚོ་ཐམས་ཅད་ལ་བཀའ་བཀྱོན་གནང་དེ་འདྲ་ཅིག་ད་རྗེ་བཙུན་མི་ལ་དང་མར་པ་གཉིས་ཕར་ཕུད་བཞག་མ་གཏོགས། དེ་མ་གཏོགས་ཀྱི་ཅིག་དེ་འདྲ་གི་སློབ་མ་ལ་བཀའ་བཀྱོན་གནང་ལམ་སང་ཆང་འབེབས་གནང་དེ་འདྲ་བྱས་ནས་འཁོར་སྡོད་རྒྱུ་ཅིག་ཡིན་ས་མི་འདུག་བ། དེ་ཡིན་དུས་གང་ལ་སྦྱིན་པས་ལེགས་པར་བོས་ལ་ཟེར། བསྡུས་ནས་ཀྱང་ཟེར་བློ་ལ་འཐད་ཅིང་ཡིན་ཏེ་སྙན་པར་སྨྲ་བ་ཟེར་རེད། ད་ཚུར་བསྡུས་དཔེར་ན་ཚོང་པ་ཅིག་བསྡུས་པ་ཡིན་ན་དེ་ཚོང་དེ་ཡག་རབས་འདྲ་བོ་དང་ཚོང་དེ་ཡང་དེ་ནི་འདི་རེད་དེ། དེ་ག་ལེ་ག་ལེ་གི་ཚོང་དེ་གི་བློ་ཁྲིད་ནས་དེ་ཡར་ལ་དེ་ཆོས་ལ་སྐད་ཆ་བཤད་པ་དང་། ད་དཔེར་ན་གནས་བདག་འདྲ་བོ་ཅིག་ར་ནི་དེ་འདྲ་བོ་ཅིག་ཡིན་པ་ཡིན་ན་ཡང་དེ་ཚོ་གི་སྐད་ཆ་དེ་ཚོ་བཏང་ཤག་གནས་བདག་ཟེར་སྡུག་ཅག་རེད་ཟེར་ལབ་ཅང་ཕར་ཕུད་བཞག་ཡིན་ན་དེ་འཁོར་དུ་བསྡུ་ཐུབ་གི་མ་རེད་བ། དེ་འདི་ཁོ་རང་ལ་མཐུན་པའི་སྒོ་ནས་ཡང་ཆོས་དང་འབྲེལ་བའི་གི་ལམ་ལ་འཇུག་པ། ད་ང་རང་ཚོ་ན་དེ་ལྟ་བུ་ཟེར། བསྡུས་ནས་ཀྱང་ཟེར་བློ་ལ་འཐད་ཅིང་ཡིད་ལ་བབ་པའི་གི་དགེ་བའི་གི་གཏམ། སྙན་པར་སྨྲ་བའི་གི་ཟེར་དེ་ག་ལེ་བྱས་ནས་ཡང་སུ་བློ་ལ་བསྒྱུར་ནས་དགེ་བའི་ཆོས་ལ་ཚིག་གི་དེ་ནས་ཡང་དག་པའི་གི་དེ་ནས་ལམ་དུ་དྲང་བ་དང་གསུངས་རེད། ད་ལམ་དྲངས་ས་ཆོས་ལ་ཅིག་མགོ་ལ་བཅུག་ཚར་དུས་གང་ལ་ཆོས་ཡང་དག་པ་ཅིག་བྱེད་དགོས་རེད་མ་གཏོགས་ཆོས་ཡང་ཁྱག་ཁྱོག་གི་ཕན་མི་ཐོགས་རེད། དྲངས་པ་དེ་དག་སླར་མི་ལྡོག་པར་ཟེར་ཏེ་ལམ་ལ་འཇུག་ཅིང་ཟེར། དེ་ནི་ཆོས་ཡང་དག་པའི་ལམ་ལ་ད་འཁོར་བ་ལ་ཚུར་ཁ་འཁོར་རྒྱུ་མེད་མཁན་ཅན་ཅིག་ཡང་དག་པའི་ལམ་ལ་འཇུག་དགོས་རེད་ཟེར་འདུག་ཅིང་། དེ་ནས་སྤྲོ་བ་བསྐྱེད་པའི་ཕྱིར་ཟེར། རང་ཡང་དེ་ནི་འདི་འཆད་བྱའི་ཆོས་ཀྱི་དོན་དང་འདི་འདིར་གསུངས་འདུག་ཆོས་བཤད་མཁན་གྱི་བླ་མ་དེ་རང་དེ་འདྲ་བོ་ཅིག་དགོས་པ་རེད། ད་ཞབས་འདྲེན་རེད། ང་ཚོ་ཆོས་བཤད་མཁན་ཚོ་ཅིག་ཆོས་དེ་བཤད་ཁ་བྱེད་ཁ་བྱས་ཏེ་རང་གི་སྤྱོད་པ་དང་ཆོས་ཀྱི་གསུང་དོན་གཉིས་དེ་རྒྱབ་འགལ་བསྡད་དེ་རེད། དེ་འགྲིག་གི་མི་འདུག་བ། འོ་དེ་ངས་ན་ནིང་ལབ་མཁན་འདྲ་བོ་ཅིག་ང་ཚོ་གྲྭ་པ་ཚོ་ཁ་ཚ་ཆོས་བཤད་མི་ངུ་བཅུག་བཞག་འདུག་ཟེར་རེད། ཨེ་ཡི་གཟབ་གཟབ་བྱེད་མ་གཏོགས་སང་ཉིན་ཞབས་འདྲེན་བཞག་འོང་ཟེར་རྒྱུ་མཚན་དེ་རེད་དེ། འཆད་བྱའི་ཆོས་ཀྱི་དོན་དང་ཟེར། བླ་མ་ཆོས་བཤད་མཁན་ཁོ་རང་ཡང་མཐུན་པར་སྤྱོད་པས་ཟེར་བག་ཕབ་སྟེ་ཟེར། ད་དེ་བསམ་བློ་ཞིག་བཏང་ནས་བླ་མ་གྲྭ་པ་ཟེར་མཁན་དེ་ཅུང་མང་ཅིག་ཆོས་དང་མཐུན་པ་ཅིག་དགོས་རེད་མ་གཏོགས་ཆོས་དང་མཐུན་པ་ཅིག་མ་བྱུང་ན་དེ་ནས་ཅིག་བླ་མ་གྲྭ་པ་ལ་མི་གིས་གུས་ཞབས་བྱེད་ཀྱི་མ་རེད་བ། གང་ཞིག་གུས་ཞབས་བྱེད། ཨོ་ཡ་དེ་ནས་ཁོ་རང་ཚོ་དེ་འདྲ་ཅིག་རེད་བསམ་གྱི་རེད་བ། དེ་ཡིན་དུས་གང་ལ་ང་རང་ཚོ་དམ་ཆོས་དེ་ནས་ཆོས་གསུང་མཁན་གྱི་བླ་མ་ཁ་ཐུར་གྱི་ཕར་མར་ལྟ་མཁན་འདྲ་བོ་ཡང་དེ་ན་རང་རང་སོ་ཡུལ་གྱི་བླ་མ་འདྲ་བོ་དེ་འདྲ་ཡོད་ན་ཡང་ཨ་ལས་ཅིག་མི་གཞན་དག་ཅིག་འཇིག་རྟེན་ཐ་མལ་པ་དང་མ་འདྲ་བ་ཅིག་ཨོ་ཡ་མི་ལ་དགེ་བ་ལ་བསྐུལ་བ་ཡིན་ན་ཡང་དེ་རང་ཡང་ཅིག་ཆོས་ཆུང་མ་ཅིག་བསྒྲུབས་ནས་དེ་འདྲའི་ཅིག་མཁན་ཅིག་དགོས་རེད་མ་གཏོགས་ཁ་སྟོང་པ་གི་བཤད་ཅིག་བཤད་དེ་ད་དེང་སང་མི་ལ་ཆོས་ལ་ཅིག་བཤད་ན་ཅིག་ཉན་མཁན་ཡང་མི་འདུག་བ། རྒྱུ་མཚན་ཅིག་དེ་རེད། རང་རྩ་ནས་ཆོས་མ་འགྲུབ་པ་བྱས་མི་ལ་ཅིག་ཆོས་སྒྲུབ་དགོས་རེད་ལབ་ཁ་བྱས། རང་དགེ་ཚུལ་སློང་གི་སྡོམ་པ་ཡག་པོ་མ་སྲུང་སོང་གཞན་ལ་དགེ་ཚུལ་སློང་གི་སྡོམ་པ་ཡག་པོ་སྲུང་དགོས་རེད་ལབ་མཁན་འདྲ་བོ་དང་། རང་སེར་སྣ་ཆེ་རི་ཆེ་ཟེར་སེར་སྣ་ཆེ་དང་མི་ཆེ་ཅེས་མི་ལ་སྦྱིན་པ་བཏང་དགོས་ལབ་དེ་སུ་གིས་ཏིག་ཏིག་བློ་ཡིད་ཆེས། ཨ་དེ་ཁོ་རང་དེ་འདྲ་ཡག་པོ་བྱས་ན་ཁོ་བྱེད་ཀྱི་རེད་བ། དེ་ཁོ་རང་བྱེད་ཀྱི་མི་འདུག་འདི་ཐེ་ཚོམ་རེད་བསམ་རྒྱུ་དེ་བློ་ཤར་འགྲོ་རེད། ཨོ་ཡ་དེ་ཡིན་དུས་གང་ལ་དེ་ལྟ་བུའི་གི་དེ་གདུལ་བྱའི་གི་ཁམས་དང་དབང་པོའི་ཁྱད་པར་གྱིས་དོན་དང་མཐུན་པར་ཟེར། ད་ང་རང་ཚོ་ད་དེ་འདྲ་རང་བཤད་ཤེས་མ་རེད། ཅི་ཟེར་ན་སངས་རྒྱས་བཅོམ་ལྡན་འདས་ནི་འདི་གང་རེད། ཉན་ཐོས་ཀྱི་གདུལ་ཞིང་རེད་འདུག་འདི་རང་སངས་རྒྱས་ཀྱི་གདུལ་ཞིང་རེད་དེ། དེ་དང་དེ་ལྟ་བུའི་གི་དེ་ནི་ཁར་པར་ཉན་ཐོས་དང་རང་རྒྱལ་དེ་དག་ཐམས་ཅད་ལ་དེ་ནི་བདེན་པ་བཞི་ཡི་ཆོས་འཁོར་རྟེན་འབྲེལ་12ཀྱི་ཆོས་འཁོར་ལ་སོགས་པ་རིམ་པ་བཞིན་དུ་མཐུན་ནས་འཇུག་རྒྱུ་རེད་དེ། ང་ཚོ་དེ་ངོ་ཤེས་ཡོད་མ་རེད་བ། གདུལ་བྱའི་ཁམས་དང་དབང་པོའི་ཁྱད་པར་གྱིས་དོན་དང་མཐུན་པར་ཐེག་པའི་གི་ཆོས་སྒོ་སོ་སོར་བསྟན་པ། བསྟན་པས་ལམ་ལ་འཇུག་པའི་རྟེན། རྟེན་བདུན་གྱི་གྲོས་ འདེབས་པར་བྱ་གསུངས་རེད། འོ་ད་དེ་ལྟ་བུ་རེད། དེ་ཡིན་དུས་གང་ལ། ད་ང་རང་ཚོ་གི་དེ་ནས་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་གི་དེ་ནས་འཁོར་དུ་བཅུག་སོང་ན་དེ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་རྒྱུ་གི་ཐབས་ཅིག་བྱེད་དགོས་རེད་བ། གྲོས་ཆེན་འདེབས་པར་བྱ་ཟེར། འཁོར་བ་ལས་སྐྱེ་རྒྱུ་གི་གྲོས་ཅིག་མ་རེད། ཐར་པ་ཐམས་ཅད་མཁྱེན་པའི་གོ་འཕང་རིན་པོ་ཆེ་གི་དེ་ནས་ང་རང་ཚོ་ཡིན་ན་དེ་ནས་གྲོས་འདེབས་འདེབས་པར་བྱ་ཟེར། ད་དེ་བཞི་ཟེར་ལབ་རེད། ད་དང་པོ་དེ་ནས་དང་སངས་རྒྱས་ཀྱི་མཛད་པ་རེད། དེ་ནས་སྦྱིན་པ་དང་སྦྱིན་པར་སྨྲ་བ་དང་། སྦྱིན་དང་རྙེད་པར་སྨྲ་བ་དང་དོན་སྤྱོད་པ་དང་དོན་མཐུན་པ་ཟེར་མཁན་དེ་ནི་རྣམ་པ་བཞི་ཡོད་པ་ཡིན་དུས་གང་ལ་ད་དེ་ལྟ་བུའི་གྲོས་འདེབས་པར་བྱ་བ། དེ་ནི་ཟང་ཟིང་དང་ཆོས་ཀྱི་སྦྱིན་པ་གཉིས་སུ་འདུ་བས་ཟེར། ཟང་ཟིང་ཟེར་མཁན་དེ་ཟང་ཟིང་ངེ་བྱས། ཆོས་ཀྱི་ནི་ཆོས་ཀྱི་སྦྱིན་པ་བྱས། ད་དེ་ལྟ་བུའི་སྦྱིན་པ་གཉིས་སུ་འདུ་བས། དེ་གཉིས་ཀྱིས་འགྲོ་བ་རྣམས་གནས་སྐབས་སུ་ཕན་པ་དང་མཐར་ཐུག་བདེ་བའི་གི་དེ་ནི་དཔལ་བཟང་པོ་ལ་འབྱོར་བར་བྱའོ་གསུངས། ད་དེ་ལྟ་བུ་རེད། དེ་སངས་རྒྱས་རྣམས་ཀྱི་གི་མཛད་པ་དེ་ཚོ་ཐམས་ཅད་སྦྱིན་དང་རྙེད་པར་སྨྲ་བ་དང་དོན་སྤྱོད་དོན་མཐུན་བསྡུ་དངོས་བཞི་ཟེར་མཁན་ཐམས་ཅད་དེ་མཐར་ཐུག་འོ་ཡ་ད་དེ་ལྟ་བུའི་སེམས་ཅན་ཐམས་ཅད་དེ་ནི་ཐར་ལམ་ལ་འགོད་རྒྱུ་རེད། སྔོན་དེ་ནི་གྲུབ་དབང་པདྨ་ནོར་བུ་གི་བཤད་གྲྭ་བཙུགས། གྲྭ་པ་ཐམས་ཅད་དེ་ནི་ཡར་ལམ་ལ་ག་ལེ་བཞག་དེ་ཚོ་ཟ་རྒྱུ་མེད་མཁན་ཚོ་གོན་རྒྱུ་མེད་མཁན་ཚོ་གོ་ལག་གནང་ཟ་རྒྱུ་གནང་དེ་བསྡད་ས་གནང་། དེ་ནི་དཔེ་ཆ་ག་ལེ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 ་དོན་སྤྱོད། འོ་ཡ་དེ་ནི་སྦྱིན་དང་དེ་རྙེད་པར་སྨྲ། ད་ཁྱེད་ཚོ་བཤད་གྲྭ་ཚོ་གང་མ་མཛད་ཡག་པོར་དེ་ནི་མཁན་པོ་ཚོ་ལ་ཁ་བཏགས་གནང་། ད་ང་མང་པོ་བཤད་རྒྱུ་མེད་གི། དུང་དཀར་མཁྱེན་བརྩེ་རིན་པོ་ཆེ་གདན་དྲངས། དེ་ནི་ཅིག་སར་ཊི་ཕི་ཀེཊ་དེ་འདྲ་བཏང་། གཏོང་སྒོ་ཆེན་པོ་བཏང་ནས་མེད་གི་དེ་འདྲ་བཏང་། ད་མི་ད་ཧོ་དངོས་གནས་གི་ཅིག་མཁན་པོ་འདྲ་བོ་དང་སློབ་དཔོན་འདྲ་བོ་ཐོན་ན་གང་མ་མཛད་རེད་འདུག་ཨ་བསམ་རྒྱུ་གི་དེ་འདྲ་གི་དེ་ནི་ཅིག་བསྔགས་བརྗོད་དང་མེ་ཏོག་དང་དེ་འདྲ་ང་རང་ཚོ་མེད་ན་དང་སར་ཊི་ཕི་ཀེཊ་དེ་འདྲ་གནང་། ད་དེ་ཚོ་ཐམས་ཅད་ཏག་ཏག་མཐུན་འདུག་ད་སྦྱིན་དང་རྙེད་པར་སྨྲ་བ་དང་དེ་དོན་སྤྱོད་པ་དང་དེ་ཐམས་ཅད་ཆོས་ལ་བཀོད། དགེ་ཚུལ་སློང་ཡག་པོར་སྒྲུབ་བཅུག་དགེ་ཚུལ་སློང་ཡག་པོ་སྒྲུབ། དེ་ནི་དོན་སྤྱོད་དོན་མཐུན་ཟེར། ད་དེང་སང་དངོས་གནས་ཅིག་ས་ཆ་ཆོས་ཕྱོགས་ཆོས་ཕྱོགས་ཕེབས་ནས་དགོན་པ་བརྒྱབ་བཤད་གྲྭ་བཙུགས། ང་རང་ཚོ་ནེ་པཱལ་ཚོ་ལ་ཡིན་ན་ས་ཆ་མང་པོ་ཚོ་ལ་དེ་ནི་ཅིག་བསྟན་པའི་གི་བྱ་བ་བྱེད་དེ་འདུག་བ། འོ་ཡ་དེ་དེ་འདྲ་དེ་རེད། ད་དེ་ནང་བཞིན་གྱི་ཅིག་རྣམ་གྲོལ་ལམ་ཙམ་མ་ཡིན་པའི་གི་དེ་ང་རང་ཚོ་སྨིན་གྲོལ་གླིང་ཚོ་ཡིན་ན་དེ་བཞིན་རེད། ད་འདི་ཚོ་མཁན་པོ་མང་པོ་དེ་ཐོན་དེ་འདུག་དེ་ཚོ་ཐམས་ཅད་དོན་སྤྱོད་དོན་མཐུན་ཟེར་ད་མཛད་བཞིན་པ་རེད། དེ་ནང་བཞིན་གྱི་བླ་མ་ཚོ་གི་ཡིན་ན་དེ་རིང་ཅིག་འཁོར་སློབ་མ་ཅིག་བསྐྱངས་པ་ཡིན་ན་ཡང་དང་པོ་བླ་མ་ལ་ཅིག་སློབ་མ་ཚོ་ཡང་སླེབས་འོང་དུས་གང་ཅིག་དངོས་གནས་ཀྱི་ཇ་དང་ལྟོ་ཆས་ལ་སོགས་པ་གནང་། ཅིག་མཐུན་རྐྱེན་འཚོ་བའི་གི་མཐུན་རྐྱེན་འདྲ་བོ་ཡོད་ན་ཟེར། ད་མཁན་པོ་ཆོས་སྐྱབས་ཚོ་ལ་ཡོད་ཁོ་རང་མ་རེད། ང་ཚོ་མཁན་པོ་ཆོས་སྐྱབས་ཀུན་རྩམ་པ་ཕོར་པ་གང་རག་མ་བྱུང་སྟེ་རག་མ་བྱུང་ཟེར་གི་སྡུག་བསྔལ་ཅིག་གི་ཁོ་རང་ལ་ཡོད་མ་རེད། ང་ཚོ་གང་གནང་དགོས་རེད་པ་ཡ། ཨོ་ཡ་དེ་ཡིན་དུས་ད་ཡོད་པ་འདྲ་ཡིན་ན་བླ་མ་ལ་དཔེ་འབྱོར་བ་ཡོད་བསྡད་ཀྱིན་ལྡན་བསྡད་ཀྱིན་ན་ཡང་འབྱོར་བ་སྒྲུབ་རྒྱུ་དོན་དག་ལ་རྒྱུ་གི་བླ་མ་ཆོས་ཟེར་ན་ང་ཡང་བླ་མ་གཅིག་ཟེར། ང་ཆོས་ག་ནས་བཤད་རྒྱུ་དུས་ཚོད་ཡོད་རེད། ང་ཁྱེད་ཚོ་ཐམས་ཅད་ཟ་རྒྱུ་སྒྲུབ་དགོས་རེད། ཟ་རྒྱུ་སྒྲུབ་རྒྱུ་དེ་ཅི་ཆེ་བོ་ཅིག་ག་མ་རེད། གཙོ་བོ་ཆོས་གནང་རྒྱུ་དེ་རེད། དེ་ཆོས་གནང་དུས་གང་ལ་བླ་མ་ཁོང་རང་ཅིག་དུས་ལ་བབ་པའི་གི་འཕྲིན་ལས་འདྲ་བོ་ཅིག་དངོས་གནས་ཅིག་འབྱོར་བ་ཕུན་སུམ་ཚོགས་པ་འདྲ་ཡོང་དགོས་ན་དེ་ནས་གྲྭ་པ་ཚོ་ལ་བཏང་དགོས་རེད། བསྟན་པའི་གི་དོན་ལ་བཏང་དགོས་རེད། ཆོས་སྡུད་པར་བྱེད་པ་ལ་བཏང་རྒྱུ་དེ་དངོས་གནས་ཀྱི་བསྡུ་བའི་དངོས་པོ་བཞིའི་ནང་ལ་དེ་འདྲ་རེད་འདོད་རེད། འོ་དེ་ནང་བཞིན་ཡིན་དུས་གང་ལ་ད་རང་རིམ་པ་བཞིན་དུ་དེ་ལ་སྔགས་པ་ཚོ་ཡིན་ན་ཡང་ཅིག་འཁོར་སློབ་མ་ཐོན་ཟེར་ན་ཇ་ཕོར་པ་གང་རེ་ན་བླུགས། སྐད་ཆ་སྙན་པོ་རེ་ན་བཤད། དེ་འདྲ་བྱས་ནས་ཆོས་ལ་བསླབ་ཤག་དེ་ཡང་བསྡུ་བའི་དངོས་པོ་བཞི་གི་ཅིག་འགྲོ་ཕྱོགས་ཅིག་རེད། བསྡུ་བའི་དངོས་པོ་གཅིག་ཟེར་ཡིན་གྱི་གསེར་དངུལ་ཟངས་ལྕགས་སྟེར་དགོས་འགྲོ་བ་དང་ཅིག་ཨོ་ཅིག་མཐུན་པར་སྨྲ་བ་ཟེར་དུས་གང་ལ་ཤེར་ཕྱིན་བཤད་དགོས་འགྲོ་དང་དབུ་མ་བཤད་དགོས་འགྲོ་བ་དེ་འདྲ་ཅང་མ་རེད། ཁོ་རང་གི་བློ་དང་མཐུན་པའི་ཆོས་དེ་ག་ལེ་ཡར་ཡར་དེ་འདྲ་བཀོད་དགོས་རེད། དེ་ཡིན་དུས་ད་དེ་དེ་ཚོ་བྱེད་དགོས་རྒྱུ་མཚན་ཅི་རེད་ཟེར་བ་ཅོ་སངས་རྒྱས་དང་མཐུན་པའི་གི་ལས་ཤིག་སྒྲུབ་དགོས་རེད། ད་ད་ལྟ་ནི་ང་རང་ཚོ་ཐམས་ཅད་ཡིན་ན་ཡང་དེ་ནས་ག་རེ་བར་ཨོ་ཡ་དེ་དང་འདྲ་བ་ཞིག་སྒྲུབ་དགོས་རེད། ཨོ་ཡ་ང་རང་ཚོ་གི་སྔོན་མ་དེ་ནས་ཅི་རུ་སངས་རྒྱས་ཤཱཀྱ་ཐུབ་ཆེན་སྐུ་མདུན་ལ་ང་རང་ཚོ་སྟོན་པ་བཅོམ་ལྡན་འདས་དང་པོ་ཐུགས་བསྐྱེད་ཡོད་ན། ཤཱཀྱ་ཐུབ་ཆེན་ཁྱེད་སྐུ་ཅི་འདྲ་དང་ཁྱེད་འཁོར་དང་ཚེ་དང་ཁྱེད་ཀྱི་མཚན་མཆོག་བཟང་པོ་ཅི་འདྲ་བ་དེ་འདྲ་ཁོ་ན་བདག་སོགས་འགྱུར་བར་ཤོག་སྨོན་ལམ་བཏབ་ནས་སངས་རྒྱས་ཁྱེད་ཀྱི་མཚན་དང་དཔེ་བྱད་དང་དེ་ཚོ་གི་རྒྱུ་གང་ཡོད་པ་ན་དེ་ང་སྒྲུབ་པར་ཤོག་ཟེར། དེ་སྒྲུབ་པར་བྱེད་པ་ལ་དེ་རྒྱུ་དེ་སྒྲུབ་དགོས་རེད་མ་གཏོགས་རྒྱུ་མ་འགྲུབ་ན་འོང་གི་མ་རེད་བ། ཨོ་དེ་རྒྱུ་སྒྲུབ་པར་བྱེད་པ་ལ་དེ་དེ་ཚོའི་ནི་གི་ད་ང་རང་ཚོ་ཨོ་ཡ་དེ་ནས་སངས་རྒྱས་ཀྱི་མཛད་པ་དེ་ཚོ་ཐམས་ཅད་ཡང་ད་ལྟ་ནི་རང་རང་སོ་སོ་སྐབས་དང་མཐུན་པའི་གི་སྒོ་ནས་སྒྲུབ་དགོས་རྒྱུ་དེ་གང་མ་ཚད་ཡག་པོ་རེད། དེ་སྒྲུབ་དགོས་ཀྱི་ཡ་རེད། ཨོ་ཡ་དེ་ནས་ང་རང་ཚོ་ཅིག་སྔགས་པ་ཅིག་གི་ཡིན་ན་ཡང་འདྲ། ཨོ་ཡ་སྒོམ་ཆེན་ཅིག་གི་ཡིན་ན་ཡང་འདྲ། ཨོ་ཡ་དེ་འདྲ་བྱས་ནས་སེམས་ཅན་དེ་ག་ལེ་ག་ལེ་ལམ་ལ་དྲང་རྒྱུ་དེ་འདྲ་བྱེད་དགོས་ས་འདུག་ད་ཕྱིན་མ་འོངས་པ་ན་འདི་མཁན་པོ་དང་སྤྲུལ་སྐུ་ཚོ་ཐམས་ཅད་ཀྱི་འཁོར་རྒྱ་ཆེན་པོ་ཞིག་དྲངས་པ་ས་བླ་མ་ཁོ་རང་དམ་ཅིག་དམ་ས་ནས་ཟ་མི་འདྲ་བཏུང་མི་འདྲ་མི་ལ་སྤྲད་མི་འདྲ། ཨོ་དེ་འདྲ་ཡི་བྱུང་དུས་སློབ་མ་འཁོར་ཞིག་འཁོར་གི་མ་རེད། དེ་ཡིན་དུས་བླ་མ་དེ་ཡང་ཆོ་ལེ་ཅིག་གི་འོ་རེད། ལྷུག་ཡངས་པོ་ཅིག་བྱུང་ས་བླ་སློབ་གཉིས་ཨར་སྐབས་དམ་ཚིག་གི་གཙང་མ་ཆེ་ཆེ་གྲོགས་ཨར་སྐབས་ལ་དམ་ཚིག་བླ་མ་དེ་དམ་ཅིག་དམ་སྐོར་བར་གྲུ་གུ་དམ་དེ་གི་ན་ཞིག་ཅིག་དེ་འདྲ་སེར་སྣ་ཆེ་བོ་དེ་གི་དེ་ནས་ཅིག་བསྟན་པ་ལ་བྱ་བ་ཆེན་པོ་བྱེད་ཐུབ་གི་མ་རེད། འཁོར་སློབ་མ་ཡང་འདུ་ཐུབ་གི་མ་རེད། ཨོ་ཡ་དེ་ཡིན་དུས་གང་ལ་འདིའི་དེ་ནས་དཔེ་སྦྱིན་པའི་གཡབ་མོ་གཡབ་པར་བྱ་ཟེར་གི་དེ་ད་འཁོར་ཅིག་འདུ་དགོས་ཟེར་སང་ཕང་ཆོད་དེ་ད་ཡང་རང་ལ་མེད་པ་ཅིག་ཚོང་བརྒྱབ་ནས་འགྲོ་མཁན་འདྲ་བོ་དང་། ཨོ་ཡ་དེ་ནས་ཕྱི་རྒྱལ་ནང་རྒྱལ་ལ་སྐོར་ར་བརྒྱབ་ནས་འཁོར་བར་ང་རང་ཚོ་ནས་ནམ་ཞིག་གི་རྒྱུག་ཅིག་རྒྱུག་དེ་མ་རེད། དེ་རྩ་བ་ཉིད་ནས་མ་རེད། དེ་ཡིན་དུས་གང་ལ་རང་ལ་ཡོད་པ་དེ་ཟེར་བ་རེད། དེ་དེ་འདྲ་བྱས་ནས་སྒྲུབ་དགོས་རེད་གསུངས་རེད། ད་དེ་དཔེར་ན་ ང་རང་ཚོ་བླ་མ་ཚོ་ལ་བསྟེན། བླ་མ་བྱ་བྲལ་མཁན་པོ་ཆོས་རྒྱལ་རིན་པོ་ཆེ་ནི་མཁན་པོ་ཟླ་ཟེར་རིན་པོ་ཆེ་ལ་གནང་རྒྱུ་ཅི་ག་བ་མ་རེད་དེ། དེ་དུས་ཇ་ཕོར་པ་གང་རེ་དུ་རེ་གནང་། ཨོ་ཡ། ད་མཁན་པོ་ཆོས་རྒྱལ་པོ་ལ་དེ་འདྲ་ཡོད་རེད། ཇ་ཕོར་པ་གང་རེ་འཐུང་རྒྱུ་འདྲ་ཡོད་རེད། དུས་དུས་དེ་ཡང་དེ་སློབ་མ་མང་དྲགས་ཀྱི་ཇ་འཐུང་ས་རག་གི་མ་རེད་དེ། ཕུ་རུ་དེ་འཁྲུ་གི་མ་རེད། ད་ཁྱེད་ཚོ་ད་འཐུང་འཐུང་མི་ཡོང་། དུ་རུ་ཕུ་རུ་རྩེ་ཟེར་མཁན་ཅིག་ཕུ་རུ་རྩེ་དེ་ནི་ཕུ་རུ་སྔོ་ཀྱོག་ཀྱོག་ཅིག་ཡོད་རེད། ད་ཤེལ་གྱི་ཕུ་རུ་ཅིག་དེ་དེའི་ནང་ལ་ཇ་བླུག་གི་རེད། ཇ་བླུག་དེ་གང་ད་དེ་ཇ་ཕོར་པ་གང་ཇ་དེ་ང་རང་ཚོ་མར་ཇ་མ་རེད། ད་ཁམས་ཀྱི་ཇ་དེ་འོ་མ་བླུག་ཀྱོག་ཇ་ཅིག་རེད། ཇ་དང་ལ་འོ་མ་ཅིག་བླུག་ཚ་མེད་རེད། དེ་ང་ཚོ་དང་པོ་འཐུང་ཞིམ་པོ་ཅིག་ག་མེད། ད་བར་སྐབས་ཅིག་ནི་ཁ་ལོབས་ནས་ཨ་རོ་ཞུ་རེད་དོ། ཨོ་ཡ། དེ་འདྲ་གི་ཇ་ཕོར་པ་གང་གང་ད་དེ་རིང་བླ་མ་ཁོང་རང་གིས་ཅིག་ཁོ་ལ་ཇ་ཅིག་བསུས་དང་ཟེར། ཇ་བསུས་ཟེར་ནས་ཇ་བླུགས་ཟེར། དེ་ནས་ཕུ་རུ་ལོ་ཕུ་རུ་ཁོ་ད་ང་འཐུང་ན་དེ་རེད། སངས་རྒྱས་འཐུང་ན་དེ་རེད། ཆོས་དབྱིངས་འཐུང་ན་དེ་རེད། ཕུ་རུ་འཁྲུ་འཁྲུ་གི་མ་རེད། ད་ཁམས་པ་དེ་མ་གཞི་ཟོ་ཟོ་རུ་རེད་བ། ད་སྔར་ཉི་མ་ཡི་ཁམས་པ་འོ་རྒན་ཚོ་ད་ཡག་པོ་ཞེ་པོ་ཅིག་བྲིས་ན་དེ་ཁུ་ཕུ་རུ་ཕུ་ལུང་ནག་པོ་ཅིག་ཅིག་ཅིག་རེད། ཁོ་རང་དེ་གུ་དུག་དུག་ཅིག་ཅིག་ཕི་དེ་དེ་དེ་ནང་ཇ་ཇ་ལོང་། ད་དེ་ཇ་ཕོར་པ་གང་རང་འཐུང་རྒྱུ་ཡོད་རེད། ད་ངས་དེ་མང་པོ་འཐུང་མྱོང་། ནང་པོ་ཟེར་ན་ཚར་ཁ་ཤས་འཐུང་མྱོང་། ད་དེའི་ཅིག་ཇ་ཕུ་རུ་གང་ཟེར་དེ་གྲྭ་བ་ཟ་ཞིག་དེ་རིང་ང་བླ་མ་བ་ཟ་ཇ་ཅིག་འཐུང་ཡིན་རེད། ང་བླ་མ་བ་ཟ་ཐམས་ཅད་དགའ་སྣང་གི་དཔེ་མེད་གི་དངོས་གནས་five star་རུ་སླེབས་ན་དེ་འདྲ་ཅང་འོང་གི་མ་རེད། དེ་བླ་མ་སྐུ་མདུན་ཇ་ཕོར་པ་གང་འཐུང་ཡིན་ཟེར་ཐམས་ཅད་ལ་དེ་ཡིན་དུས་ད་དེ་ཇ་ཕོར་པ་གང་ཚོད་ཡན་ཅིག་ཅིག་གི་ཅིག་ནས་བླ་མ་གི་འདུས་པའི་ངོ་བོ་ཞིག་རེད་འདུག་བ། ད་ང་ཆུང་ས་བསམ་བློ་བཏང་ན་ཡིན་གཅིག་མིན་གཅིག་ཅིག་གི་དར་གོས་ཆེན་འདྲ་བོ་དང་ཟས་ཆེན་པོ་སྟེར་དགོས་ས་མ་རེད། ཨོ་དེ་ནང་བཞིན་རེད། དེ་འདྲ་གི་དེ་ནས་ང་རང་ཚོ་འཇིགས་མེད་གཡས་པ་གཡས་པར་བྱ་ཟེར་ད་དེ་འདྲ་རེད། ཨོ་ཡ། དེ་ཡིན་དུས་གང་ལ་བླ་མ་མང་པོ་དེ་ག་ཚོད་ཅིག་དཔེ་གང་ཟེར་ཟེར་ན་ཁོང་སྐུ་མདུན་ཕེབས་རེད། མཁན་པོ་ཆོས་རྒྱལ་རིན་པོ་ཆེ་སྐུ་མདུན་བླ་མ་ཅིག་མཁན་པོ་འཇིགས་ཕུན་ཡན་ཆོད་ཅིག་ཕེབས་ཡོད་ཀྱི་རེད། དངོས་གནས་ཀྱི་དེ་ནས་ཀར་པར་བླ་མ་ཆེན་པོ་ད་བོད་ཡོད་པའི་བླ་མ་ཅིག་ཅིག་ཧ་ལམ་ད་སྐད་གྲགས་ཅན་ཐམས་ཅད་ཅིག་མཁན་པོ་ཆོས་རྒྱལ་སྐུ་མདུན་ལ་ཕེབས་མ་མྱོང་རེད་དེ། ཅིག་དེ་འདྲ་ཞིག་རེད་བ། པད་ནོར་བུ་ཅིག་ཕེབས་དུས་གང་གདན་གྲུམ་སེ་ཁ་གང་ཅིག་ཡོད་རེད། བོད་ཀྱི་ཐབས་ཆག་ཅིག་བོད་ཀྱི་ཐི་གུ་བཏིང་ཡོད་རེད་ཟེར། དེ་དཔེ་མི་གི་དེ་ནས་ཁོང་གིས་དེ་ནས་གང་ཟེར་ནས་ད་ང་རང་ཚོ་ཡིན་ན་འདི་རེད་འདུག་བ། གང་ཟེར་ཟེར་ན་པད་ནོར་རིན་པོ་ཆེ་ལ་ད་ཅི་ཟེར་བ་རེད། ང་རང་ཚོ་ཡིན་ན་ཅིག་ཆེ་བརྗོད་ཟེར་བ་རེད། དང་ད་ཅིག་དངོས་གནས་ཀྱི་བསྟན་པ་དང་སེམས་ཅན་ལ་དཔེ་མི་གི་བྱ་བ་རྒྱ་ཆེན་པོ་བྱེད་པའི་གི་དེ་ནི་ཅིག་རྟགས་མཚན་འདྲ་ཡིན་གྱི་མ་གཏོགས་གཞན་སུ་སླེབས་ན་ཡོད་མ་རེད་ཡ། གདན་ཆེ་བོ་ཅིག་བསྟན་རྒྱུ་ཅིག་དེ་རིང་ན་མ་ཐོག་རྡོལ་རྡོལ་བསྡད་རྒྱུ་རེད་མ་གཏོགས་ཅིག་དེ་འདྲ་ཅིག་དང་པོ་ཉེ་ཤོས་ནས་མཁན་པོ་ཆོས་རྒྱལ་སྐུ་མདུན་ཁྲི་ཅིག་དང་གདན་ཅིག་ཐོབ་སོང་ན་དེ་མ་སོང་ལ་དགའ་མ་གཏོགས་པཎ་ཆེན་རིན་པོ་ཆེ་མཇལ་ཁ་མ་རག་རེད། དྲང་པོ་བཤད་ན་ད་ལྟ་ཡིད་ཆེས་ཀྱི་མ་རེད་བ། པཎ་ཆེན་རིན་པོ་ཆེ་ཁོང་བླ་མ་ཆེན་པོ་རེད། མཁན་པོ་ཆོས་རྒྱལ་སྐུ་མདུན་མར་ལ་མཇལ་འོང་རྒྱུ་ནི་མ་འགྲིག་རེད། ཡར་ལ་ཕེབས་ལབ་དུས་གང་ལ་ཁོང་ཕེབས་ཀྱི་མ་རེད་བ། དེ་དེ་འདྲ་རྫོང་དཔོན་སླེབས་ནས་ད་པཎ་ཆེན་རིན་པོ་ཆེ་ཁྱེད་དེ་ནས་ཐུགས་འདོད་ཅིག་ད་དཔེ་ཁོང་བྱ་བྲལ་དང་མཁས་པ་ཆེན་པོ་རེད་ཟེར་ནས་ཐུགས་འདོད་གནང་གི་འདུག་དེ་ཁྱེད་དེ་བླ་མ་ཁྱེད་ཕ་གི་ནས་ལམ་ཁ་ལ་ཡར་སྒུག་དེ་ནས་ཁོང་མ་ག་རི་མ་ཕེབས་འདུག་ཁྱེད་ལམ་ཁ་ལ་དེ་ལ་ཅིག་ཐུགས་འདྲི་ཅིག་གནང་ན་ཟེར་ཞུས་རེད་ཟེར། རྫོང་གི་དཔོན་པོ་དང་མི་དྲག་ག་དེ་འདྲ་ཅིག་ཞུས། ཨ་ཡ་ཅིག་ག་མཇལ་དགོས་རྒྱུ་མེད་ཨ་གསུངས་ཟེར། པཎ་ཆེན་རིན་པོ་ཆེ་ཟེར་མཁན་དེ་འོད་དཔག་མེད་རྣམ་སྤྲུལ་ཡིན་ཀྱང་འོད་དཔག་མེད་ནི་ངས་ནུབ་ཏུ་ནུབ་ཟེར་རྟག་པར་མཚན་ལ་ངས་སྨོན་ལམ་བརྒྱབ་བསྡད་དེ་ཡོད། དེ་དེ་ནང་འགྲིག་དེ་དེ་ནང་འགྲིག་དེ་ཡོད་ཀྱི་རེད། ད་ཡ་གི་པཎ་ཆེན་ཟེར་མཁན་དེ་ཀར་པར་སྣ་ར་ར་ཟེར་ན་ཨམ་ཅོག་ཆེན་པོ་ཟེར། སྣ་ར་ར་ཤབ་རྒྱག་མ་བྱིན་དེ་པཎ་ཆེན་སྐུ་ཤ་རྒྱག་པ་རེད་བ། ཤབ་རྒྱག་སྣ་ར་མ་བྱིན་གི་དེ་ཅང་མཇལ་རྒྱུ་ཅིག་ག་མེད། ཟེར་དེ་རྩ་ནས་ཕེབས་རོགས་མ་བྱེད་རེད། དེ་པཎ་ཆེན་རིན་པོ་ཆེ་དཔེ་མེད་བླ་མ་ཆེན་པོ་ཁོང་གི་ཡང་མགོ་ལ་ཡང་ཁོང་འགྲོ་མ་ཤེས། ཁོང་ཕེབས་ན་འགྲིག་གི་འདུག་ཅིག་ཕེབས་ཡག་ཅིག་མཇལ་བཞག་ན་འགྲིག་གི་རེད། དེ་འདྲ་རེད། བླ་མ་དཔེ་མི་གི་ཅི་སོགས་པ་རེད། ད་ཅི་རྟོགས་པ་མཐོན་པོ། ཨོ་ཡ་ཅིག་ཚུར་སླེབས་ན་སླེབས་རེད་མ་གཏོགས་ཕར་ཅང་ཅར་ཡང་ཕྱིན་འདོད་ཡོད་མ་རེད། ཅིག་དེ་འདྲ་ཅིག་ཁོང་རང་ལ་ཕྱིན་འདོད་པ་མི་ལ་ཕྱིན་འདོད་ལ་དགའ་མ་རེད། ཨོ་ཡ་དེ་ཡིན་དུས་གང་ད་པད་ནོར་རིན་པོ་ཆེ་ལ་དེ་འདྲ་གི་ཐུགས་བརྩེ་ཆེ་བོ་གནང་འདུག་དེ་དུས་ང་ད་མེད། དེ་རུ་གནང་འདུག་དེ་ཚོ་ཐམས་ཅད་དངོས་གནས་ཀྱི་བསྟན་འཛིན་སྐྱེས་བུ་ཆེན་པོ་ཡིན་པའི་གི་ཅིག་དངོས་གནས་ད་ང་རང་ཚོ་མེད་ན། ས་ཆ་གཅིག་ལ་ཁྲི་འདོན་བྱས་བཞག་རྒྱུ་ལ་དེ་རྩ་ཆེ་ཡིན་འགྲོ་བསམ་སོང་། ངས་བསམ་བློ་བཏང་ན་གཞན་དེ་འདྲ་གནང་གི་མ་རེད། ངོ་ཡ་དེ་དེ་འདྲའི་སྐད་ཆ་འདུག་ད་དེ་སྐད་ཆ་བདེན་པ་ཡིན་མིན་དེ་གང་ཤེས་ཡ། ད་ང་དེ་ཞེ་པོ་ཅིག་ད་དེ་100%་བདེན་པ་ཟེར་བ་ནི་ཡ་གི་ཁམས་ལ་གང་ཟེར་ཟེར་ན་རྡོ་གྲུབ་རིན་པོ་ཆེ་ཕེབས་རེད་ཟེར། འདི་གང་ཟེར་ཟེར་ན་ལུང་མདོ་ལ་ཕེབས་ནས་རྡོ་གྲུབ་རིན་པོ་ཆེ་ཕེབས་ལུང་མདོ་ཕེབས་དུས་གང་ལ་དེ་རིན་པོ་ཆེ་རྡོ་གྲུབ་རིན་པོ་ཆེ་གསུངས་དང་ད་ང་མི་འགྲོ་ཟེར། ཆོས་སྐྱབས་ཁོ་གཉིས་མཁྱེན་མཁན་བྱུང་ནས་ཁོ་གཉིས་ཡང་མཆེད་གྲོགས་འགྲོ་གི་རེད་དོ། གཡུ་ཁོག་བྱ་བྲལ་སློབ་མ་རེད་དོ། གཡུ་ཁོག་ཁོང་གཉིས་མཆེད་གྲོགས་བྱས་པའི་ཐུགས་འགྲིག་པོ་ཡོད་ས་རེད། ངས་མི་སྡོམ་དེ་ཡར་ཕེབས་ནས། ད་ང་ཡང་བཤད་འགྲོ་གི་མིན། ད་ང་ནི་ཅིག་ཅི་ཟེར་རྡོ་གྲུབ་ཀྱི་མིང་འདྲ་ཅིག་ཁྱེར་ནས་ཅིག་འཇིག་རྟེན་ཆོས་བརྒྱད་འདྲ་བོ་ཅིག་ཅུང་བ་མ་བྱས་ན་འགྲིག་གི་མི་འདུག་ད་ཅིག་པའི་མི་མང་པོ་འཛོམས་དགོས་རེད། ཁྲི་མཐོན་པོ་བཞུགས་དགོས་རེད། ཁོང་དེ་ལ་རྩ་ནས་དགའ་མ་རེད། ད་ཅེ་ཆོས་བྱ་མི་འདུག་ཏི་པི་གི་ནི་ལུང་མདོ་གི་ཟུར་ཁ་ནས་ཡར་མཁན་པོ་ཆོས་སྐྱབས་ལ་ཕྱག་གསུམ་ཕུལ་ཟེར། ད་རྡོ་གྲུབ་རིན་པོ་ཆེ་གི་ཕྱག་ཕུལ་རེད། ད་སུ་ལ་ཕུལ་གྱི་རེད། ད་རྡོ་གྲུབ་རིན་པོ་ཆེ་ད་མཁན་པོ་འདི་ག་བྱ་བྲལ་རིན་པོ་ཆེ་མི་སུ་མགོ་ནག་མི་གཅིག་ལ་ཕྱག་ཕུལ་གྱི་དེ་འདྲ་རེད། མཁན་པོ་ཆོས་སྐྱབས་ཟེར་མཁན་དེ་ད་དེ་ཚོ་སྐད་ཆ་དེ་ངས་ང་རང་གི་མིག་གིས་མཐོང་རྒྱུ་ནི་མ་ཡིན་ཏེ། འོ་མཆེད་གྲོགས་ཚོ་དེ་འདྲ་ལབ་གི་འདུག་འོ་ད་དེ་ཡིན་དུས་གང་རྡོ་གྲུབ་རིན་པོ་ཆེ་གི་འོ་ཡ་དེ་ནས་ཕ་གི་ལུང་མདོ་ཡར་ཕེབས་ནས་ཕྱག་གསུམ་ཕུལ་རེད་ཟེར། ད་དེ་འདྲ་རེད། དེ་བླ་མ་ཚོ་དངོས་གནས་ཀྱི་བསམ་གྱིས་མི་ཁྱབ་ཀྱི་གུང་ཐང་ ཨོ་ཡ་དེ་འདྲ་རེད། དེ་བསྟན་དུས་གང་ད་ང་རང་ཚོ་བསམ་བློ་ཡག་པོ་ཞིག་གཏོང་དང་། དེ་འདྲ་བླ་མ་དེ་འདྲ་གི་དེ་ནས་ག་རེ་བར་གུས་པ་དང་བརྩི་བ་གནང་སྟངས་དེ་ལ་ལྟ་དུས་གང་ལ་བསྡུ་བའི་དངོས་པོ་བཞི་གི་དེ་ནས་ད་དངོས་གནས་ཀྱི་སངས་རྒྱས་ཀྱི་མཛད་པ། སྦྱིན་དང་རྙེད་པར་སྨྲ་བ་དང་། དོན་སྤྱོད་དོན་ལྡན་བསྡུ་དངོས་བཞི་ཟེར་གྱི་གནང་བའི་གི་བསྟན་པའི་གི་དོན་རྒྱ་ཆེན་པོ་གནང་བསྡད་པ་བརྟེན་གྱི་དེ་ནང་བཞིན་གྱི་མཁན་པོ་ཆོས་རྒྱལ་རིན་པོ་ཆེ་གིས་པད་ནོར་རིན་པོ་ཆེ་ལ་དེ་འདྲའི་གི་གདེང་ཆེན་པོ་གནང་རྒྱུ་དེ་འདྲ་ཡིན་ས་རེད། ད་དེ་ཚོ་ད་དཔེ་རྒྱ་ཆེན་པོ་རེད་བ། ད་ང་རང་ཚོ་དཔག་པའི་གི་གྲྭ་པ་རེད། བླ་མ་རེད། མཁན་པོ་རེད། ང་རང་ཚོ་བསྟན་པའི་གི་ཞབས་ཏོག་ཏོག་ཙམ་བྱེད་དགོས་རེད། དེ་ཡིན་དུས་བྱེད་པའི་བྱེད་སྟངས་དེ་གང་རེད་ཟེར་ན་བསྡུ་བའི་དངོས་པོ་བཞིའི་སྒོ་ནས་བྱེད་དགོས་རེད་མ་གཏོགས་ལག་པ་བསྡམ་གཅིག་བསྡམ་གཅིག་དེ་འདྲ་བཤད་ཤེས་ན་ཕན་ཐོགས་མ་རེད་གསུངས་རེད། དེ་ཡིན་དུས་གང་བླ་མ་སྤྲུལ་སྐུ་ཚོ་ཡིན་ན་ཏོག་ཙམ་ཁོག་པ་ཡངས་ཁྲོ་ལེ་བ་ཅིག་དགོས་རེད་ཡ། ཡ་དེ་ཡིན་དུས་གང་ལ། དེ་ནས་པད་ནོར་རིན་པོ་ཆེ་ནང་བཞིན་ཡོད་ཚད་ཐམས་ཅད་གནང་བཞག་རེད་ད། ཡ་དེ་དེ་འདྲའི་གི་བྱས་ནས་ཡང་ད་གསུམ་པ་དེ་དག་གི་ཉམས་ལེན་སྙིང་པོར་དྲིལ་ཏེ་བློ་སྦྱོང་བའི་གི་ཚུལ་ནི་གསུངས་རེད། ད་དེ་ཚོ་ཐམས་ཅད་ཉམས་ལེན་ཐམས་ཅད་ཡ་གི་མགོ་ནས་བཤད་མཁན་ནང་བཞིན་གྱི་དེ་ནས་ཐམས་ཅད་ཕར་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཀུན་ཟེར་སྙིང་པོ་གནད་དུ་དྲིལ་ན་གསུམ་སྟེ་ཟེར། ད་གསུམ་རེད་ཟེར། ཚུར་དྲིལ་ན། རྒྱུད་ལ་བློ་སྦྱོང་བ་བྱམས་དང་སྙིང་རྗེ་དྲག་ཏུ་བསྒོམ་ཟེར། ད་བྱམས་སྙིང་རྗེ་བྱང་ཆུབ་ཀྱི་སེམས་པོ་ཅིག་བསྒོམ་དགོས་རེད་གསུངས་རེད། ད་བྱམས་སྙིང་རྗེ་བྱང་ཆུབ་སྙིང་སེམས་བསྒོམ་རྒྱུ་ལྷག་ག་ཅིག་ཡོད་མ་རེད། རྒྱུད་ལ་དེ་བློ་སྦྱོང་བ་དེ་ནི་བྱམས་དང་། བྱམས་པ་ཟེར་མཁན་དེ་ཡ་ཕར་ཕྱོགས་ལ་བདེ་བ་དེ་ནི་བདེ་འདོད་ཀྱི་དེ་བློ་དེ་ལ་བྱམས་པ་ཟེར་རེད། སྙིང་རྗེ་ཟེར་མཁན་དེ་སྡུག་བསྔལ་བྲལ་འདོད་ཀྱི་བློ་དེ་ལ་སྙིང་རྗེ་ཟེར། བྱམས་པ་དང་སྙིང་རྗེ་གཉིས་ཀྱི་ཁྱད་པར་དེ་རེད། བྱམས་པ་ཟེར་མཁན་དེ་ཕར་ཕྱོགས་ཀྱི་མི་ལ་དེ་ནི་དཔེ་སྐྱིད་པོ་དང་དེ་ནི་བདེ་བ་བདེ་འདོད་ཀྱི་དེ་བློ་དེ་ལ་བྱམས་པ་ཟེར་རེད། དཔེར་ན་བྱ་མོ་གི་སྒོ་ང་གབ་དེ་གི་ནང་བཞིན། ཨ་ཡི་ངའི་འདི་སྒོ་ང་དེ་ཆག་འགྲོ་གི་རེད། ཨ་འདི་ངའི་བྱང་བ་སྒོ་ང་དེ་དེ་ནི་གཅིག་རིག་གི་མ་ཨ་མ་གི་བྲང་ཁོག་གི་བྲང་འགྲོ་ཟེར་དེ་བྱི་ཕྲུག་སྐྱེ་གི་བར་དུ་ག་འདྲའི་གི་དེ་འདྲ་བྱས་ནས་བྱམས་པོ་བྱེད་ཀྱི་འདུག་བ། འོ་ཡ་དེ་ནི་བྱི་ཕྲུག་ཚོས་ཟ་དུས་གང་ལ་ཤེས་ད་ཁོ་རང་རྫས་སྤྲད་ན་དགའ་གི་འདུག་བས། ད་བྱ་དང་བྱིའུ་གི་ཟ་འགྲོ་གི་རེད་ཟེར། ཆུང་མ་ཅིག་ཕ་གི་གནོད་པ་ལམ་སང་ཁོ་རང་གི་གཤོག་པ་འོག་ལ་གཏུག་དེ་འདྲ་བྱེད་ཀྱི་འདུག་དེ་ལ་བྱམས་པ་ཟེར་རེད། མ་གི་དེ་ནི་ཀིར་པར་སྒོ་ང་། བྱ་གི་དེ་ནི་སྒོ་ང་དང་དེ་ནི་བྱི་ཕྲུག་སོགས་ཀྱི་ནང་བཞིན་གྱི་དེ་ནི་སྡུག་བསྔལ་མི་ཡོང་བའི་གི་ཐབས་ཅིག་དཔེ་རྣམས་ལ་འདི་ཅིག་བདེ་བ་དང་ལྡན་ད་ཟེར་གྱི་དེ་ལ་བྱམས་པ་ཟེར་རེད། སྙིང་རྗེ་ཟེར་མཁན་དེ་སྡུག་བསྔལ་བྲལ་འདོད་ཀྱི་བློ་རེད། ཨ་ཙི་ད་དེ་སྡུག་བསྔལ་དང་དམྱལ་བ་ཚ་གྲང་གི་སྡུག་བསྔལ། ཡི་དྭགས་བཀྲེས་སྐོམ་གྱི་སྡུག་བསྔལ། ནད་ན་ཚ་གི་སྡུག་བསྔལ་ཐམས་ཅད་ལ་བྲལ་ན་ཅི་མ་རུང་སྙམ་པའི་གི་བློ་དེ་ལ་སྙིང་རྗེ་ཟེར་རེད། བྱམས་པ་དང་སྙིང་རྗེ་གཉིས་དེ་རེད། ད་བྱམས་པ་དང་སྙིང་རྗེ་གཉིས་དེ་ལྡན་སོང་བ་ཅིག་དེ་བྱང་ཆུབ་ཀྱི་སེམས་རིན་པོ་རང་བཞིན་གྱིས་སྐྱེ་ཡོང་བ་རེད། དཔེར་ན་ཆུ་དང་དྲོད་དང་མེ་དང་ག་ཟེར་ཆུ་དང་དྲོད་དང་རླུང་དང་དེ་ནས་དུས་དེ་འཛོམས་སོང་བ་ཅིག་དེ་ནས་མྱུ་གུ་རང་བཞིན་གྱིས་སྐྱེ་ཡོང་བ་རེད། བྱམས་སྙིང་རྗེ་གཉིས་དེ་བྱུང་ན་བྱང་ཆུབ་ཀྱི་སེམས་དེ་རང་བཞིན་གྱིས་སྐྱེ་ཡོང་བ་རེད། བྱམས་སྙིང་རྗེ་བྱང་ཆུབ་སེམས་ཟེར་གྱི་འདུག་བ། དེ་བྱམས་དང་སྙིང་རྗེ་གཉིས་ལ་དེ་ནས་ང་རང་ཚོ་ཡིན་ན་དེ་ནས་བྱང་ཆུབ་ཀྱི་སེམས་དེ་འཁྲུངས་འོང་རེད། དེ་ཡིན་དུས་དྲག་ཏུ་བསྒོམ་ཟེར། སྔོན་ལ་སྤྱོད་པ་ཉིན་མཚན་དུས་དྲུག་ཏུ་སེམས་བསྐྱེད་ཟེར། ད་སྔོན་ལ་ནི་སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་གཉིས་དེ་ཉིན་ལན་གསུམ་དང་མཚན་ལན་གསུམ་བྱས་ནས་དེ་ནས་ཉིན་དྲུག་མཚན་དྲུག་ཏུ་དེ་ནས་སེམས་བསྐྱེད་བླངས་ཟེར། ད་སེམས་བསྐྱེད་བླང་རྒྱུ་དེ། བླ་མ་སྐུ་མདུན་བླངས་ན་ཡང་འགྲིག་གི་རེད། ཡག་པོ་རེད། རྟེན་གྱི་སྐུ་མདུན་བླངས་ན་ཡང་འགྲིག་གི་རེད། དེ་རྟེན་དེ་འདྲ་མིན་ན་རང་གི་དམིགས་པའི་གི་བསྐྱེད་ནས་སངས་རྒྱས་བྱང་ཆུབ་སེམས་དཔའ་ཐམས་ཅད་ནམ་གྱི་རང་གི་མདུན་གྱི་ནམ་མཁར་བཞུགས་ཡོད་བསམ་པ་བྱས་ནས། འོ་ད་གི་དེ་ཕྱོགས་བཅུ་ན་བཞུགས་པའི་སངས་རྒྱས་དང་བྱང་ཆུབ་སེམས་དཔའ་ཐམས་ཅད་དགོངས་སུ་གསོལ། ཇི་ལྟར་གང་ཟག་ཇི་ལྟར་སྔོན་གྱི་ཐུགས་ཀྱི་གང་ཟག་འོ་ཡ་དེ་ནས་ང་རང་ཚོ་ཇི་ལྟར་སྔོན་གྱི་བདེ་གཤེགས་ཀྱིས་བྱང་ཆུབ་ཐུགས་ནི་བསྐྱེད་པ་དང་། བྱང་ཆུབ་སེམས་དཔའི་ལམ་རིམ་པ་བཞིན་དུ་བསླབ་པར་བགྱི་ཟེར་ང་རང་ཚོ་འདོན་མཁན་ནང་བཞིན་བྱས་ནས་སྡོམ་པ་འདོན་ཐུབ་ན་དེ་ཡག་ཤོས་རེད། སྡོམ་པ་འདོན་མ་ཐུབ་ན་སངས་རྒྱས་བྱང་ཆུབ་སེམས་དཔའ་རྣམས་ཀྱི་མཛད་པ་དང་སྨོན་ལམ་ཇི་ལྟ་བ་ང་དེ་ནང་བཞིན་སྒྲུབ་ཀྱི་ཡིན་བསམ་ན་དེ་ཡག་ཤོས་དེ་རེད་ད། ཨ་ཡ་དེ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྒྱུད་ལ་སྐྱེ་ཡོང་བ་རེད། དུས་དྲུག་ཏུ་སེམས་བསྐྱེད་བླངས་ཟེར། སྤྱོད་པ་ལ་ཟེར། ཨོ། སྤྱོད་པ་ལ་སྦྱོང་བ་ཟེར། ད་སྤྱོད་པ་གང་རེད། བྱང་ཆུབ་ཀྱི་སེམས་དེ་ཡར་བླངས་རེད། སྨོན་པ་བྱང་ཆུབ་ཀྱི་སེམས་དང་འཇུག་པ་བྱང་ཆུབ་ཀྱི་སེམས་དེ་བླངས་རེད། ད་ངས་འདི་འདྲ་བྱེད་ཀྱི་ཡིན་ཟེར་ནས། སྨོན་པ་ཟེར་མཁན་སེམས་ཅན་ཐམས་ཅད་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འགོད་འདོད་ཀྱི་བློ་རེད། འཇུག་པ་བྱང་ཆུབ་ཀྱི་སེམས་ཟེར་ན་ངས་ཕ་རོལ་ཏུ་ཕྱིན་པ་དྲུག་སྒྲུབ་ཀྱི་ཡིན་ཟེར་ལབ་རེད། ད་སྤྱོད་པ་དེ་ཕ་རོལ་ཏུ་ཕྱིན་པ་དྲུག་བསླབ་དགོས་རེད་ཡ། སྦྱིན་པ་བཏང་དགོས་རེད། ཚུལ་ཁྲིམས་སྲུང་དགོས་རེད། བཟོད་པ་སྒོམ་དགོས་རེད། བརྩོན་འགྲུས་བརྩམ་དགོས་རེད། དེ་འདྲ་མ་བྱས་ན་འགྲིག་ཐབས་ཡོད་མ་རེད། དེ་མེད་དུས་གང་ལ་ད་སྤྱོད་པ་ཕ་རོལ་ཏུ་ཕྱིན་པ་དྲུག་དེ་དངོས་གནས་ཀྱི་དེ་ནས་ཁོ་ར་ཨོ་ཡ་སྦྱིན་པ་ཟེར་ཏེ་སངས་རྒྱས་བཅོམ་ལྡན་ནང་བཞིན་སྐུ་ཡི་སྦྱིན་པ་ཁོ་ར་སྐུ་ལུས་ཀྱི་སྦྱིན་པ་བཏང་རྒྱུ་དང་ཟེར་དྲི་མེད་ཀུན་ལྡན་གྱི་སྤྱན་གྱི་སྦྱིན་པ་བཏང་མཁན་ནང་བཞིན་ཅིག་དེ་འདྲ་བཏང་ཐུབ་ཀྱི་ང་ཚོ་བཏང་ཐུབ་ཀྱི་མ་རེད་བ། ཚུལ་ཁྲིམས་སྲུང་ཟེར་ན་འཇིག་རྟེན་པ་ཐུབ་མ་ལ་དགེ་སློང་གི་སྡོམ་པ་ཅིག་སྲུང་དགོས་རེད་ཟེར་བ་ཅིག་ལམ་སང་སྲུང་ཐུབ་ཀྱི་མ་རེད་བ། དེ་ཡིན་དུས་གང་ད་ན་ག་འདྲ་བྱེད་དགོས་རེད་ཟེར་ན། ཨོ་ཡ་དེ་ནས་རང་རང་སོ་སོ་སྐབས་ཚོད་ཀྱི་དགོངས་ཀྱི་དེ་ནས་ག་རེ་བར་རང་དང་དེ་ནས་ག་རེ་མཐུན་པའི་སྒོ་ནས། ད་ལྟ་ང་རང་ཚོ་གི་དེ་ནས་རང་ལ་དཔག་ཚོད་ཀྱི་སྒོ་ནས་དཀོན་མཆོག་ལ་མཆོད་པ་དགེ་སློང་ལ་སྦྱིན་པ། ཨོ་ཡ་དེ་ཉུང་ཟད་ཅིག་ཡིན་ན་ཡང་དེ་ནས་ག་རེ་བར་བཏང་ནས་འགྲོ་དགོས་རེད། དེ་སྦྱིན་པ་བཏང་རྒྱུ་ཞིག་ད་བྱང་ཆུབ་སེམས་ཀྱི་སྡོམ་པ་བླངས་ཚར་བའི་རྗེས་སུ་སྦྱིན་པ་ཐིགས་པ་ཅིག་མ་བཏང་ན་དེ་ནས་བྱང་ཆུབ་སེམས་དཔའི་གི་བསླབ་པ་དང་འགལ་འགྲོ་རེད། དེ་ཡིན་ན་སྦྱིན་པ་ཆེན་པོ་བཏང་དགོས་རེད་ཟེར་ན་ཅི་དེ་འདྲ་ཡང་བརྒྱ་སྟོང་ཁྲི་འབུམ་དགོས་མ་རེད། རང་ལ་འབྱོར་བ་མེད་ན་ཟེར། རང་ལ་འབྱོར་བ་མེད་ཕན་ཆོད་དངོས་གནས་ཀྱི་དེ་ནས་ག་རེ་འབྲུ་སྦ་ར་གང་དང་ནས་སྦ་ར་གང་དང་སྒོར་མོ་རྒྱ་བོ་ཀྲང་ཀ་གཅིག་ཡན་ཆོད་གཅིག་གིས་དེ་ནས་སྦྱིན་པ་བཏང་ན་ཡང་དེ་ཡང་སྦྱིན་པ་གི་དོད་དེ་རེད་འགྲོ་རེད། གཞན་དོན་དུ་བསྔོ་ཞིང་གསུངས། ད་སྤྱོད་པ་ལ་སྦྱོང་བ། དགེ་བ་གཞན་དོན་དུ་བསྔོ་བ་ཟེར། ད་དགེ་བ་གཞན་གྱི་དོན་དུ་བསྔོ་དགོས་རེད་གསུངས། བདེ་སྡུག་གཏོང་ལེན་ལ་འབད་པ་སྟེ། ད་བདེ་བ་དེ་ནས་ག་རེ་ཕར་སྡུག་བསྔལ་ཕར་ལ། བདེ་བ་དེ་ནས་ཕར་ལ་ད་སྡུག་བསྔལ་ཚུར་ལ་བླངས། ད་ང་རང་ཚོ་བདེ་སྡུག་གཏོང་ལེན་བྱེད་དགོས་རེད། ད་བདེ་སྡུག་གཏོང་ལེན་གྱི་ང་རང་ཚོ་ལས་སླ་ཤོས་དེ་དབུགས་ལེན་རྒྱུ་དེ་རེད་ཟེར་གྱི་འདུག་བ། རང་གི་དབུགས་དེ་ནས་མར་རིང་པོ་བཏང་ནས་མདུན་ལ་ནད་པ་འདྲ་བོ་ཅིག་དང་ཅིག་མི་ཞིག་སྐྱོ་བོ་འདྲ་བོ་དང་ད་ཅིག་ནད་པ་དང་འུ་ཐུག་དེ་འདྲ་བྱུང་ན་དམྱལ་བ་འདྲ་དེ་མདུན་ལ་བསམ་དང་། དེ་ནས་རང་གི་དེ་བདེ་བ་དང་ཕུན་སུམ་ཚོགས་པ་ཐམས་ཅད་དབུགས་ཀྱི་ནང་ཕར་བཏང་ན་ཕ་གི་ལ་ཐིམ་སོང་བསམ་པ་བྱེད། ཡང་དེ་ནས་ཕ་གི་ནས་དབུགས་ཡར་ལ་ཕ་གི་གི་ནད་དང་སྡུག་བསྔལ་ཐམས་ཅད་དེ་རང་ལ་ཚུར་རང་ལ་ཐིམ་སོང་བསམ་པ་བྱས་ནས་བདེ་སྡུག་གཏོང་ལེན་དུ་དེ་ནས་བློ་ཞིག་སྦྱང་དགོས་རེད་གསུངས་འདུག་ད་དེ་སྦྱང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 ་དེ་བར་སྐབས་ཅིག་དངོས་གནས་གཞན་གྱི་སྡུག་བསྔལ་བྱུང་ན་རང་གི་བློ་ལམ་སང་ཕྱི་རུ་ཅིག་མི་བཟོད་པ་དང་བློ་སྐྱེ་གི་འདྲ་བོ། རང་གི་བདེ་བ་འདྲ་ན་སེམས་ཅན་ལ་ཕར་བཏང་ཐུབ་པ། དེ་བཏང་མི་ཐུབ་པ་མེད་ཚེ་བར་སྐབས་བློ་ཁོང་འོང་དེ་གང་ཅིག་རང་གི་རྒྱུ་ནོར་ལོངས་སྤྱོད་ཡིན་ན་སེམས་ཅན་ཐོག་ལ་ལམ་སང་བཏང་ཐུབ་རྒྱུ་དེ་འདྲ། ཨོ་ཡ། དེ་ནི་གཞན་ལ་ཅིག་སྡུག་པོ་འདྲ་བྱུང་སོང་ན་ཅིག་རང་གི་ཅི་དྲག་གང་དྲག་གི་ཕན་ཐོགས་བྱེད་ཐུབ་པ་དེ་འདྲ་ཆགས་ཀྱི་ཡོད་རེད། དེ་ཡིན་དུས་གང་ལ་ད་སྔོན་དེ་ནི་ཅིག་ཚེ་ཆོས་གསུང་ས་ཅིག་ལ་བླ་མ་ཅིག་ཀུན་བཟང་བླ་མའི་ཞལ་ལུང་གསུངས་འདུག་བ། ཁོང་ཆོས་གསུང་བསྡད་དུས་གང་མི་ཅིག་ཁྱི་ལ་རྡོ་བརྒྱབ་རེད་ཟེར། རྡོ་བརྒྱབ་དུས་ཁྱི་ཁོ་ཨང་ཨང་ཟེར་ངུ་གི་འདུག་བར་སྐབས་ཅིག་ཁྱི་ཁོ་འཇམ་ཐིང་ངེ་བསྡད་རེད་ཟེར། བླ་མ་ཡ་གི་ཁྲིའི་ཐོག་ཨ་ར་ར་ཟེར་དེ་ནི་ཁྲིའི་ཐོག་ནས་མི་ཚུགས་འགྲོ་གི་ཅིག་ད་མི་རྒན་འདི་བླ་མ་དེ་ཟོག་པོ་ལ་ཁྱི་ལ་བརྒྱབ་ན་ནི་ཞེ་པོ་ཨ་ར་ཨ་ར་ཅིག་བྱེད་ཀྱི་མི་དེ་འདྲ་སྐད་ཆེ་བོ་ཞིག་རྒྱག་གི་མི་འདུག་སྟེ། བླ་མ་ཁོ་ནི་ཁྲིའི་ཐོག་ནས་ཡར་ལ་ཐིང་པར་འགྱེལ་འགྲོ་ལག་ཅིག་འདུག་ཟེར་ནས་དེ་མི་ཚོ་ཡིད་མ་ཆེས་རེད་ཟེར། ཨོ་ད་ལྟ་ནི་ཁྱེད་རང་ཤོག་དང་མ་གི་ཁྱི་ལ་རྒྱག་གི་རྡོ་ཟུར་གསུམ་ཡོད་རེད་ཟེར། དེ་ཟུར་གསུམ་རྡོ་ཟུར་གསུམ་ཟེར་དུས་ཁྱེད་རང་ཁོང་རང་གི་དེ་དབང་རྡོ་ག་ལ་ཁྲིག་སེ་ཁོར་པར་ཐམས་ཅད་ཐེབས་ཏེ་འདུག་ཟེར། འོ་ད་དེ་མི་ཐམས་ཅད་ཡིད་ཆེས་ཨ་ཙི་དངོས་གནས་བདེ་སྡུག་གཏོང་ལེན་ཟེར་དུས་དངོས་སུ་སྡུག་བསྔལ་ལེན་རྒྱུ་དེ་འདྲ་བྱང་ཆུབ་སེམས་དཔའ་རྣམས་དེ་འདྲ་ཡོད་ས་འདུག་བ། ཨོ་ཡ། དེ་ཡིན་དུས་ད་ང་རང་ཚོ་དེ་འདྲ་མ་སྒོམ་དུ་ཡིན་དུས་གང་ལ། ད་ལྟ་དེ་ནང་བཞིན་གྱི་བློ་དེ་ནས་བྱང་ཆུབ་སེམས་ཀྱི་བློ་མ་སྒོམ་དུས་གང་ལ་དེ་ལྟ་བུ་ད་འོང་ཐུབ་ཀྱི་མ་རེད་དེ། ཡིན་ན་ཡང་དེ་ནས་ཅུང་མ་ཕན་ཐོགས་ད་ཏན་ཏན་འོང་གིན་ཅོར་འདུག་ད་ངས་ཡང་ཟོག་པོ་བཤད་བཞག་པ་སྐད་ཆ་བཤད་ག་ཟོག་པོ་མ་ཡིན་དྲང་པོ་དྲང་པོ་ཡིན་ཏེ། ངས་དེ་འདྲ་འདོད་དུང་ལ་ཅིག་ཁ་ཤས་ལ་ཕན་ཐོགས་བྱུང་གིན་འདྲ་བོ་ཅིག་དེ་འདྲ་མཐོང་རྒྱུ་རེད་འདུག་ཁྱོད་རང་ད་དེ་ལབ་ན་ང་མི་དེ་མིང་དང་ས་ཆ་དང་ཐམས་ཅད་ལབ་རྒྱུ་ད་ཡོད་དེ། ད་མང་པོ་ལབ་ན་ཡང་ང་རང་གཏམ་འདོད་བཤད་མཁན་འདྲ་བོ། ཡང་དེང་སང་འདུ་རེ་འདྲ་མི་འདྲ་འདི་རི་ཀོར་འདྲ་མི་འདྲ་མང་པོ་བྱས་བཞག་པ་རེད། ཡང་ཟོག་པོ་བཤད་མཁན་འདྲ་བོ་ཆགས་འགྲོ་མི་ཡོང་། དངོས་གནས་ཀྱི་ཅིག་དེ་འདྲ་གི་ཕན་ཐོགས་ཡོད་མཁན་འདྲ་བོ་ཅིག་འདུག་འདུག་ད། ཡ་སེམས་པ་བཟང་པོ་གི་མི་ལ་ཅིག་དེ་ནས་བདེ་སྡུག་གཏོང་ལེན་འདྲ་བྱེད་ག་བྱེད་ག་ཡིན་ན་ཡང་ཅིག་ཕར་ཕྱོགས་དེ་ལ་ཅིག་ཁ་ཡོད་ལག་ཡོད་ཀྱི་ཕན་ཐོགས་འདུག་བསམ་བསམ་ཅིག་འདུག་ཞི་བ་ལས། གང་ཞིག་བདག་དང་གཞན་རྣམས་ཀྱིས། མྱུར་དུ་བསྐྱབ་པར་འདོད་པ་ཡིས། བདག་དང་གཞན་དུ་བརྗེ་བྱ་བ། བདག་གཞན་བརྗེ་དགོས་རེད་ལབ་རེད། བདག་གི་བདེ་བ་དེ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དེ་རང་གིས་བླངས་ན་དེ་བདག་གཞན་བརྗེ་བ་ཟེར་རེད། ད་དེ་ནས་ག་རེ་བར་དངོས་གནས་ཀྱི་ཆོས་ཐམས་ཅད་ཀྱི་རྩ་བ་དེ་ང་རང་ཚོ་བདག་ཏུ་ལྟ་བ་བརྗོད་རེད་བ། དེ་ན་བདག་ཏུ་ལྟ་བ་དེ་གི་དེ་ནས་དགྲ་གཉེན་ཉེ་རིང་འདྲ་མི་འདྲ་མང་པོ་ཅིག་གི་དེ་ནས་ག་རེ་བར་ལས་བསགས་ཀྱི་ཡོད་རེད་བ། འོ་དེ་ཡིན་དུས་གང་ལ། ད་དང་པོ་བདག་གཞན་བརྗེས་ནས་དེ་ནས་བདག་དེ་དེ་ནས་ག་རེ་བར་གི་བློ་དེ་དེ་ནས་བདག་འཛིན་བློ་དེ་མར་བློས་སོང་ཕན་ཆོད་དེ་ནི་དངོས་གནས་ཀྱི་དེ་ལས་ལྷག་གི་ཅིག་གི་ང་རང་ཚོ་གི་བྱང་ཆུབ་སེམས་སྒོམ་རྒྱུ་ཅིག་ཡོད་མ་རེད། བདག་དང་གཞན་དུ་བརྗེ་བྱ་ནི་ཟེར། བདག་གི་བདེ་བ་དེ་གཞན་ལ་སྦྱིན། གཞན་གྱི་སྡུག་བསྔལ་དེ་རང་ལ་བླངས་ན་དེ་ལས་ལྷག་གི་དེ་ནས་ཅིག་བྱང་ཆུབ་ཀྱི་སེམས་ཅིག་ཡོད་མ་རེད། དེའི་བདག་གཞན་བརྗེ་བའི་གི་དབང་གིས་རང་གི་བདག་འཛིན་དེ་ཞིག་འགྲོ་རེད། བདག་འཛིན་དེ་ཞིག་སོང་ན་ཁམས་གསུམ་འཁོར་བ་ལ་སྐྱེ་གི་མ་རེད། གསང་བའི་དམ་པ་སྤྱད་པར་བྱ། ཞེས་གསུངས་པ་ལྟར་ཟེར། བདག་གཞན་བརྗེ་བའི་གི་བློ་སྦྱོང་ཟབ་མོ་ལ་བསླབ་པ་གལ་ཆེའོ་ཟེར། ད་དངོས་གནས་སྤྱོད་འཇུག་ནང་ལ་དེ་ནས་བསམ་གཏན་ལེའུ་ནང་ལ་བདག་གཞན་བརྗེ་བ། བདག་གཞན་མཉམ་པ། བདག་ལས་གཞན་གཅེས་ཟེར་གསུངས་ཡོད་རེད། དངོས་གནས་ཀྱི་གལ་ཆེ་ཤོས་དེ་དེ་རེད། དེ་ཡིན་དུས་གང་ལ་བརྗེ་བའི་གི་བློ་སྦྱོང་བ་ཟབ་མོ་ལ་བསླབ་པར་བྱའོ་གསུངས་རེད། འོ་ཡ། དེ་ཡིན་དུས་ད་བདག་གཞན་བརྗེ་བ་དང་བདག་གཞན་འདི་ཟེར་མཁན་དེ་ང་རང་ཚོ་ཡིན་ན་སྔོན་ལྟར་ན་ང་རང་ཚོ་གི་གླང་ཐང་པའི་མདུན་ལ་དེ་ནས་འདི་ཟེར་རེད། དེ་འདི་གང་ལ་སྔོན་དེ་ནས་དགེ་བཤེས་ཕྱག་དཀར་བ་ཟེར་མཁན་ཅིག་ཡོད་རེད། དགེ་བཤེས་ཕྱག་དཀར་བ་ཟེར་མཁན་ད་བཀའ་གདམས་པའི་དགེ་བཤེས་ཅིག་ཡོད་རེད། བདག་གཞན་བརྗེ་བ་སྐད་ཆ་བཤད་དགོས་རེད་ད། བདག་གཞན་བརྗེ་བ་སྐད་ཆ་བཤད་དགོས་རེད། བདག་གཞན་བརྗེ་བ། བདག་གཞན་བརྗེ་བ་དེ་གི་དེ་ནས་ལབ་དུས་གླང་ཐང་པའི་ཚིག་རྐང་བརྒྱད་པ་ཟེར་མཁན་ཅིག་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་ཕོབ་ཀ་རང་གིས་ཁུར་ཟེར་མཁན་ཅིག་ཆོས་ཅིག་ཡོད་རེད། དེའི་མཆན་ཁུག་ཆོས་དེ་སློབ་དེ་ནས་སྔོན་དགེ་བའི་བཤེས་གཉེན་ཕྱག་དཀར་བ་གིས་དེ་གཟིགས་ནས་དེའི་དེ་ཆོས་ཟེར། ཨ་ཙི་འདི་དེ་དངོས་གནས་བསམ་གྱིས་མི་ཁྱབ་པ་གི་རྩ་ཆེ་བོ་ཅིག་རེད་འདུག་བསམ་ནས། ད་འདི་སུ་ལ་ཡོད་ན་ཟེར། དེ་ནས་ཁོང་གིས་ཕྱག་དཀར་བ་དེ་གིས་དེ་ནས་ལྕགས་ཤིང་སྒོའི་དྲུང་དུ་བྱོན་སྐབས་ཟེར། ད་དགེ་བཤེས་ལྕགས་ཤིང་སྒོའི་སྐབས་སུ་ཡོད་དུས་གང་ལ་དེ་ནས་འདིའི་དཔེ་ཆ་དེ་མཐོང་། དཔེ་ཆ་དེ་མཐོང་ནས་ཁོང་གིས་དྲིས། འདིའི་དེ་ནས་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་ཕོབ་ཀ་རང་གིས་ཁུར་ཟེར་མཁན་འདི་ཆོས་དེ་སུས་གསུངས་ཀྱོག་རེད། ག་འདྲ་རེད། བྱིན་རླབས་ཆེ་ཆུང་ཅི་འདྲ་བ་རེད་ཟེར་དྲིས་དུས་གང་ལ། འདིའི་ཆོས་དེ་དེ་ནས་ག་རེ་བར་གླང་ཐང་པ་གི་ཚིགས་བཅད་བརྒྱད་པ་ཟེར་རེད་ཟེར། འདི་ནི་དེ་ནས་ག་རེ་བར་འོ་ཡ་དེ་ནི་གང་ཟེར་ཟེར་ན་གླང་ཐང་པ་གི་དེ་ནས་ཡོད་རེད་ཟེར། ད་ཁོང་དེ་ནས་ཕྱག་དཀར་བ་དེ་ས་མ་གི་ཁམས་ནས་ཡར་འཛུལ་ནས་དེ་ནས་ཕྱག་དཀར་བ་ གླང་ཐང་གི་དེ་ནི་ལ་ཕེབས་ནས་དེ་ཁྱེད་ད་གིན་འདི་བདག་གཞན་བརྗེ་བའི་ཆོས་དེ་ཞུ་དགོས་འདུག་ཕེབས་འོང་རེད་ཟེར། ཕེབས་འོང་དུས་སྒང་ལ་ལྷ་སར་སླེབས་དུས་སྒང་ལ་དེ་གླང་ཐང་ནས་ཡོང་མཁན་གྱི་མཛེ་ནད་ཅིག་གི་མི་ནད་པ་ཅིག་འདུག་ཟེར། དེ་ནད་པ་དེ་ལ་དྲིས་ནས་ཨོ་གླང་ཐང་པ་བཞུགས་ཡོད་རེད་མེད་རེད། ཆོས་དེ་སུ་ལ་ཐོབ་དགོས་རེད་ཟེར་དེ་ཅིག་དྲིས་དུས་སྒང་ལ་ཨོ་གླང་ཐང་པ་ནི་ན་ནིང་བཞེངས་བཞག་སོང་རེད་ཟེར། ད་ལྟ་འདུར་དེ་ནས་ཨ་ན་གླང་ཐང་པའི་གི་དེ་ནས་འདི་ཆོས་དེ་གི་ཁྱེད་དང་རྒྱལ་ཁ་གཞན་དང་གཞན་གྱོང་དང་ཕོབ་གི་རང་གིས་ཁུར་ཟེར། དེ་ནས་གླང་ཐང་པའི་ཚིག་ཁ་བརྒྱད་ཀྱི་དེ་ནས་ཆོས་ཉམས་ལེན་བྱེད་མཁན་གྱི་བླ་མ་སུ་རེད་ལབ་དུས་སྒང་ལ། ཨོ་ཡ་ད་འདུར་དེ་ནས་ཨོ་ཡ་ཞང་ཞུང་པ་ཟེར་མཁན་ཅིག་དང་དེ་ནས་ཁུར་པར་མདོ་སྡེ་པ་ཟེར་མཁན་གཉིས་ཡོད་རེད་དེ། དེ་གཉིས་ནི་དེ་གཉིས་ཡོད་རེད་ལབ་ཟེར། དེ་གཉིས་དེ་ནི་ད་ལྟ་ག་བ་བཞུགས་བསྡད་ཡོད་རེད་ཟེར། ཨོ་ད་ད་ལྟ་ཁོ་གླང་ཐང་རང་ལ་ཡོད་རེད་དེ། ཁོ་གཉིས་ནི་གདན་ས་ཐོག་ལ་མ་འཆམ་ནས་ཁོ་ར་བ་གཉིས་ཀར་གདན་ས་ཐོག་ལ་མ་འཆམ་བསྡད་བསྡད་ཡོད་རེད་ལབ་ཟེར། ཨོ་དེ་ནས་ཕྱག་དཀར་བ་གི་ཐུགས་འདི་ཁྱེད་དང་རྒྱལ་ཁ་གཞན་ལ་ཅིག་གྱོང་དུ་ཕོབ་ག་རང་ཆོས་དེ་ཨོ་ད་ཁོ་ར་བ་ར་ཁོང་ལ་ཡོད་ས་མ་རེད་བསམ་ཟེར། དེ་ཡིན་དུས་ཡོད་ས་མ་རེད། གལ་ཏེ་དེ་ནས་ཁོ་མདོ་སྡེ་པ་དང་འདི་གཉིས་ལ་དེ་ནས་གང་ཟེར་ཟེར་ན་མདོ་སྡེ་པ་དང་དེ་ནས་ཞང་ཞུང་པ་གཉིས་ལ་དེ་ཡོད་མཁན་ཡོད་ཡིན། གང་ཟེར་ཆོས་དེ་བདག་གཞན་བརྗེ་བ་དང་བདག་ལས་གཞན་གཅེས་ཀྱི་ཆོས་ཅིག་ཡོད་པ་ཡིན་ན། ཨོ་ཡ་དེ་དེ་ལྟ་བུའི་གི་དེ་གདན་ས་སྟོང་ལ་འཁྲུག་པ་རྒྱག་རྒྱུ་ཁ་མཆུ་རྒྱག་དགོས་རྒྱུ་མེད་རེད་དེ། དེ་འདྲའི་ཁོ་གཉིས་འཁྲུག་པ་རྒྱག་སྟངས་དེ་ན་གླང་ཐང་པའི་གི་བདག་གཞན་བརྗེ་བའི་གི་ཆོས་ཚིག་རྐང་བརྒྱད་པ་དེ་འོས་ས་མ་རེད་བསམ་རེད་ཟེར། དེ་ལབ་དུས་སྒང་ལ་ད་ཅི་ཁོ་དངོས་གནས་བྱས་ན་དོན་དག་དེ་རེད་མི་འདུག་བ། གླང་ཐང་པ་དང་གླང་ཐང་པའི་སློབ་མ་དེ་ནས་ཀར་ཞང་ཞུང་པ་དང་མདོ་སྡེ་པ་གཉིས་དེ། མདོ་སྡེ་པ་ཟེར་ན་ཁྱོད་དཔེ་མི་གི་དེ་ནས་གང་ཟེར། ཨོ་ཡ་དེ་ནས་ཡོན་ཏན་ཆེ་ཡ་རེད། ཞང་ཞུང་པ་ཁྱོད་དེ་ནས་དཔེ་མི་ཡོན་ཏན་ཆེ་ཡ་མཁས་ཡ་རེད། ཁྱོད་ཡར་རེ་བཞུགས་དང་ང་ཁྱོད་བླ་མ་ནང་བཞིན་ཅན་དད་པ་ཅན་ཁྱོད་ལ་ངས་ཕྱག་འཚལ། བླ་མ་ལ་དེ་ནས་གང་འདྲ་བའི་གླང་ཐང་པ་ལ་ག་འདྲས་བྱེད་མཁན་ནང་བཞིན་ངས་ཁྱོད་ལ་བརྩི་བཀུར་བྱེད་མཁན་ཁྱོད་བཞུགས་རོགས་བྱེད་ལབ་རེད། དེ་ནས་ཀར་བ། དེ་ནས་ཞང་ཞུང་པ་གིས་ཟེར་དུས་གང་ཨོ་མདོ་སྡེ་གང་ཟེར་མདོ་སྡེ་པ་ཁྱེད། ཁྱེད་མེད་པའི་དགུང་ལོ་ཆུང་བ་མཁས་པ་ཆེ་བ་ང་ཡོན་ཏན་ཆེ་བ་མ་རེད། ངས་བླ་མའི་གདན་ས་ཟིན་གི་མ་རེད་ཁྱེད་ཅིག་ཟེར། ཁོང་གཉིས་གདན་ས་ཕར་ཚུར་སུ་འཛིན་གྱི་དོན་དག་ལ་མ་འཆམ་ནི་རེད་མ་གཏོགས་འཁྲུག་པ་བརྒྱབ་ནས་ང་མཐོན་པོ་བྱེད་མཁན་ཁྱོད་དམའ་བོ་བྱེད་མཁན་རེད་མི་འདུག་བ། ད་ཡིན་ན་ཡང་ཕྱག་དཀར་བ་གིས་དེ་གོ་ལོག་གོ་ནས་ཨོ་འདི་ཁོང་རྣམ་པ་གཉིས་དེ་གདན་ས་ང་འཛིན་ཟེར་ནས་རྩོད་པ་རྒྱག་སྟངས་དེ་ལ་བལྟས་ན། དེ་ནས་འདི་ལྟ་གང་ཟེར་འོས་ས་མི་འདུག་གང་ཟེར་ཟེར་ན། གླང་ཐང་པའི་གི་ཚིག་ཁ་བརྒྱད་མའི་གི་བདག་གཞན་བརྗེ་བའི་ཆོས་དེ་འོས་ས་མ་རེད་བསམ་ནས་དོགས་པ་སྐྱེ་རེད་ཟེར། དེ་དེ་འདྲ་ཡིན་དུས་གང་ད་དུར་བ་ཅང་མི་འདུག་ཡ། ད་ཁོང་གི་བསམ་ནས་ཡ་ད་གླང་ཐང་པ་གི་ཚིག་ཁ་བརྒྱད་པ་དེ་ཡ་དེ་ནས་ད་གླང་ཐང་པའི་གི་དུས་ད་འོས་ས་མི་འདུག་འོས་ན་ཁོང་རྣམ་པ་དེ་འདྲ་འཁྲུག་པ་རྒྱག་གི་མ་རེད་བསམ་ནས་དེ་ཁོང་དེ་ནས་ཐོན་འོང་ཟེར། དེ་ནས་ཐོན་འོང་དུས་ད་ཅིག་ཡར་མར་ཅིག་དེ་སུ་ཡི་གང་བར་སྐབས་ཅིག་ནས་གང་ཤ་ར་པ་དེ་དཔེ་མི་གི་དེ་ནས་ཨོ་ཡ་དེ་ནས་ཀར་བ་བཀའ་གདམས་དགེ་བཤེས་ཤ་ར་པ་དེ་གང་མང་ཚོ་ཡང་ད་ལྟ་འདི་གི་ཅི་ཟེར་རེད། མ་རེད་མ་རེད། ཤ་ར་པ་དེ་དཔེ་མི་གི་དེ་ཆོས་རྒྱ་ཆེན་པོ་གསུངས་ནས་བཞུགས་འདུག་ཟེར། ད་གྲྭ་བ་བརྒྱ་ཕྲག་སྟོང་ཕྲག་མང་པོ་ལ་དེ་ནས་གཞུང་བཀའ་པོད་ལྔ་གི་ཆོས་གསུངས་ཏེ་བཞུགས་བསྡད་འདུག་ཟེར། དེ་ནས་ཁོང་དུ་རུ་ཅིག་སོང་དུས་གང་དེ་ལ་སྐུ་མདུན་ལ་གླང་ཐང་པའི་གི་ཚིག་ཁ་བརྒྱད་མ་དེ་ཨེ་ཡོད་མེད་ཅིག་ཉན་ནས། ཟླ་བ་ཁ་ཤས་ཆོས་ཉན་རེད་དེ་ཆོས་དཔེ་སྙན་པོ་བྱིན་རླབས་ཆེ་བོ་གསུང་གི་ཡོད་རེད་དེ། དེ་བདག་གཞན་བརྗེ་བ་བདག་ལས་གཞན་གཅེས་ཀྱི་ཆོས་ཅིག་གསུང་བ་ཞིག་མ་གོ་རེད་ཟེར། དེ་ཉི་མ་གཅིག་ཁོང་དེ་ནི་ཕྱག་དཀར་བ་དེ་ཅིག་བློ་མ་བདེ་བསྡད་ཅིང་དེ་ཁོང་ཕྱི་ལོགས་ལ་བཞུགས་ནས་གཙུག་ལག་ཁང་ཕྱི་ལོགས་ལ་ཅིག་བསྡད་དུས་སྒང་ལ་དེ་ནི་ཤ་ར་པ་དེ་དེ་ནི་ཀར་པར་ཕེབས་འོང་འདུག་ཟེར། ད་ཨོ་ཡ་བཀའ་གདམས་དགེ་བཤེས་ཤ་ར་པ་དེ་དེ་ནི་ཕེབས་འོང་འདུག་དེ་ནི་ཁོང་གི་དགོན་པའི་སྐོར་ར་ཟུར་ལ་དེ་གཟན་དེའི་མལ་དེ་ད་གུས་ཞབས་ཞེ་པོ་རེད་བ། ད་དེ་རང་གི་སེམས་ད་འདི་རུ་ཅུང་ཞུགས་ཅིག་དེ་ནི་ཀར་པར་ཨོ་ཡ་ཁྱེད་ཅིག་དགེ་བའི་བཤེས་གཉེན་ཅིག་ཅིག་ཁྱེད་ཅོག་ཏོག་བཞུགས་དང་ལབ་རེད། དེ་ཁོང་བཞུགས་རེད། ང་ཁྱེད་ལ་དྲི་བ་ཁ་ཤས་ཤིག་དྲི་གི་འདུག་ལབ་རེད། དེ་དྲི་བ་གང་འདུག་ལབ་ཟེར། ད་ང་ཁྱོད་ལ་དེ་ནས་གདན་ཐོག་གཅིག་ལ་ང་ནི་བླ་མ་སྐུ་མདུན་ལ་གདན་ཐོག་གཅིག་ལ་དོགས་པ་ཐམས་ཅད་སེལ་ཚར་ཡིན། ཁྱོད་ད་རུང་དེ་ནས་ཆོས་ཞུས་ནས་ལོ་དེ་ག་སླེབས་དེ་འདྲ་ཆོས་ཞུས་དེ་འདྲ་བྱེད་དུས་སྒང་ལ་ད་རུང་ཁྱོད་ཀྱི་དེ་ནས་སེམས་ལ་དོགས་པ་མ་ཆོད་པ་གང་འགྲོ་གི་འདུག་ལབ་དུས་སྒང་ལ་ངས་ཁྱོད་ལ་ཅིག་དྲི་དགོས་འདུག་ཨོ་ཡ་དེ་ནས་ངེད་ཀྱི་དེ་ནས་ལྕགས་ཤིང་པ་སྐུ་མདུན་ལ་ཅིག་འགྲོ་དུས་སྒང་ལ། གླང་ཐང་པ་ཁོང་ལྕགས་ཤིང་པ་སྐུ་མདུན་ལ་ཅིག་འགྲོ་དུས་སྒང་ལ་དེ་འདྲའི་གི་དེབ་ཆུང་ཆུང་དཔེ་ཆ་ཆུང་ཆུང་ཞིག་ནང་ལ་ཨོ་ཡ་གླང་ཐང་པའི་གི་ཚིག་ཁ་བརྒྱད་མ་དེ་མཇལ་སོང་། འདི་ང་ལ་དཔེ་འཕྲོག་པོ་ཞེ་པོ་བྱུང་། ཁྱེད་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་ཕོབ་ཁ་རང་གིས་ཁུར་ཟེར་མཁན་འདི་ང་ལ་དཔེ་སེམས་ནང་ལ་འོ་རང་འདྲ་ཡིན་ན་འཕྲོག་པོ་ཞེ་པོ་བྱུང་། དེ་ཆོས་དེ་ང་ཐོབ་དགོས་འདུག་བསམ་བྱས་ནས་ངས་འདི་གསུང་མཁན་གྱི་བླ་མ་རྩ་ནས་ཐོབ་མ་སོང་། དེ་ཁྱེད་སྐུ་མདུན་ལ་འདི་དེ་ནི་གླང་ཐང་པའི་གི་ཚིག་ཁ་བརྒྱད་མ་གི་ཆོས་དེ་ཡོད་ན་ནི་ངས་ཅིག་ཞུ་དགོས་བསམ་གི་ཡོད། དེ་ཁྱེད་ལ་དེ་གླང་ཐང་པའི་ཆོས་དེ་མེད་ན་ནི་དེ་ང་ད་སང་ཉིན་འགྲོ་བཞག་གི་ཡིན་ཟེར་ལབ་རེད། དེ་ནི། འདི་གི་ཤ་ར་པ་གིས་དེ་ནི་ཧ། ཁྱོད་ལ་སེམས་ལ་འཕྲོད་ན་འདྲ་མ་འཕྲོད་ན་འདྲ། ཨོ་ཡ་དེ་ནི་ཀར་པར། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདོད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མི་འདོད་པ་ཅིག་ཡིན་ན་མ་གཏོགས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདོད་པ་ཡིན་ན། བདག་གཞན་བརྗེ་བའི་གི་ཆོས་ཅིག་མ་སྤྲད་ན་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་ཐབས་ཡོད་མ་རེད། ཨོ་དེ་ཡིན་དུས་ཁྱོད་དགའ་ན་འདྲ་མ་དགའ་ན་ཁྱོད་ཀྱི་སེམས་ལ་འཕྲོད་ན་འདྲ་མ་འཕྲོད་ན་འདྲ། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་འདོད་པའི་གི་བདག་གཞན་བརྗེ་བའི་དེ་དགོས་ཀྱི་རེད་ཟེར་ཏེ་གསུངས། ད་ང་རང་ཚོ་ཐམས་ཅད་སངས་རྒྱས་གོ་འཕང་རིན་པོ་ཆེ་ཐོབ་མ་བསམ་ན་མ་བསམ་རེད་དེ། ཐོབ་བསམ་ན་བདག་གཞན་བརྗེ་བ་དེ་དགོས་རེད། འོ་ཡ། འོ་ཡ། བདག་གཞན་བརྗེ་བ། བདག་གི་བདེ་བ་གཞན་ལ་བྱེད། གཞན་གྱི་སྡུག་བསྔལ་རང་ལ་བྱེད་པ་ཅིག་མ་བྱས་ན་སངས་རྒྱས་གོ་འཕང་ཐོབ་ཀྱི་མ་རེད་གསུངས་རེད། ད་ན་ཁྱེད་དེ་ཆོས་དེ་ཁྱེད་ལ་ཡོད་པས་ཟེར་ལབ་རེད། ངས་འདི་གི་ཕྱྭ་ཁ་པ་གི་ཡ་ཞུས་རེད། ཆོས་ཡོད་དེ་ཡོད། ང་རང་གི་ཉམས་ལེན་གྱི་མཐིལ་དེ་འདི་རང་བྱས་ནས། འོ་ཡ། དེ་གླང་ཐང་པའི་ཚིག་ཁ་བརྒྱད་མ་དེ་ལ་ངའི་ཉམས་ལེན་གྱི་མཐིལ་བྱེད་ས་དེ་འདི་ཡིན་གསུངས་རེད། འོ་ཡ་ཡ། དེ་ནས་ཨ་ནི་ཁྱེད་ང་ཅིག་གསུང་རོགས་ཅིག་ལབ་དུས། འོ་ད་ཁྱོད་རང་ང་ས་ལ་དཔེ་ཡུན་རིང་པོ་ལོ་10་20་དེ་འདྲ་བསྡད་ཀྱི་ཡིན། དེ་ངས་ཁྱོད་འདི་བཤད་ཀྱི་ཡིན་མ་གཏོགས་ཁྱོད་འདི་ནས་འགྲོ་ཞོར་འདུག་ཞོར་ལ་ངས་འདི་བཤད་རྒྱུ་མེད་ལབ། འོ་དེ་ལབ་དུས་དེ་ནས་ཕྱྭ་ཁ་པ་དེ་ནས་ཤ་ར་པ་གི་མདུན་དུ་དེ་ལོ་མང་པོ་ཞིག་ཞུས་ནས། ལོ་རེ་རེ་ལ་དེའི་ཚིག་རྐང་བརྒྱད་མ་དེ་གཉིས་རེ་གཉིས་རེ་གཉིས་རེ་ཟེར་ལོ་8ལ་དེ་འདི་ཁྲིད་ཀྱི་ཁྲིད་ཀྱི་རྐང་པ་དེ་ཕུལ་རེད་ཟེར་གྱི་འདུག་འོ་ད་དེ་ག་ཚོད་རྩ་ཆེན་པོ། བསམ་བློ་ཞིག་གཏོང་དང་། བདག་གཞན་བརྗེ་བ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་ཅིག་རེད་དེ། དེ་ཡིན་དུས་ལྷག་པར་དུ་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་མཁན་ཟེར་མཁན་དེ། ཐོབ་པར་འདོད་པའི་གང་ཟག་རྣམས་ཀྱིས་བདག་གཞན་མ་བརྗེ་བ་ཐབས་ཤེས་རྩ་ནས་མ་རེད། འོ་ཡ། དེ་བདག་གཞན་བརྗེ་ཟེར་མཁན་དེ་དགྲ་ཡི་གི་ས་དེ་ལ་རང་བཞག་རང་གི་ས་དེ་ལ་དགྲ་བཞག་འོ་ཡ། དེ་ལྟ་བུའི་གི་བདེ་སྡུག་གཉིས་ལ་དེ་འདྲ་སྤོ་ལེན་བྱས་ནས། འོ་ཡ། དེ་འདྲ་བྱེད་ཀྱི་དེ་འདྲ་བྱེད་དགོས། ད་དེ་ཡིན་དུས་ད་ལྟ་ང་རང་ཚོ་འཇིག་རྟེན་པ་ཚོ་གི་དཀའ་ལས་ཁག་པོ་རེད་དེ། ཡིན་ན་ཡང་སེམས་པ་བཞག་ནས་ཨ་ཙི། དེ་ནས་རང་གི་བདེ་བ་ཐམས་ཅད་གཞན་ལ་དཔེར་ན་གོ་ལོག་པའི་བཞག་མཁན་འདྲ་བོ་ཅིག་དཔེར་ན་གྲང་མོ་ཆེན་པོ་ཅིག་ཡོད་ན་ང་རང་ཚོ་དཔེར་ན་ངོམ་ལོ་རོང་འདྲ་ཚོ་དཔེ་གྲང་མོ་རེད་བ། དོ་ལུ་ཚོ་དཔེ་གྲང་མོ་རེད་བ། མུ་གུམ་ཚོ་དཔེ་གྲང་མོ་རེད་བ། དེ་འདྲ་གི་གྲང་མོ་ན་རང་གི་གོ་ལོག་ཚ་ཐོ་ལེ་ཁོང་ཁྱོག་དེ་ཕར་ཕྱོགས་ལ་དགའ། ཨོ་རང་དེ་ནས་གྲང་མོ་གྲང་རི་ལི་ཅིག་བསྡད་རྒྱུ་གི་དཔེ་དེ་ནང་བཞིན་གྱི་རང་གི་བདེ་བ་དང་རང་གི་དགེ་བ་དང་རང་གི་ཕུན་སུམ་ཚོགས་པ་ཐམས་ཅད་སེམས་ཅན་ལ་བློ་ཡིས་དེ་ནས་འཁོར་བ་དངོས་ནས་སེམས་ཅན་ལ་ཐོབ་སོང་བསམ་བྱས། སེམས་ཅན་གྱི་སྡུག་བསྔལ་དེ་རང་ལ་ལེན་བཏང་ཡིན་བསམ་པ་བྱས། དཔེར་ན་གྲང་ངར་ཆེན་པོ་དེ་གོས་བརྗེ་བ་ནང་བཞིན་ཅིག་གི་བསམ་བློ་བཏང་ནས་དེ་འདྲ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 ་གི་བསམ་བློ་བཏང་གི་བཏང་གི་དངོས་གནས་དེ་རྗེས་ལ་བདེ་སྡུག་དངོས་སུ་དེ་ནས་བརྗེ་ཐུབ་པ་དེ་འདྲ་ཡོང་རྒྱུ་ཡོད་རེད་གསུངས་རེད། འོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་དེ་འདྲ་ཐུགས་ལ་བཞག་ནས་དེ་ཚོ་དཔེ་མི་གི་དེ་ནས་རྣམ་ཐར་སྙན་པོ་བྱིན་རླབས་ཆེན་པོ། འོ་ཡ། དེ་འདྲ་འདུག་བློ་སྦྱོང་ཟབ་མོ་ལ་བསླབ་པ་གལ་ཆེའོ་གསུངས་རེད། ད་འདི་རུ་བདག་གཞན་བརྗེ་དགོས་འདུག་ཟེར་ནས་དེ་ནས་སྐྱབས་རྗེ་རིན་པོ་ཆེ་གསུངས་རེད། ད་དེའི་ལོ་རྒྱུས་ཀོ་ངས་དེ་ནས་དེ་ཀུན་བཟང་བླ་མའི་ཞལ་ལུང་ཟེར་ཁྱེད་རྣམ་པར་ཅིག་སྦྱར་བ་རེད། དེའི་རྒྱུ་མཚན་ཡང་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། འཇིག་རྟེན་བདེ་བ་ཇི་སྙེད་པ། དེ་ཀུན་གཞན་བདེ་འདོད་ལས་བྱུང་ཟེར། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐམས་ཅད་དངོས་གནས་ཀྱི་སེམས་ཅན་གྱི་དོན་བྱས་ནས་སངས་རྒྱས་ཀྱི་གོ་འཕང་ཐོབ་རེད་མ་གཏོགས་ཀྱི། གཞན་བདེ་གཞན་སྐྱིད་པོ་དང་བདེ་བ་ཡོང་བར་བྱེད་པའི་ཆེད་དུ་བསླབས་ནས་སངས་རྒྱས་བྱང་ཆུབ་སེམས་དཔའ་བསྡུ་བའི་དངོས་པོ་བཞི་ལ་སོགས་པ་དང་། འོ་ཡ། ཕར་ཕྱིན་དྲུག་ལ་སོགས་པ་བསླབས་ནས་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་མངོན་དུ་གྱུར་སོང་རེད། ང་རང་ཚོ་ང་སྐྱིད་པོ་དགོས་འདུག་ང་བདེ་བོ་དགོས་འདུག་རྫུན་རྒྱབ། ཁྲམ་པ་རྒྱབ། རྐུ་རྒྱབ། མི་བསད་རྟ་རྒྱབ། འོ་ཡ། འཇིག་རྟེན་གྱི་བྱ་བ་ཏག་ཏག་ཁོ་རང་ཡར་དཀོན་མཆོག་ལ་མཆོད་པ་ཁོ་རང་འབྲུ་སྤར་གང་ཅིག་མར་ངན་སློང་འཇིག་རྟེན་སྦྱིན་པ་དེ་འབྲུ་སྤར་གང་ཅིག་བཏང་མ་ཐུབ་ནས་དེ་འདྲ་ཅིག་བསྡད་དུས་དེ་ཁོ་རང་འཁྱམས་སོང་རེད། དེ་ཡིན་དུས་གང་ལ་འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་ཟེར། འཇིག་རྟེན་གྱི་མི་སྙན་པ་དང་མ་སྐྱིད་པ་ཐམས་ཅད་ང་སྐྱིད་པོ་ཅིག་གནས་སྟངས་ཐམས་ཅད་བྷ་སྟྲ་ཙར་ཅིག་ང་ཕྱུག་པོ་ཅིག་དགོས་འདུག་བྷ་སྟྲ་ཙར་ཅིག་ཡག་པོ་མི་འདུག་བ། ཚོང་པ་ཐམས་ཅད་ང་ཕྱུག་པོ་ཅིག་དགོས་འདུག་མི་ལ་མགོ་སྐོར་འདྲ་མི་འདྲ་བྱེད་དུས་གང་དེ་ཚོང་པ་ཐམས་ཅད་མ་རབས་རེད་ཟེར་གྱི་འདུག་བ། འོ་ད་མི་འདུག་ག་དེ་ཐམས་ཅད་ལ་མགོ་སྐོར་འགྲོ་རེད། དེ་རང་གི་བླ་མ་ལ་མགོ་སྐོར་རེད། སྤུན་ཀྱག་ལ་མགོ་སྐོར་རེད། གྲོགས་བཟའ་ཟླ་ལ་མགོ་སྐོར་གྱི་རེད། མ་རབས་ཚོ། དེ་ཚོ་ཐམས་ཅད་དེ་ང་སྐྱིད་པོ་ང་བདེ་བོ་ཅིག་དགོས་ཟེར་དུས་གང་དེའི་ཐོག་ནས་བཟའ་ཚང་ཨར་སྐབས་ལ་དམ་ཚིག་མ་ཐུབ་པ། ཆོས་བྱེད་གྲོགས་ཨར་སྐབས་ལ་དམ་ཚིག་མ་ཐུབ། ཚོང་པ་ཚོང་རོགས་ཨར་སྐབས་ལ་དམ་ཚིག་མ་ཐུབ་པ། འོ་ཡ། དེ་འདྲ་བྱས་ནས་དེ་མི་དང་མ་རབས་རེད་ཟེར་གཤམ་ཤོག་དེ་ཁོ་རང་མ་རབས་འདྲ་བོ་ཅིག་མི་ཅིག་ཐོན་འགྲོ་གི་འདུག་བ། འོ་དེ་ཚོ་འཇིག་རྟེན་གྱི་བྱ་བ་ཡིན་ན་ཡང་། ཁྱད་དེ་རྒྱལ་ཁ་བྱུང་ན་མི་ལ་བཏང་དགོས་རེད། དེ་བཏང་ན་དེ་ནི་བྱང་ཆུབ་སེམས་དཔའི་སྤྱོད་པ་དང་མཐུན་པ་རེད། མི་ཡང་ཡ་རབས། དེ་ནི་ལུགས་བཟང་དང་མཐུན་འགྲོ་རེད། འཇིག་རྟེན་སྡུག་བསྔལ་ཇི་སྙེད་པ། དེ་ཀུན་རང་བདེ་འདོད་ལས་བྱུང་། ཞེས་དང་། ད་འདི་སྤྱོད་འཇུག་ནང་གསུངས་ཡོད་རེད། འོ་ཡ། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན། སངས་རྒྱས་ཉིད་ནི་མི་འགྲུབ་སྟེ། འཁོར་བ་འདི་ན་བདེ་བ་མེད་གསུངས་རེད། ད་ཡང་སྤྱོད་འཇུག་རེད། བདག་བདེ་གཞན་གྱི་སྡུག་བསྔལ་དག་ཟེར། རང་གི་བདེ་བ་གཞན་ལ་བྱེད། གཞན་གྱི་སྡུག་བསྔལ་རང་གིས་མ་ཁུར་བ་ཡིན་ན། ཡ། དེ་ད་སུ་རེད། དེ་འདྲ་ཁུར་ཐུབ་ཀྱི་རེད། ད་གིན་གི་ནི་དེ་ནས་ཁུར་པར། ཨོ་ཡ། བྱང་ཆུབ་སེམས་དཔའ་གཅིག་གིས་སྐྱེ་དམན་གཅིག་གིས་ཁྱོ་ག་གི་རོ་ཁུར་ནས་མང་པོ་རེད། དེ་སྡུག་བསྔལ་སེལ་བར་བྱེད་པའི་ཆེད་དུ་ཡང་ཁོང་རང་ཡང་དེ་ནས་ཁུར། ཨོ་ཡ། སྐྱེ་དམན་གཅིག་གི་རོ་ཁུར་ནས། དེ་ནས་ཉི་མ་མང་པོ་ཅིག་དེ་མཉམ་ལ་འགྲོ་བ་ལ་སོགས་པ་དང་། ཨོ་ཡ། དེ་འདྲ་གི་དེ་ནས་སྡུག་བསྔལ་དང་དེ་སེམས་ཅན་གྱི་སྡུག་བསྔལ་རང་གི་བདེ་བ་དེ་གཞན་ལ་སྦྱིན་ནས། ཨོ་དེ་འདྲ་གི་སེམས་ཅན་གྱི་ཐབས་བྱེད་ཀྱི་ཡོད་རེད། ད་དེ་འདྲ་གི་ལོ་རྒྱུས་བཤད་ན་སངས་རྒྱས་བྱང་ཆུབ་སེམས་དཔའི་ལོ་རྒྱུས་བསམ་གྱིས་མི་ཁྱབ་མང་པོ་རེད། བདག་བདེ་གཞན་གྱི་སྡུག་བསྔལ་དག། ཡང་དག་བརྗེ་བར་མ་བྱས་ན་ཟེར་ལབ་རེད། སངས་རྒྱས་ཉིད་ནི་མི་འགྲུབ་སྟེ་ཟེར་ཏེ། མཐར་ཐུག་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་ཐུབ་ཀྱི་མ་རེད། སངས་རྒྱས་ཀྱི་བདེ་བ་དེ་མ་གྲུབ་ཀྱི་ན་འཁོར་བའི་གནས་ལ་བདེ་བ་ཡོད་མ་རེད་ལབ། ད་འཁོར་བའི་གནས་ལ་བདེ་བ་ཅིག་ག་དེ་མི་གཙང་ཁྲོད་ན་དྲི་ཞིམ་མེད། འཁོར་བའི་གནས་ན་བདེ་བ་མེད་གསུངས་རེད། སྐྱིད་པོ་ཅིག་རྩ་བ་ཉིད་ནས་མེད་དུས། སངས་རྒྱས་ཉིད་ནི་མི་འགྲུབ་ཅིང་ཟེར། འཁོར་བ་གནས་ན་བདེ་བ་མེད་ཟེར། ཞེས་རྣལ་མ་དང་ཟེར། ལྡོག་པ་ཟེར་ལ། ད་ རྣལ་མ་དང་ལྡོག་པ་ཟེར་དུས་གང་ལ་དངོས་གནས་ཀྱི་སེམས་ཅན་གྱི་སྡུག་བསྔལ་ཕར་བརྗེ་བ་ཡིན་ན་རང་གི་བདེ་བ་དེ་གཞན་ལ་བརྗེ། གཞན་གྱི་སྡུག་བསྔལ་རང་ལ་བླངས་ན་ནི་བདེ་བ་སྒྲུབ་ཀྱི་རེད། གཞན་གྱི་སྡུག་བསྔལ་དེ་རང་གི་སྡུག་བསྔལ་དེ་གཞན་ལ་བརྗེ། གཞན་གྱི་སྡུག་བསྔལ་དེ་གང་ཟེར་གཞན་གྱི་བདེ་བ་དེ་རང་གི་བླངས། རང་གི་སྡུག་བསྔལ་དེ་གཞན་ལ་བརྗེས་ནས་དེ་འདྲ་ལྡོག་པ་བྱས་བཞག་ན་ནི་དེ་ནི་སྡུག་བསྔལ་སྐྱེ་གི་རེད་ལབ་རེད། ཨོ་ཡ་ང་རང་ཚོས་ག་ལ་སངས་རྒྱས་ནས། ཨོ་ཡ་དེ་འདྲ་རེད། ཅེས་རྣལ་མ་དང་ལྡོག་པའི་ཕྱོགས་ལྡོག་གིས་བསྟན་པ་ལྟར་ཡིན་པའི་གི་རྗེས་སུ་ཡང་ཁེ་དང་རྒྱལ་ཁ་གཞན་ལ་སྦྱིན། གྱོང་དང་ཕོབ་ཁ་རང་གིས་ཁུར། རང་གིས་བླངས་ཟེར། ད་ལྟ་ང་རང་ཚོ་གི་གླང་ཐང་པའི་གི་ཚིག་ཁ་རྒྱན་མ་སོང་བ་ན་ཁེ་དང་རྒྱལ་ཁ་དེ་གཞན་ལ་སྟེར་དགོས་རེད་ལབ་རེད། ད་ཚོང་ཡིན་ན་ཡང་རྒྱལ་ཁ་དེ་མི་གཞན་དག་ལ་སྟེར། གྱོང་དེ་རང་གིས་ཁུར། ཨོ་ཡ་ཅི་དང་ཅི་ཡིན་ན་ཡང་དེ་ནི་དེ་འདྲ་ཅིག་བྱས་ཡོང་དུས་གང་ལ་དེ་ནི་སངས་རྒྱས་ཀྱི་གོ་འཕང་སྒྲུབ་རྒྱུ་གི་རྒྱུ་མ་ནོར་བ་དེ། ད་འཇིག་རྟེན་པ་ཟིག་དེ་འདྲ་དེ་ཅིག་ལབ་ན་ཅིག་བློ་ལ་མི་ཤོང་བ་རེད། ག་བ་ཡ་རེད། རྒྱལ་ཁ་ང་རང་རང་ཐོབ་དགོས། ཅི་སྟེ་ད་ལྟ་བར་དུ་དེ་འདྲ་ག་ཀྱང་བསམ་ནས་འཁོར་བ་འཁྱམས་དེ་རེད། ད་རུང་ཡང་རྒྱལ་ཁ་ང་རང་རང་ཐོབ་དང་གྱོང་དེ་མི་ལ་རང་བཀལ་དགོས་འདུག་བསམ་ན། དེ་ནི་ཁམས་གསུམ་འཁོར་བ་ལ་ཐར་བའི་གནས་མི་ཡོང་རེད། ད་ཆོས་ཟེར་མཁན་དེ་ཅིག་བསམ་བློ་ཅིག་ཡག་པོ་ཅིག་བཏང་གི་ཡིན་ན་ཅིག་ཏོག་ཙམ་ཅིག་དཀའ་ལས་ཁ་ཤས་ཅིག་རེད། དཀའ་ལས་ཁག་པོ་ཅིག་དེ་འདྲ་རེད་དེ། ཡིན་ན་ཡང་དཀའ་ལས་ཁག་པོ་རེད་ཟེར་གཡུག་བཞག་ན་འགྲིག་གི་མ་རེད་བ། ཨོ་ཡ་ང་རང་ཚོ་སྐྱིད་མོ་བཏང་རྒྱུ་ཚོ་དཔེ་དཀའ་ལས་རེད། མགོ་ཡི་སྐྲ་ཐམས་ཅད་བུད། མིག་ཐམས་ཅད་མི་མཐོང་བ་ཆགས། ཨོ་ཡ་དེ་འདྲ་ཆགས་འགྲོ་དེ། ད་ཅི་མ་བཏང་རང་བཏང་རེད། ཁོ་ན་ཚ་ཁོ་དེ་ནི་ཀན་སར་གི་ན་ཚ་དེ་མེད་པ་བཟོ་བར་བྱེད་པ་སྐྱིད་མོ་མ་བཏང་རང་བཏང་རེད་འདུག་བ། དེ་ནང་བཞིན་གྱི་ཁྱོད་ཀན་སར་ཤུགས་ཆེན་པོ་འདུག་ཟེར་ན་གློ་བ་མཆིན་པ་ཐམས་ཅད་ད་ག་ལྡོག་གི་དེ་ནི་མ་ཐུབ་རང་ཐུབ་རེད་འདུག་བ། དེ་མ་ཐུབ་རང་ཐུབ་རེད། སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱེད་པ་ལ་དེ་ལྟ་བུའི་ཁེ་དང་རྒྱལ་ཁ་གཞན་ལ་དང་གྱོང་ཁྱོད་ཀ་རང་གིས་ཁུར་དགོས་རེད། ཨོ་ཡ་ད་དཔེ་དེ་ནི་ང་རང་ཚོ་ཀན་སར་གི་ན་ཚ་ཟེར་མཁན་ནང་བཞིན་སྟབས་བདེ་བོ་ཅིག་ད་མ་རེད་དེ། མ་ཡིན་ན་ཡང་བྱེད་དགོས་རེད། ད་དེ་འདྲ་ག་ལེ་ག་ལེ་བྱས་འོང་དུས་གང་ལ་དེ་བར་སྐབས་ཅིག་ནི་ང་རང་ཚོ་ཡིན་ན་ཡང་ཅིག་ཁེ་དང་རྒྱལ་ཁ་གཞན་ལ་སྦྱིན་རྒྱུ་ལ་དཀའ་ངལ་མེད་པ་འདྲ་བོ། སྦྱིན་པ་བཏང་རྒྱུ་སོགས་བློ་སྦྱང་དགོས་རེད། དང་པོ་ལག་པ་གཡས་པ་གིས་གཡོན་མ་ལ་སྟེར་ཡིན་བསམ། གཡོན་མ་གིས་གཡས་པ་ལ་སྟེར་ཡིན་བསམ། དེ་འདྲའི་གི་དེ་ནི་བློ་སྦྱང་དགོས་རེད་གསུངས་འདུག་སྦྱིན་པ་བཏང་སྟངས་སོགས་ལ། དེ་ནི་བདེ་སྡུག་གཏོང་ལེན་སོགས་ཡང་དབུགས་ཕར་ལ་བཏང་ནས་རང་གི་བདེ་བ་དང་ཕ་གིའི་མི་ལ་ཐོབ་སོང་བསམ་གྱི་ཕ་གི་གི་སྡུག་བསྔལ་དང་ཡང་རང་ལ་བླངས་སོང་། དེ་འདྲའི་གི་དེ་དབུགས་འབྱུང་རྔུབ་ཀྱི་སྒོ་ནས་སྒོམ། ལག་པ་གཡས་གཡོན་གྱི་སྒོ་ནས་སྒོམ། དེ་འདྲ་གི་སྒོམ་འོང་དུས་གང་ལ་དེ་སྦྱིན་པ་བཏང་རྒྱུ་རེད། བདེ་སྡུག་གཏོང་ལེན་རེད། དེ་ག་ལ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 ེ་སེམས་བཞག་འོང་དུས་གང་ལ་གོམས་ན་སླ་བར་མི་འགྱུར་བ། དངོས་དེ་གང་ཡང་ཡོད་མ་ཡིན་ཟེར་སྤྱོད་འཇུག་ནང་གསུངས་པ་ནང་བཞིན་ཅིག་དང་པོ་ཅི་ཅི་ག་བྱེད་མི་ཐུབ་ཚོ་བཤམས་ནས་རང་གི་མགོ་དང་ཡན་ལག་ཡང་སྦྱིན་ཐུབ་མཁན་དེ་འདྲ་ཆགས་འགྲོ་བ་རེད། ཨོ་དང་པོ་རང་གི་དེ་ནས་ཁབ་དང་སྐུད་པ་སྦྱིན་མི་ཐུབ་ཚོ་བཤམས་ནས་རང་གི་བང་མཛོད་ཐམས་ཅད་ཁ་ཕྱེ་ནས་སྦྱིན་ཐུབ་པ་ད་གིན་ཁྱིམ་བདག་སེར་སྣ་ཅན་ནང་བཞིན་ཆགས་ཀྱི་རེད། ཨོ་ཡ་དང་པོ་དགྲ་ལ་རྩ་ནས་སྒོམ་མི་ཐུབ་འདུག་བར་སྐབས་ཅིག་ནི་དངོས་གནས་ཀྱི་དགྲ་གི་སྡུག་པོ་ག་འདྲ་བྱས་ན་ཡང་རང་ལ་དེ་ནས་ག་རེ་བར་བཟོད་ཐུབ་པ་སྒོམ་ཐུབ་པ་དེ་འདྲ་ཡོང་རེད། དེ་ཡིན་དུས་གང་ལ་ཅིག་མ་གཞི་གོམས་ན་སླ་བར་མི་འགྱུར་ད་མེད་པ་ཙམ། དཔེར་ན་བཙན་དུག་ཟེར་མཁན་དེ་ཟས་ན་ཤི་གི་རེད་བ། ཡིན་ན་ཡང་བཙན་དུག་ཉུང་ཉུང་ཉུང་བཤམས་ན་བཙན་དུག་ཆེན་པོ་ཟས་ན་མི་ཤི་ཆགས་འགྲོ་ཟེར། མི་གི་གཟུགས་པོ་ཁོ་རང་ང་རང་ཚོ་ཡིན་ན་དེ་ནས་ཀྱི་དེ་ནས་ཤུགས་ཀྱིས་གོམས་འོང་དུས་གང་ལ་དུག་ཡིན་ན་ཡང་སྤྱིར་བཏང་འདྲིས་རྒྱུ་འོས་བྱུང་འདུག་དཔེར་ན། ཨ་ཡ། བཙན་དུག་སྡུག་ཅག་དེ་སྲན་མ་ཚོ་ཟས་ན་ད་མི་ལམ་སང་ཤི་འགྲོ་རེད་ཟེར་ཏེ། ཡིན་ན་ཡང་དེ་ནས་ལོ་གཅིག་གི་ནང་ལ་བཙན་དུག་ཉུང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 ་སྲན་མ་ཚོ་སྲན་མ་ཚོ་སྲན་མ་ཚོ་ཉི་མ་དྲུག་བདུན་ཟས། དེ་ནས་དེ་ལས་ཡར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 ་དེ་ག་ལེ་ག་ལེ་ག་ལེ་ཟེར་བཤམས་ནས་བཙན་དུག་སྲན་མ་ཚོ་ཟས་བཞག་ན་ཡང་དེ་ནས་ང་རང་ཚོ་ཡིན་ན་ཤི་རྒྱུ་མེད་པ་དེ་འདྲ་གང་འཇུ་ཐུབ་མཁན་དེ་འདྲ་ཆགས་པ་རེད། དེ་ཡིན་དུས་གཟུགས་པོ་ཡིན་ན་དེ་རེད། ཨོ་ང་རང་ཚོ་གི་གང་དང་གང་ཡིན་ནའི་གོམས་ན་ག་ལེ་ག་ལེ་ག་ལེ་སླར་འགྲོ་ཤག་དེ་ལྟ་བུ་བསམ་བློ་བཏང་ནས་དེ་ནི་སངས་རྒྱས་ཀྱི་གོ་འཕང་རིན་པོ་ཆེ་ཐོབ་པར་བྱ་བ་ལ་དེ་ལྟ་བུའི་གི་བློ་སྦྱང་དགོས་རེད་གསུངས་པ་རེད། ད་སངས་རྒྱས་བཅོམ་ལྡན་འདས་ཀྱིས་སེར་སྣ་ཅན་དང་པོ་དེ་ནི་སྔོ་འབར་བ་གང་། དེ་ནི་འབྲུ་འབར་བ་གང་། དེ་ནས་དེ་ནས་དེ་ནས་བཤམས་ནས་འཁོར་བར་དངོས་གནས་བང་མཛོད་ཁ་ཕྱེ་ནས་སྦྱིན་པ་བཏང་ཐུབ་པ་ཅིག་དང་། མཐར་ཐུག་སྦྱིན་པ་ལ་བརྟེན་ནས་དགྲ་བཅོམ་པའི་གོ་འཕང་ཐོབ་པ། ཨོ་ཡ་དེ་འདྲ་ཡང་བྱུང་གི་ཡོད་རེད། ཨོ་དེ་ཡིན་དུས་གང་ལ། ཨོ་ཡ་དེ་རེད། དེ་སངས་རྒྱས་ཉིད་ནི་མི་འགྲུབ་ཅིང་ཟེར། འཁོར་བ་ཉིད་ན་བདེ་བ་མེད་ཅེས་རྣལ་མ་དང་ལྡོག་ཕྱོགས་ཀྱིས་བསྟན་པ་ལྟར་ཡིན་ལ། རྗེས་སུ་ལ་ཡང་ཁེ་དང་རྒྱལ་ཁ་གཞན་དང་གྱོང་དང་ཕོབ་ཁ་རང་གིས་བླངས་གསུངས་རེད། དེ་ཡིན་དུས་ཞེས་པའི་དོན་བཞིན་གསུངས་རེད། དོན་བཞིན་ཕ་མར་གྱུར་པའི་གི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་དེ་ནི་ཐོག་མེད་ནས་བསགས་པའི་གི་དེ་ནི་རྒྱུ་ལས་དང་ཉོན་མོངས་འབྲས་བུ་སྡུག་བསྔལ་གྱི་ཚོར་བ་ཇི་སྙེད་ཡོད་པ་ཐམས་ཅད་ཐེ་ཚོམ་མེད་པར་དགའ་བཞིན་སྤྲོ་བཞིན་པས་བདག་གིས་ཁུར་དུ་བླང་བ་དང་། བདག་གི་རྒྱུད་ལ་ཚེ་རབས་ནས་བསགས་པའི་གི་རྣམ་དཀར་དགེ་བའི་གི་རྒྱུ་ཇི་སྙེད་ཡོད་པ། འབྲས་བུ་ལུས་སེམས་ལ་བདེ་སྐྱིད་ཀྱི་ཚོར་བ་ཅི་ཡོད་པ་ཐམས་ཅད་སེམས་ཅན་ཀུན་ལ་རེ་རེ་ནས་ཚང་བར་སྦྱིན་པའི་གི་འདུན་པ་བྱ་སྟེ། དེ་དག་ཀྱང་བློ་སྦྱོང་དོན་བདུན་མ་ལས་ཟེར། གཏོང་ལེན་གཉིས་པོ་སྤེལ་མར་སྦྱང་། དེ་གཉིས་རླུང་ལ་ཟེར། དེ་གཉིས་རླུང་ལ་བསྐྱོན་ཏེ་བྱ་ཞེས་པ་ལྟར་འོག་གི་སྒོམ་དོན་གྱི་སྐབས་སུ་འཆད་འགྱུར་བཞིན་ཉམས་སུ་ལེན་ཅིང་གསུངས་རེད། ད་འདི་དངོས་གནས་ཀྱི་གལ་ཆེན་པོ་ཅིག་འདུག་སླེབས་བསྡད་ཡོད་རེད། དེ་ཡིན་དུས་གང་ལ། ཨོ་ཡ། ད་དེ་འདྲ་རེད། དེ་ཡིན་དུས་གང་ལ་འདིར་གང་གསུངས་རེད་ཟེར་ན། ཨོ་ཡ། ད་འདིར་བཤད་བཞག་ན་འགྲིག་གི་འདུག་དེ་དཔེ་ནས་གི་དེ་ན་ད་ཕ་མ་ཟེར་མཁན་དེ་དཔེ་རྩ་ཆེན་པོ་རེད། ཕ་མ་ཟེར་མཁན་ལས་རྩ་ཆེ་བ་ཅིག་སུ་ཅིག་ཡོད་མ་རེད། ང་རང་ཚོ་གི་དེ་ནས་རང་གི་ལུས་ཀྱི་དེ་ནས་སྐྱེ་མཁན་ཕ་མ་ལས་རྩ་ཆེ་བ་སུ་ཅིག་ཡོད་མ་རེད། དེ་ཡིན་དུས་གང་ལ་སངས་རྒྱས་བཅོམ་ལྡན་འདས་ལས་ལྷག་ག་ཅིག་ང་ཚོ་སྐྱེ་བོ་ཅིག་དེ་དཔེ་བཞག་ས་ཡོད་མ་རེད་དེ། ཁོང་ཡང་དེ་ནས་མ་ལ་དྲིན་ལན་འཇལ་བར་བྱ་བའི་ཆེད་དུ་དེ་ནས་ཁོ་རང་ཕར་ལྷ་ཡུལ་ལ་ཕེབས་ཏེ། ཞག་49བར་དུ་དེ་ནི་བདེན་པ་བཞི་ཡི་ཆོས་གསུངས། མ་མ་ཨ་མ་དེ་བདེན་པ་ལ་བཀོད་ནས་མར་ཕེབས་པའི་དུས་ཚོད་དེ་ལ་དེ་ནི་མགུ་བའི་ལྷ་བབས་དུས་ཆེན་ཟེར་གོ་ཡོད། དེ་ནང་བཞིན་བཅས་ཀྱི་གླིང་གེ་སར་རྒྱལ་པོ་ཟེར་གུ་རུ་རིན་པོ་ཆེའི་རྣམ་སྤྲུལ་ད་དངོས་གནས་ཀྱི་བསམ་གྱིས་མི་ཁྱབ་པ་ཅིག་རེད་དེ། ཁོང་ཡང་དེ་ནི་མ་དགོང་མོ་དམྱལ་བ་ལ་སྐྱེས་དུས་དམྱལ་གླིང་རྫོགས་པ་ཆེན་པོ་ལ་ཕེབས་ནས་དེ་ནི་ཁོ་རང་ཕར་མ་གི་དོན་བྱས་པ་དེ་འདྲ་གི་ལ། རྗེ་བཙུན་མི་ལ་ཟེར་མཁན་དེ་འདྲ་རྩ་ཆེ་བོ་ཅིག་རེད་དེ། མ་གི་ཁ་ལ་ཉན་ནས་ཨོ་ཡ་མཐུ་དང་དེ་འདྲ་དཀའ་སྤྱད་མང་པོ་མཛད་ནས་དེ་འདྲ་ཅིག་རེད། ད་དེ་ཚོ་ཐམས་ཅད་དེ་གཙོ་བོ་དེ་མ་དེ་བཀའ་དྲིན་ཆེན་པོ་གང་མ་ཟེར། ཕ་མ་གཉིས་བཀའ་དྲིན་ཆེན་པོ་གང་མ་ཟེར་རེད། དེ་ནང་ནས་ཡང་མ་དེ་གང་མ་ཟེར་བཀའ་དྲིན་ཆེན་པོ་ཅིག་རེད་གསུངས་རེད། དེ་ཡིན་དུས་གང་ཞེས་པའི་གི་དོན་ནི་ཨོ་དོན་ཅན་ཕ་མར་གྱུར་པའི་གི་མཁའ་ཁྱབ་ཀྱི་སེམས་ཅན་ཟེར། ད་མི་སྡུག་ག་ཚོ་ཚེ་འདི་ཡི་ཕ་མ་ལ་ཡང་ཅིག་བྱམས་ཅིག་ཟེར་ནས་ཡག་པོ་བྱེད་ཀྱི་མེད་རེད། ཨོ་ཡ་དྲིན་ལན་འཇལ་གྱི་མེད། ཕ་མ་ལ་བརྩི་བཀུར་བྱེད་ཀྱི་མེད་རེད། ཕ་མ་ལ་སྡུག་དང་ཕ་མ་དེ་དེ་ནས་སྡུག་ས་ལ་སྦྱར། ཕ་མ་ཐམས་ཅད་གཡུག་ཡ་དེ་ནས་ཁ་ཤས་ད་དེ་ནས་ཅིག་ཕ་མ་ཚོ་ལ་ཡང་ངོ་མི་ཤེས་ད། ད་ངའི་ལོ་རྒྱུས་དེ་སྡུག་ཅག་བཤད་རྒྱུ་སྡུག་ཅག་བཟོ་དགོས་རེད་པ། དེ་ཅིག་བཤད་ཤེས་དགོས་རེད། མི་མ་རབས་དེ་ལོ་རྒྱུས་བཤད་དེ་གང་ལ་སྔོན་མ་ཅིག་ཁྱོ་ག་བཟའ་ཚང་གཉིས་དེ་ལ་བུ་བུ་མོ་གཉིས་ཡོད་ས་རེད། གཅིག་དེ་ཨ་མི་རི་ཀ་ནང་མ་སོང་། གཅིག་འདིར་བསྡད་དེ་རེད་དོ། ཨ་ཕ་ཨ་མ་གཉིས་ཀྱི་ཨ་ཕ་དེ་ཤི། ཨ་མ་དེ་དེ་ནས་ཁོར་ཅི་སོགས་ཁོར་ད་དེ་འདྲ་ཅིག་འཁྱམས། བར་སྐབས་ཅིག་ནས་གསོ་མཁན་གཅིག་ཡང་མེད། ཨ་མ་དེ་ཕ་གི་པ་སུ་པ་ཏི་གི་དེའི་ནང་ད་དེ་ཀ་ནྡི་པུར་ནང་ཐོན་ཀྱོག་རེད་ད། ཀ་ནྡི་པུར་གི་ནང་ཐོན་ཀྱོག་རེད། དེ་ཨ་མ་དེ་ཕ་གི་ནི་པ་སུ་པ་ཏི་གི་གང་ཟེར་ཟེར་ན་འདི་རྒན་གསོ་ཁང་ནང་དེ་ལུས་ནས་སྐོར་ལོ་འཁོར་15 20ཅིག་ཐུར་དེ་རྒན་གོག་སྐོར་རྩབ་སྡུག་ཆོད་སོང་། ཅི་ཅི་ག་སྟོབས་ཆེ་བསྡད་མཁན་མེད། ཉི་མ་གཅིག་ཐུག་རྒྱག་མཁན་མེད། བུ་མོ་ཐུག་མཁན་མེད། བལ་ཡུལ་ལ་ཡོད་མཁན་གྱི་དམག་པ་དེ་འདྲ་བྱས་ནས་ལོ་15 20བྱུང་སོང་། དེ་ནས་ས་ལ་བཙོང་མཁན་ད་ལལ་འདུག་ང་ཚོ་འདིར་ས་བཙོང་མཁན་ད་ལལ། ས་བཙོང་མཁན་ད་ལལ་ཅིག་ཡར་བཙོང་མར་བཙོང་ཅིག་བྱེད་དུས་ཁོ་དེ་ཨར་ཀ་ཅིག་བཙོང་། འདི་ད་ལྟ་འདི་འདྲ་ལ་པོ་ཏ་ལི་ས་རིགས་འདྲ་ལ་ས་ཨ་ན་ལྔ་དྲུག་ཅིག་ལ་བདག་པོ་རྩ་ནས་མི་འདུག་ཟེར། ད་ཁོ་ལོ་མང་པོ་ཞེ་པོ་ཅིག་སོང་ཙང་ནས་ཉོ་མཁན་ཡང་མི་འདུག་བཙོང་མཁན་ཡང་མི་འདུག་ས་ཁོ་ནས་དེ་འདྲ་ཅིག་ལུས་ཅིག་ལུས་ལུས་ལུས་དེ་ཁོས་དེ་ག་འདྲ་རེ་ཅིག་རྩ་ར་ཅིག་བྱེད་དུས་དེ་མི་གཅིག་གི་མིང་ཐོན་རེད་ཟེར། ཡ་མཚན་ཅན་དེ་མིང་གཅིག་མིང་གཅིག་ཐོན་འོང་དུས་སྒང་ལ་ཁོ་གི་དེ་ག་བ་ཡོད་ད་རྩ་ར་བྱེད་རྩ་ར་བྱེད་ད་ཁོ་དཔེ་མི་གི་ད་ལལ་རྙིང་པ་རེད་དོ། ལོ་20 30གི་ད་ལལ་རྙིང་པ་ཡིན་དུས་ས་འདི་ལ་བདག་པོ་དེ་ཤི་སོང་ཡིན་ན་གང་གཅིག་རེད། གཅིག་རྩ་ར་བྱེད་བྱེད་འོང་དུས་དེ་ས་གི་མི་དེ་གི་བདག་པོ་དེ་ཧ་གོ་རེད། བདག་པོ་དེ་ག་བ་འདུག་གཅིག་རྩ་ར་བྱེད་འོང་དུས་སྒང་བདག་པོ་ནི་ས་ཆ་མང་པོ་ཅིག་སྤོས་ཚར་འདུག་ས་ད་གཅིག་གཅིག་གཅིག་ལལ་གཅིག་སྤོས་གཉིས་སྤོས་ས་ས་ན་མང་པོ་དེ་ནི་ཁོ་མི་རྒན་གོ་དེ་ནི་ད་ལལ་ཁོ་མི་དེ་མགོ་དུམ་བུ་ཡོད། གཅིག་རྩ་ར་གཅིག་བཙལ་འོང་དུས་དེ་སྐྱེ་དམན་གོ་ཧ་གོ་རེད། སྐྱེ་དམན་གོ་ག་བ་ཡོད་མེད་གཅིག་རྩ་ར་གཅིག་གཅིག་རྩ་ར་གཅིག་གཅིག་རྩ་ར་གཅིག་བྱས་འོང་དུས་པ་སུ་པ་ཏི་ལ་འདུག་སྐྱེ་དམན་གོ། ད་སྐྱེ་དམན་གཅིག་ཐུག་དུས་སྒང་ལ་སྐྱེ་དམན་གོ་མདང་དགོང་ཕལ་ཆེར་ཟ་རྒྱུ་མེད་ཅི་ཅི་ག་མེད། ཁོ་པ་སུ་པ་ཏི་ལ་ཁོ་རྒན་གསོ་ཁང་དུ་ས་རོ་པ་ནི་ཨ་ན་ཨ་ན་དྲུག་བདུན་གྱི་གཅིག་ཐོབ་ཟེར་དུས་སྒང་ཁོ་ནི་མོ་ནི་ཀ་རོར་པ་ཏི་ཆོད་ས་ཏོ་ཟེར། ད་ཕྱུག་པོ་ཆོད་སོང་རེད་བ། བཀྲ་མ་ཤིས་གཅིག་ཚགས་པར་བརྒྱབ་དུས་སྒང་ལ་ཨི་བི་རྒན་མོ་གཅིག་ལ་དེ་འདྲ་ལོ་20ས་དོར་མཁན་ཞིག་དེ་འདྲ་ཞིག་ཐོབ་འདུག་ཟེར་ནས་གཅིག་ཁྱབ། ཁོ་ར་པར་ང་རང་ཚོ་ཡིན་ན་ཚགས་པར་ནང་གཅིག་ཁྱབ་འོང་དུས་སྒང་ལ་ཕ་གི་ནས་ཁོ་ར་བུ་མོ་ཨ་མི་རི་ཀ་ནས་བུ་མོ་གོ་ཚུར་ཐོན་ཚར་འདུག་ཟེར། བལ་ཡུལ་གྱི་བུ་མོ་གོ་ཚུར་ཐོན་ཚར་འདུག་ཟེར། ཨོ་ངའི་ཨ་མ་ཡིན་ཟེར་ནས་ཁོ་ར་དཔེ་དཔེ་ཟ་རྒྱུ་ཁྱེར་གོས་ལོག་ཁྱེར་ཕ་གི་སླེབས་ཚར་འདུག་ཟེར། ད་མ་རབས་ལ་དེ་འདྲ་རེད་སྤུ་གུ་ཚོ། དེ་རིང་མ་གི་སླེབས་ཚར་དེ་ཨ་མ་ཟེར་མཁན་ནི་ཨ་མ་རེད་བ་ད། ད་ང་འགྲོ་འདྲ་ཡིན་ན་ད་དཀོན་མཆོག་རྡོག་རྡོག་རྒྱབ་ཁྱོད་འོང་མི་ངོ་མི་ཤེས་ཟེར་ས་རེད། ད་ཡང་ཨ་མ་དེ་ཅིག་བུ་མོ་གཉིས་དགའ་དགའ་རེ་ཅིག་ག་བྱས་དེ་ནི་དེ་རེ་བྱས་དུས་གང་ད་ས་གོ་དེ་ཨ་མ་གི་མིང་ཚུར་བསྒྱུར་མ་གཏོགས་བུ་མོ་གཉིས་མིང་བསྒྱུར་ཆོག་གོ་ཟེར་མ། ཨ་མ་མིང་བསྒྱུར་ཟེར་ད་ཨ་མ་མིང་དེ་རིང་བསྒྱུར་ཟེར་དུས་གང་ལ་ཨོ་སང་ཉིན་ངའི་བུ་མོ་གཉིས་ལ་སྤྲད་རོགས་ཅིག་ཟེར། ད་ས་གོ་ཨ་མ་ཁྱོད་ཅི་བྱེད་པ་རེད། ཨ་མ་ཁྱོད་དཔེ་མི་ང་ཚོ་བདག་པོ་ཡག་པོ་རྒྱག་མཁན་ཁྱོད་དཔེ་སྐྱོང་མཁན་ཅིག་ཅིག་མཁན་བུ་མོ་ཅིག་དཔེ་སྐོར་ད་ཅི་ཧ་ལམ་སྒོ་ང་ནང་བཞིན་ཅིག་ག་ཅིག་སོང་ཨ་མ་གོ་ལ། དེ་ནི་འདི་ཝ་ཀིལ་དེ་གིས་ལབ་འདུག་བ། ད་ཁོ་ལ་ཅིག་སྤྲད་ཤ་སྤྲད་དགོས་ཡོད་ས་རེད། ཝ་ཀིལ་ཁོ་ལ་ད་ལོ་དེ་ག་ཙམ་དཀའ་ལས་བརྒྱབ་རུང་ཁོ་ལ་ཡ་ཅིག་དེ་འབུམ་ཁ་ཤས་འབྱོར་དགོས། ད་མང་ཆེ་དེ་ཨ་མ་དེ་ལ་འབྱོར་འདུག་དེ་འབྱོར་དུས་སྒང་ལ་ད་ཨ་མ་དེ་ག་འདྲ་བྱེད་དགོས་རེད་ཟེར་ལབ་དུས་སྒང་ལ་ཨ་མ་དེ་ལ་ལབ་ནས། ཝ་ཀིལ་དེ་གིས་ད་ཁྱོད་རང་འདི་བུ་མོ་གཉིས་ཁྱོད་ཡག་པོ་རྩ་བྱེད་ཀྱི་མ་རེད་ཟེར། ཁྱོད་རང་འདི་ཡག་པོ་མ་བྱས་ན་ཁྱོད་དེ་ག་ཙམ་སྡུག་མྱངས་བཅུག་རེད། ཨོ་ད་ཁྱོད་རང་ཨ་མ་ཡག་ཁྱོད་རང་རྩ་ས་ཆ་དེ་ཁྱོད་རང་མ་ཁྱོད་རང་བེང་ནང་ལ་བཞག་ན་གཅིག་བྱས་ན་དཔེ་བཞག་ཁྱོད་རང་བེད་སྤྱོད་བྱེད། བལྟས་ན་ཉུང་ཉུང་མ་ན་མ་བལྟས་མ་གཏོགས་འདི་བལྟས་ན་ནི་ཁྱོད་རང་རྩ་ནས་ཡག་པོ་བུ་མོ་ཁྱོད་ཡག་པོ་བྱེད་ཀྱི་མ་རེད་ཁོས་ལབ་རེད་ཟེར། ད་དེ་སྙིང་རྗེ་ཁོང་ཚོ་གནོད་མ་ཤེས་རེད་ཟེར། ཨ་མ་ད་སྙིང་རྗེ་ངས་མ་ཤེས་ན་ད་ཁོ་རང་ཚོ་ཐམས་ཅད་དཔེ་ང་ལ་ཡག་པོ་ཞེ་པོ་འདུག་གང་མ་ཉི་མ་10ཅིག་ཆ་ལ་བསྡད་ཡིན་ཟེར། ད་དཔེ་མི་ཡག་པོ་འདུག་ཨོ་ཡ་དེ་ཡིན་དུས་གང་ལ་ད་ནི་བུ་མོ་ཉལ་དེ་མེད། ལྕུག་མ་ལྕུག་མ་སྟེར་གིན་ལབ་པ་རེད་ཟེར། སྟེར་གིན་ལབ་དེ་སྒང་ལ་བུ་མོ་གཉིས་ཀྱིས་ཨ་མ་དེར་ག་ཚོད་དགོས་ཡིན་ག་ངེད་གཉིས་ཀ་ལ་འདྲ་འདྲ་བྱས་བྱས་ན་དེ་འགྲིག་ས་རེད། དེ་ཅི་ཉག་ག་ཉག་གོ་ཁྱོད་རང་རྒན་མོ་སང་ཉིན་ཤི་གནངས་ཉིན་ཤི་གི་འདྲ་ཅི་རེད། ངེད་གཉིས་ནི་ཁྱོད་ཡག་པོ་བྱེད་དོན་བྱེད་གིན་ཡིན། ཁྱོད་ཨ་མི་རི་ཀ་ཁྱེར་གིན་ཡིན། ཅིག་དུར་ཡག་པོ་ཞིབ་དགའ་བྱེད་ཀྱི་ཡོད་ཟེར་ནས་ཟེར། ཨ་མ་ཁོལ་ཅིག་གིས་མགོ་འཁོར་དུས་ག་ན་ཨ་མ་ནི་ཨ་མ་རང་རེད་བ། སྙིང་རྗེ་ད་སྤུ་གུ་ཟེར་རང་གི་ཤ་ཁྲག་རེད། གཅིག་ཏུ་དཔེ་ལོ་མང་པོ་མ་ཐུག་ཐུག་ནས་དགའ་སྣང་ཞིག་ཡོད་ས་རེད། ད་ཡག་པོ་མ་བྱས་ནས་མ་བལྟས་པས་མ་ཟེར་ཅིག་དགའ་སྣང་ཡོད། གཉིས་སུ་སོང་ན་ཁོ་གཉིས་ཁ་སྙན་པོ་དེ་རེ་རེ་བཤད་དུས་སྒང་ལ་ཡ་ཡ་ལབ། ཨོ་ཡ་ས་གོ་ཚོད་ལ་མིང་ལ་བསྒྱུར་ཚར་ནས་ཅིག་ཟླ་བ་གཅིག་ཙམ་གཉིས་ཙམ་མ་སོང་ཅིག་སྒང་ལ་ད་ཅིག་བུ་མོ་གཉིས་ཀྱི་མིང་བསྒྱུར་བཞག་འདུག་བུ་མོ་གཉིས་ལ་མིང་ལ་དེ་རིང་མིང་བསྒྱུར་ཚར། སང་ཉིན་བུ་མོ་གཏོར་སོང་འདུག་ཟེར། ཅིག་ཡལ་སོང་། ཨ་མ་ཡང་པ་སུ་པ་དུ་དོལ་དོ་རེད། ཚགས་པར་ནང་སྟོན་བཞག་འདུག་དེ་ཨེ་ཁྱེད་རང་ཀན་ཏི་པུར་ནང་དཀོན་མཆོག་གསུམ་སྤུ་ཕྲུག་ཟེར་དེ་འདྲ་སྡུག་ཅག་ཡོད་རེད། ཕ་མ་ཟེར་གི་འདི་དེ་འདྲ་ཡག་པོ་ཡོད་རེད། ད་དེང་སང་ང་རང་ཚོ་དེའི་དུས་ཚོད་སླེབས་བསྡད་རྒྱུ་མི་ཅིག་རེད་བ། ང་རང་ཚོ་ཐམས་ཅད་ཨོ་ཡ་ཕ་མ་འོ་ཟེར་ཅིག་གཡུ་བྱུ་རུ་འདྲ་བོ་ཡིན་ན་བོང་བ་གིས་འཕྲོག་ས་ཁང་པ་རེ་ན་སྤྲེའུས་འཕྲོག་དེ་ཨ་ཕ་ཨ་མ་གཉིས་དུར་ཤག་ཤར་ད་རེ་སྙིང་རྗེ་ཕ་གི་ནི་པ་སུ་པ་དེ་ལ་མ་བསྐྱལ་ན་ནང་ལ་བསྡད་ན་ཟ་རྒྱུ་ཨང་ཅག་མེད། གོན་རྒྱུ་ཨང་ཅག་མེད། ཨོ་ཡ་ནང་ངོ་ལ་བལྟས་དེ་ག་ཅིག་སྤྲེའུ་ངོ་ལ་བལྟས་དེ་ག་ཅིག་ད་དེ་འདྲ་བྱས་ནས་ཅིག་མི་ཚེ་འཁྱོལ་ཐུབ་བྱས་ནས་བསྡད་བསྡད་མཁན་དེ་འདྲ་ཡང་ཡོད་རེད། ད་དེ་ཡིན་དུས་དཔེ་སྐྱོ་བོ་རེད་བ། བུ་ཕྲུག་ཟེར་མཁན་དེང་སང་བསམ་བློ་དེ་འདྲ་རེད་འདོད་རེད། ད་ཕ་མ་ཟེར་མཁན་དེ་དཔེ་མི་གི་རྩ་ཆེན་པོ་རེད། དངོས་གནས་བྱེད་དུས་གང་ལྟར་དེ་ཨི་བི་རྒན་མོ་དེར་སོང་བྱང་ཆུབ་སེམས་དཔའ་དངོས་གནས་དེ་ཨ་མ་དེར་ཨི་བི་དེ་རེད་འདུག་བ། བསམ་བློ་བཏང་ན་ཁེ་དང་རྒྱལ་ཁ་གཞན་ལ་བྱིན། གྱོང་དང་བུབ་ཀ་རང་གིས་ཁུར་ཟེར་མཁན་དེ་ད་དེར་གྱོང་བུབ་ཀ་དེ་ག་ཚོ་ད་རུང་གྱོང་བུབ་ཀ་ཆེ་བོ་ཅིག་བུ་ཁུར་བཞག་རེད། ཨོ་ཡ་དེ་ཡིན་དུས་གང་ལྟར་དེ་འདྲའི་གི་དེ་ནི་དེང་སང་གི་དུས་ཚོད་དེ་ལ་ཕ་མ་གི་བརྩེ་དུང་ཧ་མི་གོ་མཁན། ཕ་མ་ལ་དེ་ནི་ཡག་པོ་མི་བྱེད་ཀྱི་དུས་ཚོད་དེ་འདྲ་སྡུག་པོ་ཅིག་ཆགས་བསྡད་རེད། ད་དངོས་གནས་བྱས་ན་ཕ་མ་ཟེར་མཁན་དེ་ག་འདྲ་ཅིག་རེད་ཟེར་ན། ཨོ་ཡ་དེ་ནས་ག་རེ་འདི་ད་ལྟ་འཇིགས་མེད་གླིང་པ་གིས་གསུངས་འདུག་ཨོ་ཡ་འཇིགས་མེད་གླིང་པའི་ཡོན་ཏན་མཛོད་ནང་ལ་ཡོན་ཏན་གང་ང་རང་ཚོ་གི་མཛོད་ནང་ལ་དེ་ནས་ག་རེ་པར་འདི་གི་དེ་ནས་གསུངས་རེད། གང་ཟེར་ཟེར་ན་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་གི་ཨོ་ཡ་དེ་ནས་མན་ངག་དེ་ནས་འགྲེལ་པ་བསྡུས་དོན་ཟེར་གསུངས་མི་འདུག་ཨོ་ད་དེ་ཡིན་དུས་གང་དེ་ནང་ལ་ཅི་གསུངས་འདུག་ཟེར་ན། ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་སེམས་ཅན་ཐམས་ཅད་མར་ཤེས་པ། ཨོ་ཡ། མར་ཤེས་པ་ཙམ་གྱིས་དྲིན་དྲན་པ། དྲིན་གཟོ་བ། ཡིད་འོང་གི་བྱམས་པ། ལྷག་བསམ་རྣམ་དག་བརྩེ་བའི་སྙིང་རྗེ་ཆེན་པོ། རང་འབྲས་བླ་ན་མེད་པ། དེ་ནས་རྒྱུ་འབྲས་མན་ངག་བདུན་ལྡན་དུ་འགྲེལ་བ་ཟེར་ད་དེ་གསུངས་རེད། འདི་དེ་ནི་ལམ་སྒྲོན་གྱི་གཙོ་བོ་ཁོ་རང་གཞུང་གསུང་རྒྱུ་དེ་དེ་རེད། དེ་ནི་དེ་ཡིན་དུས་སེམས་ཅན་ཐམས་ཅད་ཕ་མ་ཡིན་པར་ཤེས་དགོས་རེད་ལ་རེད། ཕ་མ་ཡིན་པའི་གནས་སྐབས་སུ་བཀའ་དྲིན་ཆེན་པོ་བསམ་གྱིས་མི་ཁྱབ་པ་རེད། ད་ཕ་མ་ཟེར་མཁན་དེ་ཟས་ཀྱི་ཕུད་སྦྱིན་གོས་ཀྱི་རྩེ་གཡོགས་བྱམས་དང་རིམ་གྲོ་ཁྱད་དུ་གསོད་པར་བྱེད་མཁན་དེ་ཕ་མ་རེད། དེ་ཡིན་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་དེ་ནང་ད་འདི་ཇོ་བོ་རྗེ་དཔལ་ལྡན་ཨ་ཏི་ཤ་དི་པཾ་ཀ་ར་གིས་དེ་གསུངས་རེད། དེ་ནང་བཞིན་གཅིག་གིས་ད་གང་ལྟར་སྤྱོད་འཇུག་ཡིན་ན་དེ་ནང་བཞིན་ཀུན་བཟང་བླ་མའི་ཞལ་ལུང་ཡིན་ན་དེ་རེད། ད་ལྟ་འདི་ཡིན་ན་དེ་རེད། ཕ་མ་ཕ་མ་ཟེར་སྐད་ཆ་ཐོན་འོང་དོ། ཕ་མ་ཕ་མ་ཟེར་མཁན་དེ་ཕ་མ་དེ་དཔེ་མི་གི་བཀའ་དྲིན་ཆེ་བོ་དང་བྱིན་རླབས་གང་མང་ཙམ་ཡིན་པ་རེད། དེ་ཧ་མ་གོ་ན་དྲིན་ལན་དུ་མ་བྱང་ཆུབ་ཀྱི་སེམས་རིན་པོ་ཆེ་རྩ་བ་ཚུགས་སྟངས་རྩ་ནས་ཡོད་མ་རེད། དང་ཤོས་ང་རང་ཚོ་ཨ་མ་དེ་ཧ་གོ་དགོས་རེད། ང་རང་ཚོ་ཨ་ཕ་ཨ་མ་དེ་བཀའ་དྲིན་ཆེན་པོ་ཡིན་པ་ཧ་གོ་རྒྱུ་དེ་དཔེ་མི་གི་གལ་ཆེན་པོ་ཡིན་དུས་གང་ལ་ཆོས་ཐམས་ཅད་ཀྱི་ནང་ལ་ང་རང་ཚོ་དེ་གང་ད་དེ་ནས་ག་ང་རང་ཚོ་གི་སྐྱབས་འགྲོ་ཅིག་འདོན་ན་ཡང་དང་པོ་བདག་དང་འགྲོ་བ་ནམ་མཁའི་མཐའ་དང་མཉམ་པའི་སེམས་ཅན་ཟེར་ཡང་ཕ་མ་ཟེར་མཁན་ཅིག་ཐོན་འོང་རེད། དེ་ནང་བཞིན་ཕ་མ་འགྲོ་དྲུག་སེམས་ག་རེ་བཏོན་ན་དེ་མ་གྱུར་ཟེར་མཁན་ད་སྐྱབས་འགྲོ་སེམས་བསྐྱེད་ཅིག་ནང་ལ་ཕ་མ་མ་ཐོན་པའི་རྩ་བའི་མགོ་ནས་མཇུག་བར་དུ་དེ་འཁོར་བར་སྐྱབས་འགྲོ་མ་ཐོན་ཅིག་ཡོད་མ་རེད། ལྷག་པར་དུ་ཡང་དེ་ནི་བྱང་ཆུབ་སེམས་ཀྱི་གནས་སྐབས་སུ་བཤད་པའི་གནས་སྐབས་སུ་མ་ཟེར་མཁན་ཅིག་མ་ཐོན་པའི་སྐད་ཆ་རྩ་ནས་དང་པོ་མ་ཡི་བཀའ་དྲིན་དེ་དྲན་དགོས་རེད། དེ་མ་ཡི་བཀའ་དྲིན་དེ་དྲན་ནས་དེ་ནི་ད་གཟོད་དེ་ནི་ཨོ་ཡ་དེ་ནི་མ་ལ་དྲིན་གཟོ་བ་དང་དྲིན་ཨོ་ཡ་ཡིད་འོང་གི་བྱ་བ་དང་ལྷག་བསམ་རྣམ་དག་དང་དེ་ཚོ་ཐམས་ཅད་རིམ་པ་བཞིན་ནས་དེ་ནི་བྱང་ཆུབ་ཀྱི་སེམས་རིན་པོ་ཆེ་སྐྱེ་དགོས་རེད་མ་གཏོགས་ཀྱི་དེ་འདྲ་མ་བྱུང་གི་མ་ཡི་བཀའ་དྲིན་དེ་མ་དྲན་ཕན་ཆོད་དེ་ནི་ཅག་འོང་ཐབས་ཡོད་མ་རེད། དེ་ཡིན་དུས་གང་འཇིགས་མེད་གླིང་པས་དེ་འདྲ་གསུངས་འདུག་བཙས་མ་ཐག་པའི་སྐྱེ་བོ་གཞན་ངན་དེ། ཡ། མ་ཡིས་སྤངས་པ་ཕྲུ་གུར་བཏང་བྱས་ནས། མི་གཙང་ཐབ་དང་ལག་པས་ཉེ་རེག་བྱེད། ཡ་དེ་ནས་ཉེ་རེག་བྱེད། ནུ་ཞོས་སྙིང་གར་ལུས་ཀྱི་རེག་བྱས་གཡོགས། བུ་ཆུང་ན་ན་བདག་ཉིད་འཆི་བར་གདམས། སྡིག་སྡུག་གཏམ་ངན་མཐའ་དག་སེལ་ནུས་པའི། ཨོ་ཡ་དེ་ནས་ག་སེལ་ནུས་པའི། དྲིན་དང་རིམ་གྲོ་ཁྱད་དུ་བསད་བྱས་ན། དེ་ལ་ཆོ་བསད་བྱས་ན། དེ་ལ་ཆོ་ག་འཁྲུགས་པ་སུ་ཞིག་ཡོད་ཟེར་གསུངས་རེད། ད་འདི་དཔེ་མི་གི་དངོས་གནས་ཀྱི་བྱིན་རླབས་ཆེན་པོ་ཞེ་པོ་ཅིག་འདུག་དེ་ཁོ་རང་གི་འགྲེལ་བ་ལྡེབ་མ་60་ཙམ་འདུག་འདི་ཉིད་ནས་གང་ལ་སོ་ང་འདི་ནང་ལ་ཡོན་བདེན་གཉིས་ཤིང་རྟ་ནང་ལ་ཨོ་ད་དེ་ཚོ་དེ་དཔེ་ང་རང་ཚོ་བསམ་བློ་བཏང་དགོས་རྒྱུ་གང་མ་ཟེར། བཙས་མ་ཐག་པའི་བུ་ཆུང་གཤིས་ངན་དེ་ཟེར། དང་པོ་ཨ་མ་ཁོག་པ་སྐྱེ་ཡོང་དུས་གང་ལ་ད་དཔེ་ཆ་འདི་ང་རང་ཨ་མ་ཁོག་པ་ཆགས་དུས་ལ་འདི་ཀུན་བཟང་བླ་མའི་ཞལ་ངས་ལན་མང་པོ་ལབ་ཚར་ཡིན། དེ་ཐམས་ཅད་ཀྱིས་གོ་ད་གོ་དེ་ཡོད་ཀྱི་རེད། ད་ཡིན་ན་ཡང་འདི་རུ་ད་ལོ་མ་སླེབས་པ་གསར་བ་མང་པོ་འདུག་དེ་ནས་ང་ནི་གཞི་ནས་ད་ལོ་མི་ཡོང་ང་ཅུང་མ་ཞིག་བཤད་ན། ཟེར་མ་གཏོགས་འདི་ཚོ་གི་ལོ་རྒྱུས་ད་ཀུན་བཟང་བླ་མའི་ཞལ་ལུང་ད་དེ་གྲྭ་བ་ཚོ་ད་ཀར་ཕར་བློ་ལ་ཐེབས་བསྡད་ཡོད་རེད། དེ་ཡིན་དུས་གང་ལ་ད་འདི་ཚོ་ཐམས་ཅད་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ང་ཚོ་གི་ཆོས་ཀྱི་རྩ་བ་ནི་དེ་ལམ་གྱི་སྙིང་པོ་བྱང་ཆུབ་ཀྱི་སེམས་ལབ་པ་རེད། ད་ལམ་གྱི་སྙིང་པོ་བྱང་ཆུབ་ཀྱི་སེམས་རེད་དེ། བྱང་ཆུབ་སེམས་ཀྱི་སྙིང་པོ་གི་རྩ་བ་ཚུགས་ས་དེ་རང་གི་ཕ་མ་རེད་དོ། དེ་ཡིན་དུས་ཕ་མ་དེ་གི་བཀའ་དྲིན་དེ་ཧ་མ་གོ་ན་བྱང་ཆུབ་སེམས་ཀྱི་རྩ་བ་དེ་ཚུགས་ཀྱི་མ་རེད། དེ་ཡིན་དུས་བྱང་ཆུབ་སེམས་ཀྱི་རྩ་བ་ཚུགས་པར་བྱ་བ་ལ་དང་པོ་མ་གི་བཀའ་དྲིན་དེ་ཧ་གོ་དགོས་རེད་གསུངས་རེད། ད་དཔེར་ན་ཨ་མ་གི་དེ་ནས་དང་པོ་དེ་ནས་ཕ་མ་གི་ཁོག་པ་ནང་ད་དང་པོ་ཀུན་དགའ་བོའི་མདོ་ནང་ལ་གང་དགའ་བོ་མངལ་འཇུག་གི་མདོ་ནང་ལ་བལྟས་ན་སྤུ་གུ་ཁོག་པ་ག་འདྲས་ཆགས་ཀྱི་རེད། ཨ་མ་ལ་ཁོག་པ་ག་འདྲས་ཆགས་དེའི་སྐྱེ་སྟངས་ལོ་རྒྱུས་དགའ་བོ་མངལ་འཇུག་གི་མདོ་ཟེར་དུས་ཀྱི་ཡང་དཔེ་མདོ་ཆེ་བོ་ཅིག་ནང་ལ་ཡོད་རེད། ད་དེ་ནང་ལ་དེ་ནས་སྐར་པ་ར་མང་པོ་ཅིག་གསུངས་ཤག་ད་དེ་ཚོ་ཐམས་ཅད་ལབ་ན་ཅིག་དུས་ཚོད་ཀྱི་འདང་གི་མ་རེད། ད་དང་ཤོས་ཨ་མ་ཁོག་པ་ལ་སྤུ་གུ་ཆགས་ཚར་ནས་ཨ་མ་ལ་ད་སྤུ་གུ་ཅིག་ཆགས་འདུག་ལབ་དུས་གང་ལ་སྤུ་གུ་ཆགས་པའི་དགའ་སྣང་ཅིག་དང་ཨ་ཙི་འདི་ངའི་སྤུ་གུ་དེ་ཅིག་འཚོ་ཡག་པོ་ཅིག་གསོན་པོ་ཅིག་ཡག་པོ་ཅིག་སྐྱེ་ཨེ་ཐུབ་མི་ཐུབ་སེམས་ཁྲལ་དེ་ཡོང་གི་རེད་ཟེར། དེ་ནས་སྤུ་གུ་དེ་ཡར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 ་ཆགས་འོང་དུས་གང་ཁོག་པ་ནང་ཡར་ཆེན་པོ་ཆགས་འོང་དུས་གང་ལ་དེ་ནས་ཟ་ན་མ་བདེ། ཉལ་ན་མ་སྐྱིད། ཉལ་ན་རྡོ་ཕབ་ན་ནི་དེ་ནས་སྐར་པར་རྡོ་གི་དེ་ནས་སྐར་ང་འདི་བྱེད་མཁན་འདྲ་བོ་ན་མཁན་འདྲ་བོ། ཨོ་ཡ་དེ་ནས་ཁ་ལག་ཟ་ན་ཡང་མ་གཟུགས་པོ་ལྗིད་མི་ཁྱོག་ཨོ་ད་ཨ་མ་ལ་དཔེ་ད་ལུས་ཀྱི་བཅུད་ཐམས་ཅད་དེ་ད་བུ་ཕྲུག་དེ་གི་འཕྲོག་འགྲོ་གི་ཡོད་རེད་བ། ཨོ་དེ་ད་གཤམ་ཤོས་དེ་ལ་དེ་ནས་སྐྱེ་བའི་གནས་སྐབས་སུ་ང་རང་ཚོ་གི་གཟུགས་པོ་གི་དེ་ནས་ཚིགས་ཐམས་ཅད་ཡིན་ན་300་ག་ཚོད་ཡིན་60་ཡིན་ན་གཅིག་ཡོད་རེད་ཟེར། དེ་ད་ཐམས་ཅད་ཚིགས་ཀྱི་ཐམས་ཅད་བྲལ། ང་རང་ཚོ་འདི་མ་ལུས་ཀྱི་ཚིགས་གཅིག་པུ་ཅིག་མ་གཏོགས་གཞན་ཨ་མ་གི་ཚིགས་ཐམས་ཅད་བྲལ་འགྲོ་རེད་ཟེར། ཡ་དེ་ཡིན་དུས་ད་བསམ་བློ་བཏང་སྟེ་མི་རྒན་དཀའ་བོ་ལོ་80་ཐམ་པ་སླེབས་ཀྱི་ཡིན་ན་ཨ་མ་མེད་མཁན་ཡོད་མ་རེད། ཨོ་ཡ་དེ་ནས་ཨི་བི་རྒན་མོ་ལོ་70་སླེབས་དེ་གི་80་སླེབས་མཁན་ཡིན་ན་ཨ་མ་མེད་མཁན་ཡོད་མ་རེད། ང་རང་ཚོ་ཐམས་ཅད་ཨ་མ་ནས་སྐྱེ་དགོས། ད་གུ་རུ་རིན་པོ་ཆེ་གཅིག་ག་མ་གཏོགས་ཐམས་ཅད་ང་རང་ཚོ་ཨ་མ་ནས་སྐྱེ་ཀྱོག་རེད་བ། ཨོ་ཨ་མ་སྐྱེ་བའི་གནས་སྐབས་དེའི་ནང་བཞིན་ཅིག་སྡུག་བསྔལ་ཅིག་ང་ཚོ་ཐམས་ཅད་ཀྱི་ཨ་མ་ཚོ་ལ་སྡུག་བསྔལ་བཏང་ཚར་རེད། ད་དེ་ཡིན་དུས་གང་ལ་དེ་ནས་སྐྱེ་ཡོང་གི་གནས་སྐབས་སུ་ཡང་ཨ་མ་དེ་གི་ད་ང་དེ་སྐྱེ་ཐུབ་འོང་ཐུབ་མི་ཡོང་བསམ་རྒྱུ་གི་དེ་ནས་སྡུག་བསྔལ། སྐྱེ་ཡོང་གི་གནས་སྐབས་སུ་དེ་ནས་ལུས་ཀྱི་ཚིགས་ཐམས་ཅད་མར་ཞིག་ནས་ཚིགས་ཐམས་ཅད་མར་ད་གས་ཟིག་དོ་བྲལ། ཚིགས་བྲལ་ནས་དེ་ནས་སྡུག་བསྔལ་ཅིག་དཔེ་མྱངས་ཅིག་ལ་བསམ་གྱིས་མི་ཁྱབ་པའི་གི་སྡུག་བསྔལ་མྱངས་ནས། ཨོ་ཡ་ད་སྤུ་གུ་དེ་མར་སྐྱེ་ཐུབ་འོང་ཐུབ་མི་ཡོང་ཤི། སྐྱེ་ཐུབ་ན་ཡང་སྤུ་གུ་དེ་ཤི་འགྲོ་འོང་ང་ཤི་འགྲོ་འོང་གང་བྱུང་འོང་དེ་འདྲའི་གི་དེ་ནས་སྡུག་བསྔལ་ཆེན་པོ། ད་ང་རང་ཟེར་ན་ཤི་བར་དོ་ལ་གོམ་པ་ཕྱེད་རྒྱབ་ཀྱོག་ཡིན་གསུངས་འདུག་ཀུན་བཟང་བླ་མའི་ཞལ་ལུང་ནང་ལ། ཨོ་ཡ་ད་ཁོ་ཤི་འགྲོ་འོང་ཅི་བྱེད་འོང་སྙམ་པའི་གི་དེ་འདྲའི་སྡུག་བསྔལ། ད་དེང་སང་སྨན་བཅོས་དང་དེ་འདྲ་ཅིག་ཏོག་ཙམ་དྲག་ག་རེ་ཤི་མཁན་དཀོན་པོ་རེད་དེ། ན་ནིང་ད་ལོ་བར་དུ་ང་ཚོ་འོམ་ལོ་རོང་ཚོ་ཡིན་ན་བུ་མོ་སྤུ་གུ་སྐྱེ་མ་ཐུབ་ན་ཆུང་མང་པོ་ཤི་སོང་མིག་མཐོང་ས་ལ། ད་ཡིན་ན་དེང་སང་འདི་བཞིན་སར་ཀར་ཚོ་ལྟུང་བ་ཅིག་ད་སྤུ་གུ་སྐྱེ་མ་ཐུབ་ཧེ་ལི་ཀོབ་ཊར་རེ་ཁྱེར་ནས་སྨན་ཁང་ལ་སྐྱེལ་ཁ་བྱེད་ཁ་ཅིག་འདུག་དེ་ཡག་པོ་རེད། ཡང་ལས་ངན་པ་ཚོ་ཚད་མེད་མཁན་ཚོ་དེ་ཚོ་ཤི་འགྲོ་གི་འདུག་ཨོ་ཡ་དེ་འདྲའི་བྱས་ནས་དང་པོ་སྐྱེ་དུས་སྒང་ལ་དཔེ་སྡུག་བསྔལ། སྐྱེས་ཚར་བའི་རྗེས་སུ་ཡང་སྤུ་གུ་ཟེར་མཁན་དེ་ཙི་གུ་གི་རོ་འདྲ་ཙི་གུ་དམར་པོ་གི་རོ་འདྲ་བོ་དམར་ཉོག་ཉོག་སྤུ་ཟུག་ཟུག་སྐོར་པ་བལྟས་ན་ཡང་སྐྱུག་བྲོ་འོང་གི་རེད། དེ་ནས་རྣག་དང་དེ་གང་ས་ཟེར་ཁྲག་དང་ཆུ་དང་ཆུ་སེར་ཡོད་ཚད་ཐམས་ཅད་མ་གི་སྐྱེས་ཚར་ཏེ་སྤུ་གུ་དེ་ཨེ་ལབ་སྟེ་ཨ་མ་དེ་སྙིང་སང་གཅིག་རེད་ཟེར། ཨ་ཙི་ད་ངའི་སྤུ་གུ་དེ་ཤི་མི་འདུག་ང་ཡང་ཤི་མ་སོང་བསམ་སྟེ་སྤུ་གུ་དེ་ཡང་པང་པ་ལ་སྦྱར་ནས་སྐོར་པར་བྲང་ཁོག་ལ་སྦྱར་དུས་སྒང་ལ་དེ་དཔེ་མི་གི་དེང་སང་ཌོག་ཊར་ཚོ་ཟེར་གི་འདུག་བ། སྤུ་གུ་སྐྱེས་མ་ཚར་ཨ་མ་གི་དེ་གར་བྲང་ཁོག་ལ་སྦྱར་དགོས་རེད། སྔས་མགོ་ལ་བཞག་དགོས་རེད། དེ་སྲིད་ད་ཨ་མ་དེ་ལ་བདེ་བ་ཆེན་པོ་ཞེ་པོ་ཅིག་སྒོར་མོ་ཁྲི་འབུམ་མང་པོ་ཐོབ་ཀྱང་ལ་དགའ་སྣང་། ཡ་ད་ང་ཤི་མ་སོང་སྤུ་གུ་དེ་ཤི་མ་སོང་གསོན་སོང་ཨ་བསམ་གྱི་དགའ་སྣང་བྱུང་། དེ་ནས་ཨ་བུ་ནི་ནང་བྲང་ཁོག་སྦྱར། ཨོ་ཡ་བཙས་མ་ཐག་པའི་བུ་ཆུང་བཞིན་ངན་ཏེ་ཟེར། མ་ཡི་པང་པར་ཕྲུ་གུ་ལྟར་བྱས་ཏེ་ཟེར། ད་སྤུ་གུ་དམར་ཉོག་ཉོག་ཙོག་ཅིག་དཔེ་མིག་གིས་ཅིག་བལྟས་ན་སྐྱུག་བྲོ་རྒྱུ་རེད་དེ། ད་ཨ་མ་གི་པང་པ་དེ་སྒང་ལ་གཅིན་པ་བཏང་། ཨ་མ་གི་པང་པ་དེ་ལ་སྐྱག་པ་བཏང་། ཨོ་ཡ་དེ་ནས་ཀར་བ་ད་དེ་འདྲ་གི་ནང་དེ་བཙག་པ་དང་དེ་ཚོ་ཐམས་ཅད་ལ་ཨ་མ་གིས་གཙང་བཙོག་མི་བརྩི་བ། ཨ་ཙི་ད་ངའི་བུ་ཕྲུག་རེད་བསམ་ནས། ད་རུང་ད་དེང་སང་ད་ཅུང་མ་དྲག་ཡིན། སྔོན་མ་འགྲོ་ཡིན་ན་ཨ་མ་ཚོ་ཚན་ལག་པ་ལས་ཤོར་རེད། སྤུ་གུ་ཕྱི་ཕྱི་ཕི་ཤོར་ཕི་ཤོར་དུ་རྩམ་པ་ཟས་ཁོ་ར་ཟས་རོ་ཊ་ཟས་མགྱོགས་འགྲོ་རེད། ཨོ་ཡ་དེ་འདྲ་གི་དེ་ནས་སྤུ་གུ་ལ་ཅི་ཟེར་རེད་ཟེར། བཙོག་སྣང་རྩ་ནས་མི་ལྟ་ནས། དེ་ནས་ཁ་དང་སྣ་ཚོ་ལ་ཅིག་སྐོར་རང་དེ། ཨོ་ཡ་དེ་འདྲ་གི་སྣབས་དུག་དེ་ཚོ་ད་སྐམ་སོགས་པ་ཅིག་ལྕེ་ལི་གི་ཡར་བརྒྱབ་ནས་བཏང་ནས་དེ་འདྲ་གི་དེ་ནས་ཅིག་ད་ང་རང་ཚོ་ལ་དེ་འདྲ་ཅིག་ད་ལྟ་ཅི་ག་ཅན་སུ་ཅིག་གིས་བྱེད་རོགས་བྱེད་རེད། ཨ་ཕ་ཨ་མ་གི་སྣབས་དུག་ཅིག་ང་ཚོ་ཕུད་གི་མ་རེད་བ། ཡ་ད་དེ་འདྲ་བྱས་ནས་ཨོ་བྱས་པ་རེད། མ་ཡི་པང་པར་ཕྲུ་གུ་ལྟར་བྱས། མི་གཙང་མཐའ་དག་ལག་པས་ཉེར་རེག་བྱས་ཟེར། ཨོ་སྐྱག་པ་གཅིན་པ་ཐམས་ཅད་སྤུ་གུ་གི་དེ་ནས་སྐྱག་གཅིན་ཐམས་ཅད་རང་གི་ལག་པ་དངོས་སུ་དེ་ནས་བསྐོར་བར་ཨོ་ཡ་ཉེར་རེག་བྱས། ཨོ་ནུ་ཞོས་བསྙེན་བཀུར་ལུས་ཀྱི་རེག་བྱས་ཡོད་ཟེར། ད་སྤུ་གུ་གཅིག་ཏུ་ཁ་ལ་ཨ་བུ་སྟེར། ཨ་བུ་ལྟོགས་འགྲོ་འདུག་ཟེར་ནས་ནུ་མ་སྤྲད། མཚན་ལ་གཉིད་ཡང་ཡག་པོ་བྲོ་གི་མ་རེད་ཟེར། ཨ་མ་ཚོ་ཨ་ཙི་ངའི་སྤུ་གུ་དེ་མནན་འགྲོ་འོང་བསམ་ནས་སྤུ་གུ་ཡ་ར་ཆེ་བོ་ལ་རོགས་དང་ཨ་མ་ཕལ་ཆེར་གཉིད་སང་བརྒྱབ་ནས། ཨོ་ཡ་དེ་འདྲ་གི་རེད། སྤུ་གུ་དེ་མནན་འགྲོ་གི་རེད་ཟེར་ནས་དེ་ནས་ཨོ་ཡ་དེ་འདྲ་ཅིག་བྱེད་ཀྱི་རེད་ཟེར། དེ་དེ་ཡིན་དུས་སྒང་ལ། རང་གི་འོ་མ་སྟེར། དེ་ནས་སྤུ་གུ་ཆུང་ཆུང་གི་དྲོད་ཐམས་ཅད་རང་གི་བྲང་ཁོག་ནང་ལ་སྦྱར་ནས་དེ་གི་དྲོད་ཀྱིས་ཡར་གོས་ལོག་བཀབ་ན་ཡང་མཐུག་པོ་བཀབ་ན་ནི་ལྗིད་འགྲོ་རེད། སྲབ་པོ་བཀབ་ན་དྲོ་རྒྱུ་མ་རེད། རང་གི་ཨི་ཤ་ཡི་གི་དེ་བསྐོར་བར་ད་བྲང་ཁ་ཨར་ཀ་ལ་སྦྱར་ནས་སྤུ་གུ་དེ་ཡར་དེ་འདྲ་བྱས་ནས་དྲོད་ཀྱིས་ཡར་གསོ་གི་རེད་གསུངས་རེད། ད་འདི་ནི་འཇིགས་མེད་གླིང་པས་གསུངས་ར། ནུ་ཞོས་བསྙེན་བཀུར་ལུས་ཀྱི་རེག་བྱས་གཡོ་ཟེར། བུ་ཆུང་ན་བས་བདག་ཉིད་འཆི་བར་གདམས། ད་སྤུ་གུ་དེ་ཆམ་པ་འདྲ་ཕོག་ཅིག་གྲོད་པ་འདྲ་ན་ཤི་འགྲོ། ཨ་ཙི་སྤུ་གུ་དེ་ཤི་འགྲོ་འདུག་ང་ཅི་དགའ་རེད་ཟེར་ན་ཨ་མ་ཁོ་རང་དཔེ་ངུ་ནས་འདར་ནས། ཨ་ཙི་ད་འདི་ཤི་ཡ་དེ་ད་ང་རང་ཤི་ན་དགའ་ས་རེད་ཟེར་གྱིན་འདུག་འདི་ན་ཚ་ཅིག་ལ་ཕན་རོགས་བྱེད། འདི་ན་ཚ་དེ་ང་ལ་འོས་ན་འགྲིག་བསམ་རྒྱུ་དེ་འདྲ་གི་ཡོད་རེད། མདང་དགོང་རང་ཟེར་གྱི་འདུག་ཟེར། ང་ཚོ་དེར་ངོ་ཤེས་པ་ཅིག་སྤུ་གུ་ཅིག་ཤི་སོང་དེ་གང་ཨ་ཡེ་འདི་ཚབ་དེ་ང་ཤི་ན་འགྲིག་ས་རེད་ཨ་ཟེར་གྱི་འདུག་ཟེར། ཨ་མ་དེ་དངོས་གནས་སེམས་གཏིང་ལ་སེམས་གཏིང་ནས་དེ་ཟེར་གྱི་ཡོད་རེད། དེ་འདྲ་ཅིག་དེ་ཨ་མ་ཅིག་མ་གཏོགས་སེམས་པ་སུ་གཅིག་ལ་མེད་རེད་ཨ། དེ་ནི་སུ་གཅིག་ལ་ཡོད་མ་རེད། རིག་བྱེད་ཡོད། བུ་ཆུང་ན་ན་བདག་ཉིད་འཆི་བར་གདམས། སྡིག་སྡུག་གཏམ་ངན་མཐའ་དག་གསན་ནུས་པས་ཟེར། ད་སྤུ་གུ་དོན་དག་ལ་སྡུག་པོ་ག་ཚོད་མྱངས་ཡོད་དེ་ཁྱོ་ག་སྡུག་ཅག་དེ་འདྲ་རྡུང་རྒྱབ་ག་འདྲ་བྱས་ཨ་ཙི་ངའི་ཕྲུ་གུ་དེ་དེ་འདྲ་ཁར་པར་ཕ་མེད་ཅིག་དོ་རྩེ་ཆགས་འགྲོ་གི་རེད། ཨ་ཕ་མེད་མཁན་ཅིག་ཆགས་འགྲོ་རེད། རྡུང་ན་སྒུར་རྒྱབ་ན་སྒུར། དེ་ནས་དེ་ཁ་ཤས་ཡང་ཕྲུ་གུ་ཅིག་ཉ་ལུ་འདྲ་ཁུར་ན་ད་ཉ་ལུ་ཡིན་ན་མི་ཡིས་ཅིག་གཏམ་ངན་པ་འོ་ན་ད་ཉ་ལུ་ཡིན་ན་ང་ཕྲུ་གུ་ང་གཡུག་ཕོད་ས་མ་རེད་བསམ་ནས་ཁ་ཤོར་ཀྱོག་སྣ་ཡོད་ཀྱོག་ལག་པ་ཡོད་ཀྱོག་ཅིག་ཡིན་ན་ཡང་ཨ་ཙི་ངའི་སྤུ་གུ་རེད་བསམ་ཀྱང་ཨ་མ་ལ་གཅིག་པུ་ཅིག་དེ་འདྲ་ཡོད་རེད། དེ་ཡིན་དུས་གང་ལ་དཔེར་ན་གཏམ་ངན་སྡིག་སྡུག་མཐའ་དག་གསན་ནུས་པས་ཟེར། ད་གཏམ་ངན་པ་སྡུག་པོ་ག་འདྲ་བརྗོད་ན་དེ་མདང་དགོང་རང་ང་སར་མི་ཞིག་སླེབས་བྱུང་། ཁྱོ་ག་དེ་ག་གཡུག་བྱུང་ཟེར། སྤུ་གུ་གསུམ་ཡོད་ཟེར། ད་དེ་འདྲ་སྐྱོ་པོར་དཀོན་མཆོག་སོང་། ད་དེ་ཨ་ཕ་དེ་ནི་དེ་གཡུག་རྐྱང་རེད། ཕྲུ་གུ་དང་ཐམས་ཅད་བུ་སྐྱེ་དམན་ཐམས་ཅད་གཡུག་ས་རེད་པ་དེ། ཨོ་ཡ་ད་དེ་འདྲ་ཡིན་དུས་གང་ལ། གཏམ་ངན་སྡིག་སྡུག་མཐའ་དག་གསན་ནུས་པས་ཟེར་ད། ཨོ་ཡ་དེ་ནས་སྡུག་བསྔལ་དང་ཅི་ཡོད་པ་ཨ་མ་དེ་གིས་ད་ཁྱོ་ག་གཡུག་ན་ཁྱོ་ག་གཡུག་ས་རེད་དེ་སྤུ་གུ་ད་རུང་ཅིག་གར་པར་ཨོ་ཡ་སློང་མོ་སློང་ནས་ཡིན་ན་སྤུ་གུ་གསོས་ནས་བསྡད་དེ་ཡོད་རེད། དེ་ཡིན་དུས་ཀྱི་གཏམ་ངན་སྡིག་སྡུག་མཐའ་དག་གསན་ནུས་པས་གསུངས་རེད། ཨོ་ཡ་དེར་ཉ་ལུ་ཁུར་འདུག་ཁ་ཤོར་འདུག་སྣ་ཡོར་འདུག་ཅི་ལབ་ན་ཡང་དེ་ནས་ཨ་མ་དེ་གིས་དེའི་སྡུག་བསྔལ་དེ་བཟོད་གི་རེད་གསུངས། ད་ཅི་བཟོད་པ་བྱེད་ཀྱི་རེད་གསུངས། ཕྲུ་གུ་དོན་དག་ལ་ཨོ་ཡ་ངའི་སྤུ་གུ་དེ་དེ་ནས་གར་པར་ཨ་ཕ་མེད་མཁན་ཆགས་འགྲོ་རེད། ད་དེ་ང་མ་མགུ་རང་མགུ་རེད། རྡུང་གི་ཡོད་ན་རེད། རྒྱབ་གི་ཡོད་ན་རེད། ཅི་བྱེད་ཀྱི་ཡོད་ན་རེད། ད་དེ་འདྲ་ཡི་དེ་ནས་ལྷ་ཁྱོ་ག་གཡུག་བུད་སོང་ན་ཡང་དེ་ནས་ཨ་མ་དེ་གིས་དེ་སྤུ་གུ་དེ་ལ་མགོ་གཏུག་གཏུག་བྱས་བསྡད་བསྡད་ཀྱི་རེད་བ། དྲིན་དང་རིམ་གྲོ་ཁྱད་དུ་བསད་བྱེད་པ། ད་ལྟར་ཕྲུ་གུ་སྡུག་ཅག་ཨ་མ་དེ་འདྲ་གིས་དེ་ནས་བྱམས་ཡོད། ད་རུང་ཨ་མ་ལ་ཁ་ལོག་བྱས་རྡུང་རྒྱབ། ཨོ་ཡ་ཅིང་དེ་ནས་ཕྱི་ལོགས་ལ་བཏོན། ཨོ་ཡ་དེ་འདྲ་བྱེད་མཁན་ཚོ་ད་དེ་ལ་ཁྱོ་ག་འཁྲུག་པ་སུ་ཞིག་དེ་ལས་སྡུག་ག་ཅིག་སུ་ཡོད་རེད་གསུངས་ན་འཇིགས་མེད་གླིང་པ་མི་མ་རབས་སྡུག་ཤོས་དེ་ད་ཕ་མ་གི་དྲིན་མི་དྲན་གི་ཨོ་ད་དེ་ལས་སྡུག་ག་ཅིག་སུ་ཅིག་ཡོད་མ་རེད་གསུངས་རེད། ཨོ་ད་དེ་ལྟ་བུ་ཡིན་དུས་གང་ལ། ད་དེ་འདྲ་ཟེར་ད་ཕ་མ་གི་ཨ་ཙི་དངོས་གནས་ཕ་མ་ཟེར་མཁན་དེ་འདྲ་བཀའ་དྲིན་ཆེ་བོ་ཅིག་རེད་ཟེར་ནས་སེམས་ལ་ཤར་སོང་ན། དེ་ནི་ཕ་མ་དེ་ལ་དེ་ནི་དྲིན་ལན་འཇལ་དགོས་རེད། དེ་ཡིན་དུས་གང་ལ་མར་ཤེས་དྲིན་དྲན་པ་ཟེར། ད་དྲིན་དྲན་པ་ཟེར་མ་དེ་བཀའ་དྲིན་ཆེ་བོ་དེ་འདྲ་ཧ་གོ། མ་ཡི་བཀའ་དྲིན་ཆེན་པོ་ཡིན་པ་ལ་དེ་ནི་ད་ལྟ་རང་ལ་ཚེ་སྔོན་གྱི་ང་རང་ཚོ་ཕ་མ་ད་ལྟ་བསྡད་དེ་ཡོད་ན་དེ་ནི་ཕ་མ་ལ་བྱམས་དང་རིགས་དྲུག་གི་དེ་ནི་ཡང་ཕ་མ་ལ་ཞབས་ཏོག་ཡག་པོ་ཞུ་དགོས་རེད། ཕ་མ་ལ་ཡག་པོ་ཞུ་དགོས་རེད། དེ་ཡིན་དུས་གང་ལ་དྲིན་དྲན་ནས་སྐྱེ་བ་སྔོན་ང་རང་ངེད་ཀྱི་དེ་ནི་ཁོར་པར་ཕ་མ་ཨ་མ་གི་དེ་འདྲ་གི་ཡ་བསྐྱངས་འདུག་བསམ་ནས་དྲིན་དྲན་པ། དེ་ནི་དྲིན་དྲན་པའི་ཚེ་དྲིན་གཟོ་བ་ཟེར། ད་དྲིན་གཟོ་བ་ཟེར་ན་དྲིན་ལན་འཇལ་དགོས་ཟེར། དྲིན་ལན་འཇལ་རྒྱུ་དེ་གཅིག་གིས་དྲིན་ལན་འཇལ་དགོས་རེད། ད་ཟས་དང་གོས་ཙམ་དྲིན་ལན་འཇལ་ན་ཡག་པོ་ད་རེད། ཟས་དང་གོས་ཀྱི་དྲིན་ལན་འཇལ་དགོས་ཡག་པོ་རེད་དེ། དེ་ལས་ལྷག་གི་ཆོས་ཅིག་བསྒྲུབས་ནས་རང་གི་ཆོས་ཅིག་བསྒྲུབས་མ་དེ་ཆོས་ལ་བཀོད། ཨོ་དེ་འདྲ་བྱེད་ཐུབ་ན་དེ་དྲིན་ལན་ཡག་ཤོས་དེ་རེད། སངས་རྒྱས་བཅོམ་ལྡན་འདས་ལས་ལྷག་གི་དྲིན་ལན་འཇལ་དགོས་ཡོད་མ་རེད། སངས་རྒྱས་བཅོམ་ལྡན་འདས་ཆོས་བྱས་ནས། མ་བདེ་འགྲོ་ལ་བཀོད་པ་དང་ཡབ་རྒྱལ་པོ་ཟས་གཙང་གི་རྒྱལ་པོ་ཡང་དེ་ནས་ཁོ་ར་བདེན་པ་ལ་ཟས་གཙང་དེ་ཡང་སངས་རྒྱས་བཅོམ་ལྡན་འདས་དངོས་ཀྱི་བདེན་པ་བཀོད་ཐུབ་མི་འདུག་རྣམ་ཐར་ནང་ལྟ་དུས་གང་ལ། སངས་རྒྱས་བཅོམ་ལྡན་འདས་ཐུག་དེ་ཁོ་རང་སྤྲུལ་སྐུ་ཡིན་བསམ་ནས་ཁོ་ཡང་ང་རྒྱལ་སྐྱེས་ནས་སངས་རྒྱས་ཀྱི་རྩ་བདེན་པ་བཀོད་མ་ཐུབ་རེད། དེ་རེ་བཤད་ནས་མོའུ་འགལ་གྱི་བུ་བཏང་ནས་སུ་དེ་ནས་བདེན་པ་བཀོད་རེད། དེ་ཡང་ཁྱད་མཚར་པོ་ཞེ་པོ་ཅིག་བཀོད་འདུག་བ། ཡང་དེ་བཀའ་འགྱུར་ནང་འདུག་བདེན་པ་ལ་བཀོད་མ་ཐུབ་ནས་རྩ་ནས་སངས་རྒྱས་བཅོམ་ལྡན་སྐུ་མདུན་གྱི་ཆོས་ཞུ་དུས་གང་ལ་ཁོ་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལ་སེམས་མ་གཏད་མིག་ཚར་བལྟས་ཏེ་མིག་ད་ལྟ་ངའི་སྤྲུལ་སྐུ་གང་རེད་དོ་འདི་ཐམས་ཅད་ང་གང་མ་ཟད་འདི་སྤྲུལ་སྐུ་ཨ་ཕ་ཁོ་ང་ཡིན་ཟེར་ནས་ཁོང་ཡར་ལྟ་མཁན་ཆོག་མར་ལྟ་མཁན་ཆོག་རྩ་ནས་རང་ཆོས་རྒྱུད་ལ་བདེན་པ་རྩ་ནས་འཁོར་རོགས་མ་བྱེད་རེད། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱི་རྩ་ནས་འཁོར་རོགས་མ་བྱེད་དེ་དེ་མོའུ་འགལ་གྱི་བུ་བཏང་ནས་མོའུ་འགལ་གྱི་བུ་ནི་ཁྱོད་ངའི་ཨ་ཕ་བདེན་པ་ལ་བཀོད་དགོས་འདུག་ཁྱོད་ཀྱིས་དེ་བདེན་པ་ཞིག་ངོ་སྤྲོད་དགོས་འདུག་ཟེར་དེ་མོའུ་འགལ་གྱི་བུ་གིས་ཆོས་གསུངས། མོའུ་འགལ་གྱི་བུ་གིས་ཆོས་ཅིག་གསུངས་འོང་དུས་གང་ལ་དེ་ནས་ཕྱི་ལོགས་ཀྱི་དེ་ནས་འཁོར་པར་གནང་འོང་དུས་གང་ལ་ད་ཅིག་ད་ཅིག་གདུལ་དཀའ་གི་ཡིན་གྱི་རེད་བ་བྱས་འདུག་ཆོས་ནང་ཡར་འཛུལ་མ་བཅུག་ནས་ཁོང་རྒྱལ་པོ་གང་ཟེར་ཟེར་ན་འདི་ཁོ་ཟས་གཙང་དེ་ཡར་འཛུལ་མ་བཅུག་ནས་ཁོང་དཔེ་ཕྱི་ལོགས་ལ་བཀག་ཤོག་དེ་རྒྱལ་པོ་དཔེ་སེམས་ཕམ་ནས། གང་རེད་ང་དངོས་གནས་བཅོམ་ལྡན་འདས་ཀྱི་ཨ་ཕ་རེད། འདི་མོའུ་འགལ་གྱི་བུ་གི་ཆོས་ཞུ་ས་ན་ང་འགྲོ་མི་བཅུག་ནས་དེ་འདྲའི་དཔེ་མེད། ཁྱོད་ད་རང་ཡར་ལ་ཡོད་གི་ནས་སྣང་བ་མ་ཐོན་ཁྱོད་ཡང་འགྲོ་ཆོག་གི་མ་རེད་ལབ། དེ་ནས་ཁོང་སེམས་ཕམ་འུ་ཐུག་དེ་ནས་ང་རྒྱལ་ཞི། དེ་ནས་མོའུ་འགལ་གྱི་བུ་གི་ཆོས་མང་པོ་བསྟན་དུས་གང་དེ་ག་ལེ་གི་བདེན་པ་ལ་བཀོད་པའི་ལོ་རྒྱུས་འདུག་ཡབ་དེ་བདེན་པ་བཀོད་རྒྱུ་ཏོག་ཙམ་དཀའ་ལས་བྱུང་འདུག་ཨོ་ཡ་ཁོར་པ་སངས་རྒྱས་ཀྱི་གྲུབ་རྟགས་བསྟན་ན་འདི་ངའི་བུ་ཡིན་འདི་ངའི་བུ་ཡིན་ཁ་རྐྱང་བསམ་ནས་ཡུམ་དེ་ཅུང་མ་གང་བྱས་ཏེ་སངས་རྒྱས་བཅོམ་ལྡན་འདས་ཡབ་ཡུམ་ལ་དེ་འདྲ་གི་དྲིན་ལན་འཇལ་བར་བྱ་བའི་ཆེད་དུ། ཨོ་ཡ་30 རྩ་3གྱི་ལྷ་ཡུལ་ལ་སོགས་པ་ཕེབས་ནས་ཡང་དེ་ནས་ཆོས་ཀྱི་འཁོར་ལོ་བསྐོར་བ་ལ་སོགས་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་འདྲ་མཛད་པ་རེད། དེ་ཡིན་དུས་གང་ལ་ད་དྲག་ཤོས་དེ་ཡབ་དེ་དེ་ནས་ཁོ་ར་ཟས་གཙང་བདེན་པ་ལ་བཀོད་པ་དང་ཡུམ་དེ་ནས་བདེན་པ་ལ་བཀོད་རྒྱུ་དེ་ད་དྲིན་གཟོ་རྒྱུ་ཡག་ཤོས་དེ་རེད། ད་ཁོང་རང་གིས་དེ་ནས་ཁོ་ར་བར་དེ་ནས་དེ་ལྟ་བུའི་གི་ཡིད་འོང་གི་བྱ་བ་ཕ་མ་ཡོད་ཚད་ལ་བྱམས་པོ་བྱེད་དགོས་རེད་ཟེར་ལ། ཡིད་འོང་གི་བྱ་བ་ལྷག་བསམ་རྣམ་དག་དེ་ཚོ་ཐམས་ཅད་ལ་རང་དོན་ཡིད་བྱེད་ཀྱི་ལྷག་བསམ་རྣམ་དག་ཟེར་མཁན་དེ་རང་དོན་ཡིད་བྱེད་ཀྱི་བློ་མེད་མཁན་དེ་ལ་ལྷག་བསམ་རྣམ་དག་ཟེར་རེད། ད་འཇིག་རྟེན་པའི་མི་ཅིག་ལ་ལྷག་བསམ་རྣམ་དག་དེ་དཀའ་ལས་ཁག་པོ་ད་ཁག་པོ་རེད་དེ། ཡིན་ན་ཡང་དེ་ལྷག་བསམ་རྣམ་དག་གི་དེ་ནི་རང་གི་དོན་མེད་པ། ཨོ་དེ་ནི་བརྩེ་བ་ཉིད་ད་འདི་ཚོ་ཐམས་ཅད་དགེ་བ་ཅིག་བཤད་མཁན་ཡིན་ན་ནི་དེ་ལམ་སྒྲོན་རང་ལ་བལྟ་དགོས་རེད། ཨོ་ཡ་དེ་ནི་འདི་གི་གསལ་བྱེད་ང་རང་ཚོ་རྙིང་མ་ལྟ་ན་ནི་མི་ཕམ་ཀུན་མཁྱེན་འཇིགས་མེད་གླིང་པའི་གི་བདེན་གཉིས་ཤིང་རྟ་ནང་ལ་ཅིག་བལྟ་གི་ཡིན་ན་དེ་དཔེ་མི་དགེ་ཞིང་དགེ་བ་ཅིག་གསུངས་བཞག་རེད། ད་དེ་ཡ་ད་དེ་འདྲ་འདི་རུ་བཞག་ནས། འདི་གི་འཕྲོས་དེ་ང་ཡང་མར་འོང་ནས་དེ་ང་ཚོ་ཅིག་བཤད་ན་དགའ་ཡིན་འགྲོ་བསམ་གི་རེད། ད་འདི་ད་ལྟ་འདི་བཤད་ཟེར་ན་ཡང་ཅིག་རྔ་མ་ཏུང་ཏུང་ཆགས་འགྲོ་ས་རེད། དེ་འདི་ཞེས་པ་དེ་ཡི་དོན་བཞིན་ཕ་མར་གྱུར་པའི་གི་མཁའ་ཁྱབ་ཀྱི་སེམས་ཅན་ཐམས་ཅད་ཀྱི་རྒྱུད་ལ་ཐོག་མེད་ནས་བསགས་པའི་གི་རྒྱུ་ལས་ཉོན་དང་ཟེར་ད་དུ་རུ་བཞག་ཞོག་ད་ཡ། ཞེས་གསུངས་སོ། བསོད་ནམས་འདི་ཡིས་ཐམས་ཅད་གཟིགས་པ་ཉིད། ཐོབ་ནས་ཉེས་པའི་དགྲ་རྣམས་ཕམ། སྐྱེ་རྒ་ན་འཆིའི་རྦ་ཀློང་།